བཀྲ་ཤིས་བདེ་ལེགས། ཡ་ཡ་བཀྲ་ཤིས་བདེ་ལེགས། ད་ངས་རྗེས་ད། ལགས་སོ། ཡ་ཞུ། དབང་ཤུགས་གང་ན་ཟེར། ལྷ་གཞུང་ཚེ་རིང་། Yeah, the wasabi salsa flavor, yeah. Looks like 76. Looks like. མན་དིར་ཅིག་ཡོད་ཡ། རྒྱ་གར་ལ། ཁོས་ཡི་གེ་ནང་ལ་སི་མིང་ཅིག་ཡོད། ངས་ཁྱོད་ཁ་པར་བཏང་ཚེ་བཀྲ་ཤིས། ཅེས་བཏགས། འོ་ཡ། ད་འདི་ནས་དེ་རིང་དེ་ཆིབས་བསྒྱུར་བསྐྱངས་མཁན་ཚང་མ་ལ་ཡ་ཨ་ནི་ག་སོགས་རེད། ད་དེ་རིང་ང་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཁོ་རང་ཚོ་ཞལ་མཇལ་ཨ་ནི་གཅིག་པ་ཆོས་ད་ཁ་སང་ང་ཚོ་བར་དུ་འབྲེལ་བ་བྱུང་བ་ཞེ་དྲག་དགའ་པོ་བྱུང་། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། དེ་ནས་ད་ད་ལྟ་འདི་ལ་ཡ་གཙོ་བོ་སློབ་གྲྭ་ཁག་ཅིག་བྱས་དེ་འདྲ་ཁ་གནང་གི་འདུག་བྱས་ཙང་དེ་སོང་ཙང་འཇམ་དཔལ་དབྱངས་ཀྱི་ནི་ད་ལྟ་འཇམ་དབྱངས་དཀར་པོ་ཡིན། འཇམ་དབྱངས་དཀར་པོའི་རྗེས་གནང་བྱེད་པ་བྱེད། ད་དབང་ཆུང་ཅིག་རེད་བྱེད་པ་བྱེད་ཁ་གནང་གི་འདུག་བྱས་ཙང་འདི་དུས་དུས་མ་གཏོགས་ཡོད་མ་རེད། བྱས་ཙང་ཨ་ནི་དེའི་གོང་ལ་སྔོན་འགྲོའི་ཚོད་བྱས་ཏེ་ད་ལྟ་སྔོན་ལ་ཡ་ཨ་ནི། ཨ་ལས་དབང་དེའི་གོང་ལས་སྔོན་འགྲོའི་ཚོད་བྱས་རྗེས་ད་ལྟ་འདི། བློ་སྦྱོང་ཚིག་བརྒྱད་མ་ཟེར། ད་ལྟ་བླ་མ་དམ་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་དེ་མ་ཨ་ནི་ངས་དེ་ཅིག་ཞུ་དགོས་བསམ་སོང་། ཨོ་དེ་འདྲ་ཞིག་ཡིན། ད་ད་ལྟ་སྐད་བསྒྱུར་དགོས་ཡོད་མ་རེད་པ། གསུང་བསྒྱུར་དགོས་ཡོད་མ་རེད་པ། འོང་དེ་ཞིག་ཨ་ནི་དེ་མ་ཞུས་ཆོག་བློ་སྦྱོང་ཚིག་བརྒྱད་མ་ཞུ་གི་ཡིན། བྱས་ཙང་ད་དེ་སྔོན་ལ་ཡ་ཨ་ནི་ང་ཚོ་ཤེས་རབ་སྙིང་པོ་བསྡུས་བསྡུས་ཤིག་ངས་མ་ད་བསྐུར་ཡོང་བ་དེ་ཅིག་གསུངས་ན་ཨ་འདི་མ་ང་ཚོ་ད་ནང་གི་མ་ཤེས་ཤེས་མ་ཐུབ་ཀྱི་མ་སོང་བ་ཡིན། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་དབྱིངས་ལ་བླ་མེད་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ། འཕགས་པ་དཀོན་མཆོག་གསུམ་སྐད་བདེན་པ་ཆེན་པོའི་སྟོབས་ཀྱིས་ཆེར། ཟླ་བ་རྡོ་རྗེ་རྒྱལ་བ་རྡོ་རྗེ་ཞི་བ་རྡོ་རྗེ་རང་གི་བར་ཆད་མི་མཐུན་པའི་ཕྱོགས་རིས་ངན་པ་ཐམས་ཅད་ཤིན་ཏུ་བསྒྱུར་སྭཱ་ཧཱ། བགེགས་སྟོང་ཕྲག་80་ཞི་བ་དང་། མི་ལུས་མེད་པའི་ཁྱིམ་དང་བདེ་བ་དང་། སྟོན་པ་དུས་ཆེན་ཕུན་སུམ་ཚོགས་གྱུར་ཅིག་བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས་ཤོག། མེ་འདེབས་དུས་ས་ཞིག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཅི་ཞིག་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་བྱས་ན་ད་དེ་ནི། ད་ཆོས་འཆད་པ་པོའི་ངོས་ནས་ཀྱང་ཨ་ནི་ཀུན་སློང་རྣམ་དག་ཐོག་ནས་མར་ཕན་པའི་བསམ་པས་མར་འཆད་ཡ་དང་། གསན་པ་པོའི་ངོས་ནས་ཀྱང་ཨ་ནི་ད་རེས་དལ་འབྱོར་གྱི་ལུས་རྟེན་ཐོབ་ནས་འདིའི་དམ་པའི་ཆོས་དང་མཇལ་ནས་ད་དེ་གའི་སངས་རྒྱས་གོ་འཕང་ཐོབ་བྱ་མཐར་ཐུག་སངས་རྒྱས་གོ་འཕང་སྒྲུབ་པར་བྱ་གི་ཡིན། གཏན་གྱི་བདེ་བ་དེའི་ཆེད་དུ་ཨ་ནི་ཆོས་གསན་སྙམ་པ་ཆོས་ཟབ་མོ་ཐེག་པ་ཆེན་པོའི་ཆོས་གསན་སྙམ་པ་བྱས། འོ་ཀུན་སློང་དེ་འདྲ་གནང་རོགས་གནང་ཞུ་ཡ་ཡིན། ད་དེ་ནི། ད་ངས་ལ་ཡ་སློབ་སྦྱོང་ཚིག་བརྒྱད་མ་ཞུ་བ་ལ་ཡ། ཨ་ལས་དེ་ག་སོགས་རེད། ང་རང་ཚོ་སློབ་སྦྱོང་གི་བདག་པོ་སློབ་སྦྱོང་བྱ་དེ་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ནས་མར་བརྒྱུད་བྱས་ནས་ང་རང་ཚོའི་བློ། ཨ་ནི་སེམས་དངོས་གནས་དྲང་གནས་ཀྱི་ཨ་ནི་སེམས་མ་དུལ་བ། ཨ་ནི་ཉོན་མོངས་ཅན་ད་འདི་ཕར་བསྒྱུར་ནས་ཨ་ནི་དངོས་གནས་དྲང་གནས་ཀྱི་ད་གང་ལྟར་གཏན་གྱི་བདེ་བ་སྒྲུབ་ཡ་ཞིག་ཡིན་པ་རེད། ད་དེ་ང་རང་ཚོ་བོད་ལ་ད་སློབ་སྦྱོང་དེ་ག་འདྲས་མར་བྱུང་རེད་ཟེར་ན། ཨ་ནི་ད་ད་ལྟ་རྒྱ་གར་ནང་ལ་ཡ་ད་རྒྱ་གར་ལ་ད་མཁས་ཤིང་གྲུབ་པའི་དབང་ཕྱུག་ཨ་ནི་ཇོ་རྗེ་དཔལ་ལྡན་ཨ་ཏི་ཤ། ད་དེ་དུས་ཙམ་པ་སྐབས་དེ་ལ་ཡ་དངོས་གནས་དྲང་གནས་རྒྱ་གར་ད་ཡོད་ན་མེད་ན་དངོས་གནས་དྲང་གནས་དེ་འདྲས་ཆགས་ཀྱི་ཡོད་རེད། ཇོ་རྗེ་དཔལ་ལྡན་ཨ་ཏི་ཤ། ཇོ་རྗེ་དཔལ་ལྡན་ཨ་ཏི་ཤས་འདི་སློབ་སྦྱོང་གི་གདམས་པ་འདི་དེའི་ཁ་ཐུག་ལ་ཡ་རྒྱ་གར་ནང་ལ་དངོས་གནས་དྲང་གནས་འདི་གདམས་པ་རུ་ཞིག་ཕར་ཉམས་ནས་ཆད་ཡོད་ས་རེད། བྱས་ཙང་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་འདིའི་གདམས་པ་ཞུ་བ་ཨ་ནི་བི་གའི་སི་ལིང་ཡོད་ན་ཨིན་ཌོ་ནི་ཤི་ཡ་ལ་རེད། ཨིན་ཌོ་ནི་ཤི་ཡ་ལ་རེད། བྱས་ཙང་ཨ་ནི་ཁོང་དང་ད་པཎྜི་ཏ་ད་ག་ད་མང་པོ་ཅིག་ཁོ་རང་ཚོ་ད་གྲུ་གཟིངས་བྱས་ནས་སྔས་མའི་གྲུ་གཟིངས་ད་ང་དེང་སང་ནང་བཞིན་ཡག་པོ་ཡག་པོ་ཡོད་མ་རེད་པ། ཡོད་མ་རེད། ཡིན་ན་ཡང་ད་གྲུ་གཟིངས་ཆེན་པོ་བྱས་ནས་ཨ་ནི་ཆེད་མངགས་ཕེབས་གནང་ནས་རྒྱ་མཚོའི་ནང་ལ་ཟླ་བ་13་དེ་འདྲས་ཕེབས་བྱས་ད་སྐུ་ལས་ཤར་བསྐྱོན་ནས་ཕེབས་ཀྱི་ཕེབས་གནང་བ་རེད། ཕེབས་གནང་ནས་ཨ་ནི་བླ་མ་གསེར་གླིང་གི་སྐུ་མདུན་ད་ཕ་གིར་ཕེབས་གནང་ནས། ད་ལོ་ང་ཕ་གིར་ཟླ་ཉིན་དང་ད་ལོ་ཕ་གིར་ཨ་ནི་ཨིན་ཌོ་ནི་ཤི་ཡ་ཕར་འགྲོ་ཡ་གོ་སྐབས་བྱུང་སྟེ་ཕྱིན་པ་ཡིན། བྱས་ཙང་ད་འགྲོ་བའི་ཞོར་ལ་ཡ་སྔས་མ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་བླ་མ་གསེར་གླིང་པ་མཇལ་ས་དང་ཕ་གིར་ད་དགོན་པ་མང་པོ་འདུག་པ། འོ་དེ་གའི་ཆེད་མངགས་བཅར་བྱས་དེ་ནས་མཇལ་བའི་ཧང་སང་ཡག་རེད། དེ་ནས་ཧང་སང་ཡག་བྱས་ཙང་ད་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཨ་ནི་འདུག་སེ་ཕེབས་གནང་ནས་ཕ་གིར་གསེར་གླིང་ཡུལ་ལ་ཡ་ཕེབས་གནང་ནས་ཨ་ནི། དེའི་ཁ་ཐུག་ལ་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་སྙན་གྲགས་ཆེན་པོ་ཞེ་དྲག་རྒྱ་གར་ནང་སྙན་གྲགས་ཆེན་པོ་ཡོད་རེད། དེ་སོང་ཙང་སྙན་གྲགས་དེ་ཕ་གིར་ཕར་ཁྱབ་ནས་གསེར་གླིང་ཡུལ་ལ་ཨིན་ཌོ་ནི་ཤི་ཡ་དུ་བ་ཁྱབ་ནས་ཡོད་པའི་ཁ་ཐུག་ལ་ཨ་ནི། ད་ཕ་གིར་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོ་ཚོ་ཕ་གིར་ཕེབས་ཡོད་རེད། ཕེབས་དུས་ཙམ་པ་ཨ་ནི་བླ་མ་གསེར་གླིང་པ་ལ་འོ་ཕེབས་འདིར་ཕེབས་ཤག་ཞུས་ནས། འོ། ད་གང་ལྟར་ཨ་ནི་ཕ་གིར་སྣེ་ལེན་གཟབ་རྒྱས་བྱས་ད་གང་ལྟར། འདུག་ས་བླ་མ་ཡིན་བླ་མ་གོ་བ་མ་ཡིན་ད་གང་ལྟར་དེ་འདྲ་སྟབས་ཀྱི་ཞལ་མཇལ་ཞལ་མཇལ་ནས་ཞེ་པོ་ཅིག་ཐུགས་དགྱེས་པོ་གནང་ཤག་བྱུང་ནས་དེའི་ཁ་ཐུག་ལ་ཡ་ཨ་ནི་ད་ལྟ་དེའི་གདམས་པ་དེ་ཨ་ནི་ཡོངས་སུ་རྫོགས་པ་ད་བོད་ནང་ལ་ཡོད་པ་ཨ་ནི་ཁ་སོགས་རེད། རྒྱུ་འབྲས་མན་ངག་བདུན་སྒོ་ནས་སེམས་བསྐྱེད་ཚུལ་དང་བདག་གཞན་མཉམ་བརྗེའི་སྒོ་ནས་སེམས་བསྐྱེད་ཚུལ་གཉིས་ཡོད་རེད། དེ་གཉིས་པོ་མན་ངག་དེ་ཡོངས་སུ་རྫོགས་པ་དེ་ཨ་ནི་དེ་གའི་གསན་གནང་གསན་གནང་། གསན་གནང་བ་དང་མ་ཟད་དེ་གའི་ལོ་12་བཞུགས་གནང་ཤག་ཨིན་ཌོ་ནི་ཤི་ཡ་ཉམས་བཞེས་གནང་བའི་ག་ཚོད་དེ་ཉམས་བཞེས་བྱས་ནས་ཐུགས་རྒྱུད་ལ་རྟོགས་པ་འཁྲུངས། མོ་སྤྱིར་བཏང་ཇོ་རྗེ་དཔལ་ལྡན་ཨ་ཏི་ཤ་དོན་སངས་རྒྱས་རེད་ཡིན་པ་ཡིན་ན་ཡང་ད་ཐུན་མོང་གདུལ་བྱའི་སྣང་ངོ་ལ་བྱང་ཆུབ་སེམས་དཔའི་ཚུལ་རེད་བ། བྱས་ཙང་དེ་འཁྲུངས་ནས་དེ་ནས་ཚུར་རྒྱ་གར་ཕེབས་གནང་ཤག་རྒྱ་གར་ཕེབས་གནང་ནས་ད་དེ་སྒང་ལ་བོད་ཆོས་རྒྱལ་ཨ་ནི། ད་མངའ་རིས་ད་ལྟ་དེ་རེད་པ་ལ། འོ་ཁ་སང་ད་ལྟ་ཧ་ལམ་ཟེར་ཞུ་རེད་པ་ལ། འོ་ཁོང་གིས་ད་དེའི་དབང་ནས་མ་གཞི་དེ་འདྲའི་མང་པོ་ཞུ་ཁ་དེ་བཏང་བྱས་མི་དེ་རྒྱུ་མང་པོ་བཏང་ན་ ད་དེའི་ཁ་ཐུག་ལ་ཨ་ནི་གདན་འདྲེན་ཞུ་ཐུབ་པ་རེད། ཞུ་ཐུབ་གནང་ནས་བོད་ལ་ཆིབས་བསྒྱུར་གནང་། བོད་ལ་ཆིབས་བསྒྱུར་གནང་། ད་བོད་ལ་ཆིབས་བསྒྱུར་གནང་ཡ་དེ་ཚོ་སྤྱིར་བཏང་བྱས་ན་ཨ་ནི་སྤྱིར་བཏང་ཁོ་རང་གི་ད་སྔོན་བསྟན་པ་རྒྱས་ཡག་གི་དེ་འདྲའི་དགོས་པ་ཡོད་མཁན་རེད། དེ་ཡིན་ན་གཙོ་བོ་གཙོ་བོ་དེ་ཨ་ནི་རྗེ་བཙུན་སྒྲོལ་མས་ཨ་ནི་བོད་ལ་ཕེབས་པ་དེ་གས་གང་ཏན་ཏན་སོང་། རྗེ་བཙུན་སྒྲོལ་མ་ང་རང་ཚོ་མི་དེ་མི་མཇལ་བ་ནང་བཞིན་རྗེ་བཙུན་སྒྲོལ་མ་འདི་ད་ཡི་དམ་མཇལ་ན་ངས་དང་པོ་མཇལ་གྱི་འདུག་ཞུ་གི་འདུག་བ་ལ། གཞན་དང་མི་འདྲ་བའི་ཡི་དམ་རེད། དེ་སོང་ཙང་དེ་འདྲའི་ལུང་འདྲེན་བྱས་ནས་ཨ་ནི་ཕར་བོད་ལ་ཕེབས་གནང་། བོད་ལ་ཕེབས་གནང་ནས་ད་སྐུ་ཚེ་ཁོ་རང་བོད་ལ་བཞུགས་གནང་རེད། སྐུ་ཚེ་དེ་ལ་བོད་ལ་བཞུགས་གནང་ནས་ད་གང་ལྟར་དེའི་ཁ་ཐུག་ལ་ཡང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕ་གིར་ཕེབས་གནང་ནས་ད་བོད་ནང་ལ་ཡང་ཨ་ནི་མདོ་སྔགས་ཆོས་དེ་སྔོན་མ་དར་ཡོད་པ་དེ་ཞེ་པོ་ཡང་དར་ཡོད་པ་ཡིན་ན་ཡང་བར་དུ་ལ་མདོ་སྔགས་སྙིང་པོ་དེ་ཏོག་ཙམ་ད་མདོ་དང་སྔགས་ཟེར་དེ་གང་ཟག་གཅིག་གིས་ཉམས་ལེན་བྱེད་པ་ལ་ཡང་ཨ་ནི་ཕ་གིའི་གང་ཟག་ད་ཉམས་ལེན་བྱེད་མ་ཐུབ་ཚུལ། ད་ལྟ་སྔགས་ཁས་ལེན་ཡི་གེ་མདོ་ལ་ཡང་ཡོད་པའི་རྩ་ཆེན། མདོ་ཁས་ལེན་ཡི་སྔགས་རྩ་ཆེན། ད་ལྟ་དེ་གཉིས་ཀྱི་ཚ་གྲང་སོགས་གཟིགས་གནང་སྟེ་དེ་འདྲ་བྱུང་ཡོད་ས་རེད། བོད་ནང་ལ། དེ་སྐབས་སུ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕ་གིར་ཕེབས་གནང་ནས་ད་ཐོག་མར་བྱང་ཆུབ་ལམ་གྱི་སྒྲོན་མ་མཛད་པ་ལམ་སྒྲོན། ལམ་སྒྲོན་ཟེར་འདི་སྐད་དང་བོད་ད་འཇམ་པ་རེད། ལམ་སྒྲོན་དེ་ང་རང་ཚོའི་བཅའ་ཡིག་ལྟ་བུ་རེད། བྱང་ཆུབ་ལམ་རིམ་ཆེན་མོའི་ད་དེ་རེད་བ། རྩ་བའི་གཞུང་ལུགས་འདི་རེད། འོ་དེ་འདྲས་བྱས་ནས་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཕ་གིར་ཕེབས་གནང་ནས་ད་སྤྱིར་བཏང་ལམ་རིམ་འོ་ད་དེ་མ་གསུངས་ཡོད། ད་ག་ནང་བཞིན་ཆོས་མང་པོ་གསུངས་ཡོད། དེ་ཡིན་ནའི་བློ་སྦྱོང་གདམས་པ་འདི་ད་ལྟ་འདི་བློ་སྦྱོང་གདམས་པ་འདི་ཨ་ནི་དེའི་ཁ་ཐུག་ལ་ད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ། ཨ་ནི་རྒྱལ་བ་འབྲོམ་སྟོན་པ་མ་གཏོགས་རྒྱལ་བ་འབྲོམ་སྟོན་པ་ལ་གསུངས་པ་རེད། རྒྱལ་བ་འབྲོམ་སྟོན་པ་གཅིག་པོ་ལ། རྒྱལ་བ་འབྲོམ་སྟོན་པས་དེ་གསུངས་པ། འདི་ང་གཅིག་པོ་ན་ག་རེ་ཡིན་ན་ཟེར་ཞུ་བ་རེད། ཁྱེད་རང་མ་གཏོགས་བཤད་སའི་སློབ་མ་མི་འདུག་ཟེར་འོ་དེ་འདྲ་གསུངས་པ་རེད། བྱས་ནས་ད་འདི་ག་དུས་ལ་ཁོ་བློ་སྦྱོང་འདི་དམིགས་བསལ་གྱི་ཆོས་ཁ་སོ་ཐ་གནད་འགག་རེད་ལ། འདི་བློ་ཆེན་པོ་ཅིག་མེད་ན་ཁག་པོ་རེད་བ། ཉམས་ལེན་བྱ་དེ། དེ་འདྲས་གསུངས་གནང་ནས། རྒྱལ་བ་འབྲོམ་སྟོན་པ་ཁྱེད་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ན། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་དང་དེ་སྐུ་ཕྲེང་རེད། ཨ་ནི་རྒྱལ་བ་འབྲོམ་སྟོན་པ། རྒྱལ་བ་འབྲོམ་སྟོན་པ། ད་ལྟ་དེ་ཁ་སོ་དཔེ་ནམ་རྒྱུན་ཐུགས་ཆུང་ཆུང་ཞེ་པོ་རེད་གསུང་གི་འདུག་ཐུགས་ཆུང་ཆུང་སོང་། ཐུགས་ཆུང་ཆུང་། སྐུ་ཚེ་འདི་དགེ་བསྙེན་ཞིག་བཞུགས་ན་ཐུགས་ཆུང་ཆུང་ཞིག་ངས་གལ་ཆེན་གྱི་མེད། ཡང་དེ་འདྲ་གསུངས་ན་དཔེ་ཐུགས་ཆུང་ཆུང་ཞིག་དོན་ལ་ཡང་ཨ་ནི་སངས་རྒྱས་རེད་དེ་ཡང་ལ་བྱས་ཙང་། ད་ལྟ་བྲག་ཡེར་པ་ལ་ཡང་བྲག་ཡེར་པ་ཡང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཆིབས་བསྒྱུར་གནང་ནས་རྒྱལ་བ་འབྲོམ་སྟོན་པ་བྱས། དེའི་སྒང་ལ་རྔོག་ལེགས་པའི་ཤེས་རབ། ཨ་ནི་གསང་ཕུ་ནས་ཆེད་མངགས་ཆིབས་བསྒྱུར་གནང་། རྔོག་ལེགས་པའི་ཤེས་རབ་ད་བོད་ནང་ལ་ཡང་དེ་གའི་སློབ་གཉེར་ཞིག་བཙུགས་བསྡད་པ་དེ་ང་གསང་ཕུ་གཅིག་རེད་ཤག་གསང་ཕུ། གསང་ཕུའི་ནང་ཞེ་པོ་ཅིག་གི་ད་སློབ་གཉེར་དངོས་གནས་དེ་ཁ་ཐུག་ལ་ཞེ་པོ་ཅིག་སྐད་གྲགས་ཡོད་པ་བྱས་ཙང་ཕེབས་གནང་ནས་ཨ་ནི་དེ་རྒྱལ་བ་འབྲོམ་སྟོན་པ་ཞུ་དུས་ཁྱེད་རང་གི་སྐུ་ག་བ་དང་དེ་རྣམ་ཐར་དེ་ང་ཅིག་གསུང་རོགས་གནང་ཟེར་ཞུ་དུས་ག་བ་ག་བ་ང་ག་གེ་མ་ཤེས་པ་སོ་སོ་སྐྱེ་བོ་དེ་ཐ་མལ་པ་དེ་འདྲ་ག་གེ་བྱས་མ་སོང་གསུང་གནང་ཡོད་མ་རེད། མ་གསུང་གི་ཡིན་ཙང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཞུས་རེད། ཨ་ནི་དེ་རྒྱལ་བ་འབྲོམ་སྟོན་པའི་སྐུ་རྣམ་ཐར་ག་འདྲས་ག་འདྲས་སྐྱེ་བ་བཞེས་པ་དང་དེ་གསུང་གནང་ན་ཞུ་དུས་ཙམ་པ་དེ་དེའི་སྒང་ཨོ་ད་ངས་དེ་གའི་ནང་ལ་ཁྲོམ་ཟེར་ནས་ད་ག་སྐྱོན་ང་དཔེ་སྐྱོན་གོང་བུ་ཡིན་ཟེར་དེ་མ་གསུང་རོགས་གནང་ཞུ་བ་རྔོག་ལེགས་པའི་ཤེས་རབ། ང་གསང་ཕུ་ལ་ཨ་ནི་སློབ་གཉེར་བ་དཔེ་ཁྲི་ཕྲག་མང་པོ་བཞག་ནས་ཆེད་མངགས་དེ་རིང་དེ་བཅར་བ་ཡིན། ཨ་ནི་དབུ་སྐྲ་དཀར་པོ་ཡིན་ཟེར། ང་དུས་ཚོད་ལོ་ཆེན་པོ་བྱས་ནས་ཨ་ནི་དེ་རེད། བཅར་བའི་དགོས་པ་ཆེན་པོ་བྱས་ནས་བྱས་ཙང་། ཁྱེད་རང་གིས་མ་གསུང་གི་ཡོད། གསུང་མཁན་དེ་མ་དགའ་བ་ཞུ་ད་འུ་ཐུག་ནས་ཞུ་གི་གསུང་འདུག་བ། བྱས་ཙང་། ད་འདིའི་རྣམ་ཐར་དེ་རྒྱལ་བ་འབྲོམ་སྟོན་པའི་རྣམ་ཐར་དེ་ད་ཁ་གྲངས་90་90་འདུག་བ། ཁ་ཤོ་92་ཡོད་པ། འོ་བྱས་ཙང་འདི་མ་གསུངས་པ་རེད། ད་རྒྱལ་བ་ཁ་ས་དོན་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་མ་ཐུག་མ་གསུང་དུས་ཙམ་པ་ཨ་ནི་གཞི་ནས་རྒྱལ་བ་འབྲོམ་སྟོན་པའི་དེ་ཟེར་ཁ་སོགས་ནས་ཨ་ཨ་གསུངས་པས། འོ་ད་གང་ལྟར་རེད། ཕ་ཐུ་ཕ་རུ་དཔེ་ཁ་ས་ད་མཇལ་མེད་ཡལ་འདུག་བ། དེ་ག་ན་ད་ཁོང་བཙན་རེད་སོང་། སྙིང་རྗེ་ཆེན་པོ་སྒོམ་བྱས་ཟེར་དེ་བྱས་དུས་ཚུར་གསལ་ན། དེ་ནི་ད་ལྟ་བཀའ་གདམས་ཕུལ་ཚུལ་དུ་བྱས་ད་དེ་སྐུ་འདྲ་མི་འདྲ་འོ་ད་དེ་གའི་དེ་འདྲའི་དེ་དེ་ཐུགས་ཀ་ནས་ཐུགས་ཀ་ནས་ད་གང་ལྟར་དེ་འདྲས་བྱས་ད་ནི་ང་ཚོ་ཨ་ནི་དབང་ད་ལྟ་བཅུག་ཡོད་པ་འོ་འདི་རྒྱལ་བ་འབྲོམ་སྟོན་པའི་ཐུགས་ཀ་ནས་ཐུགས་གང་ལྟར་ཐུགས་ད་རྫུ་འཕྲུལ་བསྟན་ན་གང་ལྟར། འོ་དེ་འདྲས་བྱས་བྱས་ཡོད་པ་རེད། བསམ་གྱིས་མི་ཁྱབ་པ་རེད། འདི་ག་ཚོད་དེ་ལ་བྱས་ཙང་ད་ངས་མ་ད་དུས་ཚོད་འདི་འདྲས་འདི་འདྲས་ཐུང་པའི་དེ་དེ་དེ་འདི་གསུངས་དུས་འོ་ཡིན་དེ་བྱས་བྱས་ད་གང་འདི་འདྲས་གཏོང་བ་དེ་འདྲས་འདི་འདྲས་བྱས་དེ་གསུངས་གནང་ནས་ད་ལྟ་ཨ་ནི་རྒྱལ་བ་འབྲོམ་སྟོན་པའི་རྣམ་ཐར་དང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤའི་རྣམ་ཐར་ད་ལྟ་བཀའ་གདམས་ཕ་ཆོས་དང་བུ་ཆོས་ཟེར་ད་རྩ་ཆེན་པོ་ད་སྙན་པོ་ཞུ་ཡོད་པ་འོ་འདི། དེ་འདྲ་གསུངས་ནས་བྱས་ཙང་དེ་འདྲས་ཀྱི་བླ་མ་རྩ་ཆེན་པོ་རེད་རྒྱལ་བ་འབྲུག་སྒོམ་རིན་པོ་ཆེ། འོ་དེ་འདྲ་བྱས་ད་བྱས་ཙང་རྒྱལ་བ་འབྲུག་སྒོམ་རིན་པོ་ཆེ། རྒྱལ་བ་འབྲུག་སྒོམ་རིན་པོ་ཆེ་འདི་ཉམས་བཞེས་གནང་ད་ཉམས་བཞེས་གནང་ག་ཚོད་འདི་གདམས་པ་འདི་ཨ་ནི། རྒྱལ་བ་འབྲུག་སྒོམ་རིན་པོ་ཆེའི་སློབ་མ་ད་བཀའ་གདམས་ཆོས་བརྒྱུད་གསུམ། པོ་ཏོ་བ་སྤྱན་སྔ་བ་ཕུ་ཆུང་བ་གསུམ་ལ་ན་ད་ཅི་ད་ཆ་སློབ་མ་བཞི་པོ་ཡོད་རེད་བ། དེ་ག་ལ་བོད་ཀྱི་པ་འདི་རེད་ཤག་གི་ད་བོད་ཡོངས་རྫོགས་སློབ་མ་ཆགས་ཡོད་རེད། ཁོང་རྒྱལ་བ་འབྲུག་སྒོམ་རིན་པོ་ཆེ་ད་བཀའ་གདམས་ཀྱི་དེ་ག་ད་བོད་བཀའ་གདམས་ཀྱི་ཨ་ནི་སྲོལ་བཏོད་ན་ད་བོད་དངོས་གནས་དྲང་གནས་བླ་མ་དེ་དངོས་གནས་དེ་རེད། ད་བླ་མ་དེ་ད་བསམ་གྱིས་མི་ཁྱབ་ཡོད་རེད་བ། གཞན་དག་མ་གསུངས་པ་དེ་ཐོག་མར་གསུང་གཅིག་པོ་གསུངས་པ་རེད། དེ་ནས་ད་པོ་ཏོ་བས། ད་པོ་ཏོ་བ་དེ་ག་སློབ་མ་མང་པོ་ཞེ་དྲག་ཡོད་རེད། པོ་ཏོ་བས་ཁོང་གི་སློབ་མ་ད་སྤྱིར་བཏང་ཐུགས་སྲས་བརྒྱད་ཟེར་ཡོད། ད་ཞུ་གི་མེད་པ་ཡོད་དེ་དེ་གས་མ་གསུངས་ཟེར། འདིའི་གདམས་པ་འདི་ཨ་ནི་གླང་དར་མ་དང་ཤ་ཀ་བ་གཉིས་དང་གླང་ཚང་གཉིས་ཉི་མ་དང་ཟླ་བ་ལྟ་བུ་ཟེར་བ་ཁོ་ན་གཉིས་ནང་གཞན་མ་གནང་ཡོད་མ་རེད། ད་ལྟ་འདི་བློ་སྦྱོང་ཚིག་བརྒྱད་མ་དེ་མ་མཛད་མཁན་འདི་གླང་དར་མ་རེད། ཁོང་གི་སློབ་མ་གླང་དར་མ་ཟེར་ཁོང་ཚོས་མཛད་གནང་བ་རེད། འོ་དེ་འདྲས་རེད། ད་དེ་ཚོ་གང་ཟག་ད་ལྟ་འདི་ཁོ་རང་ཚོ་མཛད་མཁན་དེ་གའི་སྤྱིར་བཏང་བོད་པ་རང་རེད། ཡིན་ནའི་བསམ་གྱིས་མི་ཁྱབ་པ་རེད། ད་ལྟ་པོ་ཏོ་བ་ཁོ་ས་ཆ་བཞག་ན་རེད་པ། པོ་ཏོ་བ་འདི་ད་འཁྲུངས་ས་བོད་རང་རེད་པ། བོད་རེད། བོད་པ་རང་རེད། རྒྱ་གར་ཕེབས་ནས་སཾ་སྐྲྀཏ་སྐད་སྦྱངས་གནང་ཡོད་མ་རེད། ད་དེ་ཡོད་མ་རེད། ཡིན་ན་ཡང་ཨ་ནི་བོད་ལ་ཡ་བསྟན་པ་ཕྱི་དར་བ་ལ་ད་འདི་པོ་ཏོ་ལོ་ཙཱ་རེད། ད་གཙོ་བོ་ཁོང་རེད་པ། དབུ་མ་འཇུག་པ། དབུ་མ་འཇུག་པ་ཡོད་པ། ང་ཚོ་སློབ་གཉེར་རྒྱག་དབུ་མ་འཇུག་པ། དབུ་མའི་སྐོར་དབུ་མ་འཇུག་པ་དེ་ཚུར་བསྒྱུར་གནང་རེད། བོད་སྐད་ལ་བསྒྱུར་གནང་ནས་ཁོང་གིས་དང་པོ་ཐོག་མར་བསྒྱུར་གནང་ནས་དེ་བསྒྱུར། ད་བསྒྱུར་གནང་ནས་འདི་ཨ་ནི་ཡི་གེ་ཡང་པོ་ཏོ་བ་ཡང་དེ་འགྲིག་གི་འདུག་གས་ག་འདྲ་ཞུ་གི་ཡང་བཀའ་འདྲི་ཞུ་ག་བཏང་བཀའ་འདྲི་ཞུ་དུས། ཐོག་མར་དང་པོ་དང་པོ་རེད། དབུ་མ་འཇུག་པ་བསྒྱུར་དང་པོ་རེད། དེའི་དབང་ཞེ་དྲག་ཡོད་མ་རེད། ཡིན་ནའི་པོ་ཏོ་བས་འོ་དེ། འདིའི་ཁ་ཐུག་དེ་འདྲའི་ཟེར་བ་འདི་ཆད་བཞག་འདིའི་ཁ་ཐུག་དེ་རེད། ད་འདི་ཁྱེད་རང་གཞན་དག་ཡི་གེ་ལྟ་ཡ་ཡོད་མ་རེད་པ། ཡོད་མ་རེད། གང་ག་ཐུག་ཡོད། དེ་འདྲས་གསུངས། འཇུག་པ་ཡང་བསྐྱར་ཨ་ནི་ཁ་ས་པོ་ཏོ་ལོ་ཙཱ་བས་ད་གཞན་ཡང་དེ་ནང་དུས་ཙམ་པ་ཏག་ཏག་ཁོ་རེད། པོ་ཏོ་བས་གསུང་ཡ་ད་ག་རང་ཆད་བསྡད་པ་ད་ག་རང་གསུང་ཡ་ད་ག་རང་ཨོ་དེ་འདྲས་ཞིག་ཡོད་རེད། བྱས་ཙང་སྐུ་ཚེ་དེ་ལ་སྐྱེ་བ་ཁ་སང་སྐུ་ཚེ་བོད་པ་རང་བཞེས། དེའི་གོང་ན་རྒྱ་གར་གྱི་གྲུབ་ཆེན་རེད་འདུག་ཁོ་ན་བས་སྐད་ཞིག་འགྲོ་འོང་གི། ད་དེ་ཚོ་གང་ག་དེ་འདྲས་ཞིག་བོད་ནང་ལ་ཕར་འཁྲུངས་མི་ཆོག་པ་དེ་དུས་ཨོ་དེ་འདྲས་རེད། ད་བྱས་ཙང་གང་ཟག་ཁྱད་པར་བ་རྐྱང་རྐྱང་རེད། འོ་འདི་འདྲས་བྱས་ད་བྱས་ཙང་དེ་འདྲས་རེད། ཨ་ནི་ད་འོ་འདི་མ་འབྱུང་ཁུངས་ཟེར་དེ་འདྲས་རེད། ད་ད་ལྟ་འདི་བློ་སྦྱོང་ཚིག་བརྒྱད་མ་འདི་ད་ཚིག་རྐང་བརྒྱད་མ་གཏོགས་ཡོད་མ་རེད། ཁོང་གི་དེ་ནས་ཉམས་བཞེས་ནང་ད་ག་རང་ཐུགས་ནས་ཧ་ཡོང་ཐུགས་གསུངས་བཞག་པ་རེད། འདི་དེའི་ཁ་ཐུག་ལ་ཡ་ད་ཅིག་འདི་ག་ས་ད་སྐད་ཆའི་དུས་ཚོད་མང་ཉུང་ཉུང་སྙིང་བསྡུས་བྱས་ནས་མ་གཏོགས་གསུང་གི་ཡོད་ས་མ་རེད། ཡོད་མ་རེད་གསུངས་འདུག་ད་འདི་ཨ་ནི་འཆད་ཁ་བ་ལ། དགེ་བཤེས་འཆད་ཁ་བ་ལ་འདི་བློ་སྦྱོང་ཚིག་བརྒྱད་མའི་ད་ཤོག་གི་ཏིག་ཏིག་རག་གནང་ནས་གཟིགས་གནང་ནས་འདི་རྩད་གཅོད་བཏང་ན། ཁ་བ་ཁ་བའི་རྩད་གཅོད་བཏང་ན་ད་དགེ་བཤེས་འཆད་ཁ་བས་ད་འདི་ག་ལོའི་གླང་དར་མ་དགོངས་པ་བཞིན་དུ་ཕེབས་ནས་བཞུགས་ཡོད་ས་མ་རེད། ད་ཁོང་གི་ཆོས་གྲོགས་དམ་པ་དེ་ཡང་ཤར་བ་ཡོད་ལ་ཤར་བ་ལ་འདིའི་གདམས་པ་དེ་གསན། འོ་གསན་གནང་ནས་གསན་པ་དང་མ་གསན་པའི་ཉམས་བཞེས་གནང་ནས་ད་ལོ་མང་པོ་གསུང་གི་འདུག་གསན་གནང་ནས་དེ་ནས་དགེ་བཤེས་འཆད་ཁ་བའི་དུས་ལ་ཡང་ཨ་ནི་ད་འདི་འདྲས་དེ་ག་ཚིག་རྩ་ཆེན་པོ་འདི་ཨ་ནི་འདི་འདྲས་ཉུང་ཉུང་བྱས་འདི་བྱས་ན་ཆད་ཡག་ཉེན་ཁ་འདུག་ལ་ཕངས་པོ་ཞེ་དྲག་རེད་ཤག་ཕངས་པོ། འོ་འདི་སོང་ཡིན་ཙང་ཨ་ནི་ཁོང་ཚོ་ལ་ཡོངས་གྲགས་བྱས་ད་ལྟ་བློ་སྦྱོང་དོན་བདུན་མ་དོན་ཚན་བདུན་ཡོད་པ་འདི་བྱས། གསུངས་གནང་ནས་ད་བོད་ལ་ཡོངས་གྲགས་རེད་ད། འདི་བློ་སྦྱོང་གདམས་པ་དེ་བོད་ལ་ཡོངས་གྲགས་བྱས་ཡོངས་གྲགས་བྱས་འདི་ཉམས་བཞེས་བྱས་ནས་དངོས་གནས་དྲང་གནས་ད། ནད་སྡུག་ཅག་དེ་འདྲའི་དྲག་ཡག་དེ་མང་པོ་བྱུང་དེ་འདྲའི་བྱུང་བའི་ལོ་རྒྱུས་འདུག་འོ་ད་དངོས་གནས་དྲང་གནས་ད་ལྟ་བར་དུ་འོ་བོད་ནང་ལ་ཉམས་བཞེས་བྱས་དེ་ཡོངས་གྲགས་བྱས་ནས་དེ་འདྲ་རེད་འདུག་མ་གཏོགས་སྔོན་མ་རྒྱ་གར་ནང་ལ་དེ་འདྲའི་ཡོད་ས་མ་རེད། དེ་དེ་མ་གདམས་པ་དེ་གི་འོ་ད་གང་ཟག་ཁྱད་པར་ཅན་མང་དུ་གནང་མ་གཏོགས་ཡོངས་གྲགས་མེད་རེད། ད་བོད་ནང་ལ་དངོས་གནས་དྲང་གནས་སྐབས་བབ་ཅན་གྱུར་པ་ཡོངས་གྲགས་ཅན་དེ་འདྲ་རེད། ད་དེ་ག་ད་བློ་སྦྱོང་གདམས་པ་དེ་གི་ག་ད་ཉམས་ཡོད་མ་རེད། བོད་ཀྱི་ཆོས་འདི་འཇིག་རྟེན་འདིའི་ཐོག་ལ་ད་དངོས་གནས་གསོན་པོ་ཟེར་བ་ཆོས་གསོན་པོ་འོ་ད་དངོས་གནས་དྲང་གནས་ད་ལྟ་ཆོས་ལུགས་མང་པོ་ཞིག་ཤི་བ་ནང་བཞིན་རེད། དངོས་གནས་དྲང་གནས་ད་མིང་ཙམ་མ་གཏོགས་ཡོད་མ་རེད། ཅིག་གཙོ་བོ་ཟེར་ཡག་འདུག་བོད་ད་ལྟ་ཡོད་པའི་ཆོས་འདི་མདོ་སྔགས་ཡོངས་སུ་རྒྱ་གར་ནཱ་ལེནྡྲའི་ད་ཆོས་བརྒྱུད་དྲི་མ་མེད་པ་ད་ནི་འོ་ད་འདིའི་ཐོག་ནས་ད་ལྟ་བར་དུ་ཨ་ནི་དབང་ལུང་མན་ངག་ཨ་ནི་དེ་གི་བྱིན་རླབས་ཚེ་གང་ནས་མ་ཉམས་པ་བྱས་བྱས་ད་ལྟ་བར་དུ་ཡོད་པ་རེད། འོ་དེ་ད་ལྷག་དོན་གྱི་ཨ་ནི་ད་ལྟའི་དུས་ལ་ཡང་བོད་ཀྱི་ཆོས་འདི་ད་བླ་མ་ཚོ་ཤག་གོང་ས་སྐྱབས་མགོན་ཆེན་པོས་ 91དེ་ནི་ད་འཛམ་བུ་གླིང་ཡོངས་གྲགས་ལ་ཨ་ནི་དེ་གའི་དར་ཁྱབ་ཆེ་ནས་གང་གས་དེ་བྱེད་པར་དོ་སྣང་བྱེད་ཀྱི་ཡོད་རེད་བ། གཞོན་ནུ་མང་པོ་གཅིག་གིས་འདི་ནང་དོ་སྣང་བྱེད་ཀྱི་ཡོད་རེད། ལྷག་དོན་དུ་ཆོས་ཁས་མ་ལེན་མཁན་ད་ཚན་རིག་པའི་གཙོས་པའི་བོད་པ་ཚན་རིག་པ་དེ་ཚོ་ད་དངོས་གནས་བོད་ལ་ཡོད་པའི་ཆོས་འདི་ཆོས་མ་རེད་ཟེར་ད་ཁོ་རང་ཚོ་ཆོས་མ་རེད། འདི་བསམ་བློའི་ཚན་རིག་ཆེན་པོ་ཞིག་རེད་ཤག་བསམ་བློའི་ཚན་རིག་རེད་ཤག་འདི་ད་ལྟའི་དུས་ལ་དགོས་ཡག་རེད་ཟེར། འོ་འདི་ཚན་རིག་རེད་ཤག་དངོས་ཡོད་གནས་ཚུལ། ཨ་ནི་འདི་ཟེར་བ། སངས་རྒྱས་བཅོམ་ལྡན་འདས་འདི་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ནང་པའི་ད་སློབ་དཔོན་ཟེར་བ་ནང་པའི་སྟོན་པ་ལ་ནང་པའི་གཙོ་བོ་རེད་མི་འདུག་དེ་དཔེ་དེ་དངོས་གནས་ཚན་རིག་པ་མཁས་ཅན་འཇིག་རྟེན་འདི་ལ་ཡང་དེ་འདྲས་ཞིག་རེད་ཤག་ཁོ་ཚོས་དེ་བྱས་བྱས་ད་ག་ད་འདི་བོད་ཆོས་དེ་གའི་ག་ད་ད་ལྟ་རྦད་དེ་ཁོ་ཚོས་ཕར་བསླབ་བྱ་གང་ག་ལེན་འོ་ད་དེ་འདྲས་བྱས། བླ་མ་དགེ་བཤེས་མང་པོ་ནས་དེ་ཞུ་གི་ཡོད། ད་ག་ད་ཁོང་ཚོ་སྨིན་གྱི་འདུག་པ། ད་ལྟ་བོད་པའི་སྲིད་ད་མ་འོངས་པ་ཁོང་ཚོས་བོད་ཆས་ག་འདྲས་ཞིག་ཧ་གོ་གི་མ་རེད་པ། འདུག་པ། དེ་འདྲས་རེད། བྱས་ཙང་ཞེ་པོ་ཅིག་རྩ་ཆེན་པོ་དེ་འདྲས་ཞིག་རེད་ཡོད་རེད། འོ་དེ་བྱས་ད་ངས་བྱས་ཙང་སྔོན་ལ་ཡ་ཨ་ནི་དེ་ནི་དེ་མང་ཅིག་ཞུ་གི་ཡིན་འདུག་པ། ད་དེ་ལ་ཡ་དང་པོ་དེ་ལ་ཡ་ཚིག་རྐང་དང་པོ་དེ་འོ་ཁྱེད་རང་ཚོ་ས་གི་དེ་རུ་བ་འོ་དེ་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་ཤོག་འོ་དེ། ད་འདི་དེ་གསུངས་པ་རེད་པ། སེམས་ཅན་ཐམས་ཅད་ལ་ཡ་ཨ་ནི་དེ་གའི་ཆགས་སྡང་མེད་པའི་སྒོ་ནས་ཕར་ག་སོགས་པ་རེད། ད་བྱམས་པ་དང་སྤྱོད་པས་ཀུན་ནས་བསླངས་ཕར་འདུག་སེམས་ཅན་ལྟ་ཐུབ་པ་ཡིན་ན། ལྟ་ཐུབ་པ་ཡིན་ན་དེ་རང་ལ་ག་རེ་ཡོང་ཟེར་ན། ཚེ་ད་ག་ནས་ཅིག་བདེ་སྐྱིད་འགོ་བཙུགས་ནས་མཐར་དོན་མཆོག་དེ་ག་རེ་ཟེར་ན་སངས་རྒྱས་གོ་འཕང་ཐོབ་ཡ་དེ་ཡོང་གི་འདུག་སེམས་ཅན་དེ་གའི་དོན་བྱས་བྱས་ད་བློ་དེ་གའི་བློ་སྦྱང་དུས་ཙམ་པ་ལྟ་སྟངས་དེ་ཆགས་སྡང་མེད་པ་བྱས་འོ་བློ་སྦྱང་དུས་དེ་འདྲ་ཞིག་ཡོང་གི་འདུག་བྱས་ཙང་དེ་ཞུ་དུས་སེམས་ཅན་ཐམས་ཅད་རྟག་ཏུ་གཅེས་པར་འཛིན་པར་ཤོག་དངོས་གནས་དྲང་གནས་བདེ་སྐྱིད་འབྱུང་ཁུངས་ཤིག་ད་ཡོང་ཤོག་ཟེར་འདི་གསུངས་པ་རེད། བྱས་ཙང་ཨ་ནི་ག་སོགས་རེད། ད་ད་ག་རེད། བྱས་ཙང་ང་རང་ཚོ་སེམས་ཟེར་དེ་ལྟ་སྟངས་ཤིག་ཡོད་རེད་པ། ལྟ་སྟངས་འདི་ནམ་རྒྱུན་དགེ་སེམས་ནས་དགེ་བའི་སེམས་ནང་གནས་དགོས་རེད། སྤྱིར་བཏང་མང་ཆེ་ནི་དེ་སེམས་ནམ་རྒྱུན་ཅིག་ད་དགེ་སེམས་སྒང་ལ་དུས་དུས་རུ་ཁོ་དེ་བྱེད་ཀྱི་རེད་མང་ཆེ། དེ་ཡང་ལུང་མ་བསྟན་རེད། ལུང་མ་བསྟན་སྒང་ལ་གནས་ནས་ཁོ་ཞེ་དྲག་ཅིག་ཡོང་དགེ་སེམས་སྒང་ལ། ཡིན་ན་དགེ་བའི་སེམས་ཟེར་ག་རེ་ཟེར་རེད་ཟེར་ན། དགེ་སེམས་ཟེར་འདི་ཞེ་སྡང་མེད་པ། ཆགས་པ་མེད་པ། ཨ་ནི་གཏི་མུག་མེད་པ། གཙོ་བོ་དེ་གསུམ་ཟེར་རེད། གསུམ་ནང་ཟེར་རེད། དེ་སོང་ཙང་ད་འདི་སེམས་དེ་ལ་གནས་དགོས་ཡ་དེ་ག་རེ་ཟེར་ན། དགེ་སེམས་ནི་དགེ་སེམས་གནས་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ན། དགེ་སེམས་གནས་པ་ཡིན་ན་སེམས་འཁྲུག་ཡོད་མ་རེད། སེམས་ཀྱི་རང་བཞིན་དེ་དངོས་གནས་དྲང་གནས་ཀྱི་ཞི་བདེ་ལ་མ་འཁྲུག་པ་ཞིག་ཞི་བདེའི་ངང་གནས་ཐུབ། དགེ་སེམས་གནས་ན། ཨ་ནི་དེའི་ཐོག་ནས་སྤྱིར་བཏང་དགེ་སེམས་བྱེད་དུས་ཙམ་པ་བདེ་སྐྱིད་ཀྱི་རྩ་བ་རེད་ལ། ཁ་ཐུག་དེ་དངོས་གནས་དྲང་གནས་བདེ་སྐྱིད་ཡོད་རེད་ལ། དེའི་འབྲས་བུ་བདེ་སྐྱིད་ཀྱང་ཡོད་རེད། དགེ་སེམས་གནས་ན། དེ་འདྲས་རེད། བྱས་ཙང་ད་ཨ་ལས་ང་རང་ཚོ་དུག་ཤེལ་དེ་ཞེ་སྡང་རེད་པ། ཁོང་ཁྲོ་རེད་པ། ཞེ་སྡང་མེད་པར་གནས་པ་ལ་ཡ་ཞེ་སྡང་ཟེར་ཁོང་ཁྲོའི་སྐྱོན་ག་ཚད་འདུག་འདི་ཤེས་དགོས་རེད། ག་རེ་ཟེར་ན། ཁོང་ཁྲོ་ཟེར་མཁན་དེ་ཨ་ནི་ང་རང་ཚོ་སུ་འདྲ་ཅིག་རྒྱུད་ལ་ཡོད་པ་ཡིན་ནའི་ཁོང་ཁྲོ་དེ་ཞེ་སྡང་དེ་ཡོད་ན་ད་ག་སེམས་སྐྱིད་པོ་ཡོང་མ་རེད། སེམས་དངོས་གནས་དྲང་གནས། ད་ད་ལྟ་འདིའི་སྒང་ལ་ཡ་ད་ཁོང་ཁྲོ་སྐྱེ་སའི་ཡུལ་ལུགས་ག་རེ་ཡིན་ནའི་ཁོང་ཁྲོ་ད་ལྟ་ཅིག་ཅིག་བྱུང་ཡིན་ན་དེའི་སྒང་ལ་ཡ་ཞེ་སྡང་སྣོན་པས་ཀྱང་དངོས་གནས་ཁོ་གི་རྒྱུ་མཚན་བསམ་ན་སྔས་མ་སྔས་མ་ང་ཚོའི་ཕ་ལོའི་དེ་འདྲ་བྱས་དེ་འདྲ་དེ་འདྲ་ཁོ་ག་རེ་ཟེར་ན་དེ་གནོད་པ་ཞེ་པོ་སྐྱེལ་ཤག་དེ་འདྲ་བསམ་བློ་བཏང་ནས་དེ་བྱས་ན་ཨ་ནི་ཞེ་སྡང་དེ་ཆེར་ཆེར་ཆེར་འགྲོ་གི་རེད་པ། ང་རང་ཚོ་མེ་ཆུང་ཆུང་ཅིག་འདི་སྒང་ལ་ཤིང་རྒྱབ་ཨུ་ལུ་ལུང་ལུང་བྱས་ནས་མེ་འབར་བ་འདུག་པ། དེ་ནང་བཞིན་ཞེ་སྡང་ད་ཞེ་སྡང་དེ་འབར་སོང་ག་རེ་ཟེར་ན། ཞེ་སྡང་དེ་ཡང་འབར་བ་ཡིན་ན། འོ་དེ། རང་དགེ་རྩ་དེ་འཇོམས་ཤག་ཞེ་སྡང་ཁོ་ཚོའི་གནོད་ཀྱི་མ་རེད་དེ། རང་གི་དགེ་རྩ་དེ་འཇོམས་དགེ་རྩ། དགེ་རྩ་འཇོམས་སོང་ན་དགེ་རྩ་འཇོམས་སོང་ན་ག་རེ་ཟེར་ན། ང་ཚོའི་བདེ་སྐྱིད་ཀྱི་རྒྱུ་དེ་ལ་དགེ་བ་ཟེར་རེད་པ། བྱས་ཙང་དགེ་རྩ་དེ་ཕར་མེད་པ་བཟོས། ཁ་ཐུག་དེ་ལ་སེམས་འཁྲུགས་ནས་ཡང་བསྐྱར་སྡིག་པ་བསགས། འོ། སྡིག་པ་དེ་ག་རེ་ཟེར་ན། ང་ཚོ་དེ་ཁ་སོར་སྡུག་བསྔལ་ཡོང་ཡག་རྒྱུ་དེ་ལ་སྡིག་པ་ཟེར་གི་རེད་པ། དེ་ཡིན་དགོས། བྱས་ཙང་ཨ་ནི་ འཁོར་ལོ་འདི་ད་རང་རང་དངོས་གནས་དྲང་གནས་འཕྲལ་ཕུགས་ག་ག་གནོད་ཀྱི་རེད། འཕྲལ་ཕུགས་ག་ག་གནོད་ཀྱི་རེད། དེ་སོང་ཡིན་ཙང་ཁོང་ཁྲོ་ཟ་དེ་སྐྱོན་དེ་གས་ཧ་གོ་བ་བྱས། ཨ་ནི་ང་རང་ཚོ་མི་ལ་ཡ་ཁོང་ཁྲོ་དང་དེ་མི་ཞེ་སྡང་ཆེན་པོ་ཡོད་ན་མི་སྡུག་ཅག་རེད། མི་ལ་མི་ལ་ཡང་ཡག་སྡུག་རང་བྱས་ན་ལབ་ཡ་ཡོད་མ་རེད་པ། ཡིན་ན་ཡང་ཞེ་སྡང་ཆེན་པོ་ཡོད་ན་མི་སྡུག་ཅག་ཅིག་རེད། མི་སྡུག་ཅག་རེད། དེ་ལ་མི་གང་གིས་དགའ་པོ་བྱེད་ཀྱི་མ་རེད། དེ་དངོས་གནས་དྲང་གནས་ཕར་གཡོལ་འགྲོ་ཡ་ཞིག་འོ་དེ་སོང་ཙང་ཨ་ནི་མི་སྡུག་ཅག་དེ་མཚན་ཉིད་མཚན་དེ་སྡུག་ཅག་ཡོང་གི་རེད་ལ། ཨ་ནི་རང་ལ་དགའ་པོ་མེད་པ་དེ་གང་རང་སྐྱིད་པོ་ཡོད་མ་རེད། དེ་སོང་ཙང་ཞེ་སྡང་སྐྱོན་ག་ཚོད་འགྲོ། དེ་སོང་ཡིན་ཙང་བྱས་ཙང་ད་ཞེ་སྡང་མེད་ན་ག་འདྲ་འདུག་ཁོང་ཁྲོ་མེད་ན། ཁོང་ཁྲོ་ཡོད་པ་དང་མེད་པ་ཚོ་ཁོང་ཁྲོ་མེད་པ་ཞེ་པོ་ཅིག་སྐྱིད་པ་རེད། ང་རང་ཚོ་མི་ལ་ཡ་ཨ་ནི་དོན་དག་མི་སྤྱི་དང་ཕྱིའི་བཟོ་ལྟ་གཅིག་པ་ཡིན་ན་ནང་ལོགས་བདེ་སྐྱིད་ཆེ་ཆུང་དཔེ་རྦད་དེ་ཁག་སྐྱོན། ཞེ་སྡང་མེད་མཁན་ཁོང་ཁྲོ་མེད་མཁན་ཞེ་པོ་ཅིག་སྐྱིད་པ་རེད། དེའི་སྒང་ལ་བྱམས་པ་དང་བརྩེ་བ་ཡོད་མཁན་དེ་ཞེ་པོ་ཅིག་བདེ་སྐྱིད་ཆེ་ཡོད། འཕྲལ་དུ་ཡིན་ན་བྱས་ཙང་འོ་དེ་འདྲས་དགོངས་པ་བཞེས་ནས་ཁོང་ཁྲོ་ཟ་དེ་སྐྱོན་ག་ཚོད་འདུག་ཨ་ནི་གནས་སྐབས་ཡིན་ནའི། དེ་གའི་ཁ་ས་ཁྱིམ་ཚང་གཅིག་གི་ནང་ལ་ནི་ཨ་ནི་ཕ་མ་མ་འཆམ་པ། ཨ་ནི་ཕ་མ་དང་བུ་ཕྲུག་མ་འཆམ་པ། འོ་ད་ལྟ་དཀྲུག་བསྡད་མཁན་དེ་གཞན་དག་ཁྱད་པར་མ་རེད། ཁོང་ཁྲོ་ཟ་གི་ཡོད། ཉོན་མོངས། དེ་སོང་ཡིན་ཙང་། འོ་དེ་བྱས་ཨ་ནི་འོ་དེ་འདྲ་རེད། འོ་དེ་སོང་ཡིན་ཙང་ཁོང་ཁྲོ་ཟ་སྐྱོན་དེ་འདྲས་ཤིག་འདུག་བྱས་ཙང་ད་ཁོང་ཁྲོ་འདི་ཁྱོན་མེད་ན། ཨ་ནི་དེ་འདྲའི་ཅིག་ཞི་བདེ་འདུག་བདེ་སྐྱིད་འདུག་ཟེར་ཏེ་དེ་ཤེས་པ་བྱས་ནས་དེ་ཤེས་བཞིན་དུ་གནས་དགོས། ཤེས་བཞིན་དུ་ག་པར་གནས་དགོས། དགེ་བ་གནས་དགོས། ཤེས་བཞིན་ཟེར་བ་ཤེས་བཞིན། ང་རང་ཚོ་ནམ་རྒྱུན་ཤེས་བཞིན་དང་བག་ཡོད་དང་དྲན་པ་སོགས་དེ་ག་དུས་ཡིན་ནའི་དགོས་པ་རེད། དེ་ཆོས་ཉམས་ལེན་བྱེད་མཁན་གཅིག་པོ་ཡིན་མ་རེད། སྤྱིར་བཏང་བྱས་ན་གང་ག་ལ་དེ་དགོས་པ་རེད། བྱས་ཙང་འོ་ད་དེ་སྐྱོན་དེ་གས་ཤེས་བཞིན་པ་བྱས། ཞེ་སྡང་གི་སྐྱོན་དེ་གས་དེ་མེད་པའི་ཁོའི་བདེ་སྐྱིད། ཕན་ཡོན་དེ་གས་ཤེས་བཞིན་པ་ཞིག་འདུག་སེ་གནས་པ་བྱས། ཨ་ནི་དེ་ནས་ང་རང་ཚོ་ཁོང་ཁྲོ་ཟ་དེ་ཞེ་སྡང་དང་ཉོན་མོངས་ཟ་དེ་རྐྱེན་གློ་བུར་བ་བྱས་ཁོ་ག་འདྲ་བྱས་རེད་བ། ཞེ་སྡང་རྐྱེན་བྱས་དེ་ཚོ་ཁ་ཐུག་ཁ་ཐུག་ཡར་ལངས་ཡོང་གི་རེད་བ། ཁོ་ཁ་ཐུག་ཁ་ཐུག་འོ་རྐྱེན་དང་འཕྲད་ན་ཁོ་ལ་སླེབས་ཡོང་། སླེབས་པའི་ཁ་ཐུག་དྲན་པས་ཟིན་དགོས། དྲན་པས་ག་རེ་ཟེར་ན་ཁ་ཐུག་དང་དྲན། ཨ་ནི་ཁོང་ཁྲོ་ཟ་མཁན་དེ། འོ་ད་དེ་ག་ཚོད་ཅིག་གནོད་པ་ཞིག་དངོས་གནས་དྲང་གནས་ང་རང་ཚོའི་དགྲ་རེད། བྱས་ཙང་ཁོ་ལངས་ཡོང་གི་འདུག་ཟེར་ཤེས་པ་བྱས་ན་དེ་ཤེས་པ་ན་ཁོང་ཁྲོ་དེ་ཞེ་སྡང་དེ་གས་ཐག་པ་བཏགས་པ་གཅིག་པ་རེད། དེ་གས་འོ་དེ་ལངས་ཐུབ་ཀྱི་མ་རེད། བྱས་ཙང་འོ་དེ་འདྲས་བྱས་དྲན་པ་དང་ཤེས་བཞིན་དེ་ཚོ་ཡིན་གཅིག་མིན་གཅིག་བྱ་ར་བྱ་དགོས་རེད། ཨ་ནི་དུས་རྒྱུན་ལྡན་ནས་ང་ཚོ་བག་ཡོད་བག་ཡོད་ཟེར་གྱི་འདུག་བག་ཡོད་བསྟེན་དགོས་རེད། བག་ཡོད་དེ། བསྟེན་དགོས་ཡ་དེ་ག་རེ་ཟེར་ན། ཨ་ནི་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བྱས་ཁ་སང་། སེམས་ཀྱི་གླང་པོ་ཡེངས་བཏང་བས། རྣམ་སྨིན་གནོད་པ་བྱེད་པ་དང་། གླང་ཆེན་མ་དུལ་མྱོས་པ་ཡིས། འདི་ན་སྡིག་ལྡན་གནོད་མི་བྱེད་གསུངས་པ། ང་ཚོའི་སེམས་དེ་ཐོག་མ་མེད་པ་ནས་ཉོན་མོངས་པས་སྨྱོ་ནས་སྨྱོན་པ་ནང་བཞིན་རེད། སྨྱོན་པ་སྨྱོན་པ་རང་རེད་འདོད། སེམས་ཁོས་གང་དྲན་བཏང་བཞག་ན་འོ་ད། སྤྱིར་བཏང་གླང་པོ་ཆེ་སྨྱོན་པ་ཡིན་ན་གླང་ཆེན་སྨྱོན་པ་ཡིན་ན། ཨ་ནི་ད་ཁོ་སྨྱོན་པ་གློད་བཞག་ན། མི་བསད་ཀྱི་རེད། ད་གང་པོ་ལོག་གི་རེད། སེམས་ཅན་གཞན་དག་བསད་ཀྱི་རེད། ད་དངོས་གནས་གླང་ཆེན་སྨྱོན་པ་ཟེར་དེ་ཞེད་སྣང་ཆེ་བ་ལ། ཞེད་སྣང་ཆེ་བ་ལ། གླང་ཆེན་འདི་ཕ་གིའི་ག་ཚོད་རེད། ད་ཁོ་ཟིན་ནས་ཐག་པ་བཏགས་ནས་ད་ཁོ་མ་བཏང་ཡིན་ན་གནོད་པ་བྱེད་ཐུབ་མ་རེད་པ། འོ་དེ་ནང་བཞིན་ང་ཚོའི་སེམས་ཨ་ནི་ག་ཚོད་གླང་ཆེན་སྨྱོན་པ་ལས་སྡུག་པ་རེད་སོང་སྟེ། གླང་ཆེན་སྨྱོན་པས་ད་ལྟ་ཁ་ཐུག་དེ་ལ་མི་བསད་ད་ཁང་པ་ལོག་བྱེད་ཀྱི་རེད་དེ། ཞེ་པོ་ཞེ་པོ་བྱེད་དེ་ཅང་ཡོང་། ད་ང་ཚོའི་སེམས་སྨྱོན་པ་འདི་གླང་ཆེན་སྨྱོན་པ་དེ་ལས་སྡུག་པ། གླང་ཆེན་སེམས་སྨྱོན་པ་གླང་ཆེན་སྨྱོན་པ་འདི་འོ་ད་ག་ཚོད་རང་ལ་གནོད་པ་སྐྱེལ། གཞན་ལ་གནོད་པ་སྐྱེལ། འོ་ད་ག་ད་རང་ཉིད་ངན་སོང་ས་དེ་གཡུག་ཡ་དེ་གི་གཏན་དུ་སྡུག་བསྔལ་བཟོ་ཡ་དེ་ཁོས་བཟོ་གི་རེད། བྱས་ཙང་དེ་སོང་ཙང་ཨ་ནི་སེམས་ཀྱི་གླང་ཆེན་འདི་དེ་གི་དྲན་པ་དང་ཤེས་བཞིན་གྱི་འོ་དེ་གི་དྲན་པའི་ཐག་པས་ཟིན། ཤེས་བཞིན་དེ་གི་ག་ད་དེ་གོ་ད་ཤེས་བཞིན་དེ་གི་གནས་སེམས་ག་འདྲ་འདུག་འོ་དེ་དྲན་པ་དང་ཤེས་བཞིན་དེ་གི་ཟིན་དགོས་རེད། འོ་དེ་དེ་རེད་དགོས་ཀྱི་རེད། དེ་བྱས་ན་ཨ་ནི་ཁ་སང་ད་ག་འདྲ་རེད། ད་སེམས་ཀྱི་རེད་རེད། དེ་བྱས་ན་འོ་དེ་འདྲ་ཞིག་ཡོང་གི་རེད། ག་རེ་ཟེར་ན་ད་དེ་གསུངས་པ་སེམས་ཀྱི་གླང་ཆེན་དང་འདྲ་བའི་དགེ་བ་ཐམས་ཅད་ལག་ཏུ་ཡོང་། ད་ག་འདྲ། འོ། ད་སེམས་དེ་ཡག་པོ་བྱས་དེ་གས་བསྲུངས་པ་ཡིན་ན་ཨ་ནི་ག་དུས་ཡིན་ན་དགེ་བ་དངོས་གནས་དྲང་གནས་དེ་ཅི་ཞིག་སྐྱེས་པ་དེ་ཡོང་གི་རེད་གསུངས་པ་རེད། འོ་འདུག་བྱས། ད་གང་ལྟར་མདོར་བསྡུས་ན་ང་ཚོ་སེམས་ད་ལྟ་སེམས་སྦྱོང་ས་དེ། ཨོ་ང་རང་ཚོ་གནོད་པ་ཡོང་ཡ་གང་ག་སེམས་བཟོ་གི་ཡོད་རེད། དེ་ནི་དགེ་སེམས་ང་རང་ཚོ་བདེ་སྐྱིད་གང་གའི་སེམས་བཟོ་གི་ཡོད་རེད། དེ་སོང་ཙང་སེམས་ལ་ཕ་གི་ད་ག་ད་དྲན་པ་དང་ཤེས་བཞིན་བག་ཡོད་ས་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། འོ་དེ་བྱས་འོ་དེ་འདྲས་ཟེར་རེད། བྱས་ཙང་ད་ག་ད་བློ་སྦྱོང་ཟེར་ཡ་དེ་དངོས་གནས་དྲང་གནས་ཀྱི་ནི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ད་ལྟ་བག་ཡོད་བག་ཡོད་ནམ་རྒྱུན་བག་ཡོད་བསྟེན་ཟེར་བ་བག་ཡོད། བག་ཡོད་དེ་བསྟེན་མ་བསྟེན་ཁྱད་པར་ཞེ་དྲག་ཡོད་རེད། ང་རང་ཚོ་བག་ཡོད་ཟེར་དེ་དཔེར་ན་རང་གི་གཟུགས་པོ་ལ་ཡང་རྨ་རུ་ཞིག་བཟོས་བྱས་རྨ་བཟོས་ད་གཤག་བཅོས་བྱས་དེ་འདྲ་དངོས་གནས་དྲང་གནས་མ་དྲག་བཟོ་གི་ཡོད་ན། ད་རང་ག་པར་བསྡད་ནས་བག་ཡོད་བྱེད་དགོས་རེད་མ་གཏོགས། ཁྲིད་འགྲོ་བ་ད་སྤུ་གུ་ཚོ་དེ་འདྲ་བྱེད་ཅིག་འདྲ་ཞུས་ཞུས་ཡོད་རེད་ཁོ་ཞུས་བྱས་དེ་བྱས་ན་ཁོ་དང་པོ་ནས་དོགས་ཟོན་བྱེད་ཀྱི་རེད་པ། སོ་སོས་ད་དེ་བྱས་ན་ན་ཟུག་ཡོང་གི་རེད། འོ་དེ་ནང་བཞིན་སེམས་དེ་རེད། ང་ཚོའི་སེམས་དེ་འོ་དེ་གི་དོགས་ཟོན་བྱེད་དགོས་རེད། ཁོ་ག་ཚོད་ལ་ག་ཚོད་སེམས་ལ་བརྟག་དཔྱད་བྱེད་རང་སེམས་ད་ལྟ་བློ་སྦྱོང་ཟེར་དུས་འདི་འདྲས་གསུང་གི་ཡོད་རེད། བྱས་ཙང་སྤྱོད་འཇུག་ནང་ལ་ཡང་སེམས་བསྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་ཞིག་བྱ་གསུང་གི་རེད། ང་རང་ཚོ་དེ་གའི་ནང་ཆོས་ཟེར་ཆོས་ཟེར་འདི་ཨ་ནི་སེམས་དེ་གའི་སྲུང་ཡག་སེམས་སྲུང་བ་རེད། སེམས་ལ་བརྟག་དཔྱད་བྱེད། སེམས་དེ་ག་པར་འགྲོ་གི་འདུག་མི་དགེ་བ་འགྲོ་གི་འདུག་དགེ་བ་འགྲོ་གི་འདུག་དགེ་བ་འགྲོ་ན་འགྲོ་གི་རེད། དེ་འདུག་ལྟ་དགོས་རེད། དེ་བྱས་པ་ཡིན་ན་ཨ་ནི་ང་རང་ཚོ་ག་རེ་ཟེར་ན་བདེ་སྐྱིད་འགོ་ཚུགས་ཡོང་གི་རེད། འོ་དེ་བྱས་བདེ་སྐྱིད་དེ་འགོ་ཚུགས་ཡོང་གི་རེད། ད་ལྟ་བོད་ནང་ལ་ཡང་སྔས་མ་ད་ལྟ་དེ་ལོ་རྒྱུས་རེད་པ། དགེ་བཤེས་འབེན་སྒོམ་རྒྱལ་བྱས་ཏེ་ད་ཁྱེད་རང་ཚོ་མཁྱེན་གྱི་རེད་པ། མཁྱེན་གྱི་རེད་པ། དགེ་བཤེས་འབེན་སྒོམ་རྒྱལ་འདི་དང་པོ་དེ་རེད་པ། ག་ས་ད་རྐུ་མ་བྱས་བྱ་བའི་སྒོམ་པོ་རྐུ་མ་སྒོམ་པོ་དེ་བྱས་ནས་ཁོང་ད་དེ་འདྲས་བྱས་ནས་ཡོད་པའི་ཁ་ཐུག་དེ་ལ་ཡང་ལྷ་ས་ནས་ཡར་ད། ཨ་མ་ཅིག་ཡོད་ཅེས་ཨ་མ་དེ་ཅ་ལག་གི་སྐད་ཡོད་ཟེར་བ་ཨ་མ་དེ་ཡར་ཡོང་པའི་སྐབས་སུ་དགེ་བཤེས་འབེན་ག་ས་འབེན་སྒོམ་རྒྱལ་དེ་དུས་རྐུ་མ་རེད་པ། ཁོང་གིས་རོགས་པ་བྱས་ནས་ཨ་ནི་ད་ལྟ་འཕན་པོ་གོ་ལ་ཟེར་གོ་ལ་དེ་དེ་ད་ཚུར་སྤྲོད་གནང་ནས་དཔེ་མ་འབེན་འོག་ལ་རོགས་ཟེར་ད་ཨ་མ་ཕེབས་ཤོག་ཨ་ཕའི་ཉེན་ཁ་ཡོད་མ་རེད། དེ་ཞུས་པ་ལ་ཨ་མ་དེ་འོ་ད་ཁོ་ཁོ་མ་འགྲོ་མ་གཏོགས་འབེན་སྒོམ་རྒྱལ་ཐུག་མ་རེད། འབེན་སྒོམ་རྒྱལ་ད་འབེན་སྒོམ་རྒྱལ་སྐད་གྲགས་ཞེ་དྲག་ཡོད་རེད་པ། ཨ་མ་དེ་དེ་ག་ས་དེ་བསམ་པ་རྣམ་དག་འབེན་སྒོམ་རྒྱལ་དེ་ནི་ཨ་མ་བསམ་པ་རྣམ་དག་དེ་སྐྱེས་པ་མ་རེད། དེ་ནི་བྱས་ན་འབེན་སྒོམ་རྒྱལ་ཞེས་པ་འབེན་སྒོམ་རྒྱལ་ང་ཡིན་ན་ང་ཡིན་ཟེར། དེ་བྱས། དེ་ལ་བ་ད་ཨ་མ་ནི་མིང་གོ་བ་དང་ཨ་མ་དཔེ་དེ་རིང་དུ་ད་ཞེས་དང་ཨ་མ་རྒྱལ། ཡང་སོ་ད་འབེན་སྒོམ་རྒྱལ། ད་ངས་འདི་ཚོས་མི་ཕན་ཐོགས་ཅན་འདི་བྱས་ནས་ངའི་མིང་གོ་བ་ཙམ་གྱིས་ད་མི་དེ་དེ་ལ་ཞེན་དགོས་པ་ལ་ཞེན། དེ་སོང་ཙང་ངོ་ནས་ང་ད་ཡག་པོ་ཞིག་རེད་མི་འདུག་ད་ཁོང་གིས་ད་དུས་བཀའ་གདམས་དགེ་བཤེས་མང་པོ་ཡོད་པ་ད་བཀའ་གདམས་དགེ་བཤེས་མང་པོ་ད་བཀའ་གདམས་དགེ་བཤེས་འོ་ཁོ་ན་ཚོས་ཞབས་ལ་གཏུགས་ནས་བློ་སྦྱོང་གདམས་པ་ཞུས། བློ་སྦྱོང་གདམས་པ་ཞུས་ནས་ཉམས་ལེན་གནང་། ཉམས་བཞེས་གནང་། ཁོང་གིས་ཁིར་ཁ་ཐུག་ཉམས་བཞེས་གནང་། ད་དེ་བློ་སྟོབས་ཆེན་པོ་ཉམས་བཞེས་གནང་ནས་ཁོང་གིས། གང་ལྟར་ཉམས་བཞེས་གནང་དུས་ཙམ་པ་ཨ་ནི་སེམས་ཁ་གདུང་བསྡད་ནས་ད་ག་སོགས་རེད། ང་ནི་ལས་ཀ་ཨ་ནི་ཉོན་མོངས་གོ་ཁ་ལ་གཉེན་པོའི་འབྱུང་ཁུངས་སོང་ནས་འོ་ད་སེམས་སུ་ལ་འོ་ད་དེ་མ་གཏོགས་ལས་ཀ་མེད། ཁོ་དེ་ག་ས་ཁོ་དེ་ན་ང་ཁོ་ལྷོད་ན་ང་ལྷོད། ཁོ་སེམས་ཉོན་མོངས་ལངས་འདུག་ཁོ་ད་ཁ་ཐུག་མེད་ན་དེ་མ་གཏོགས་ལས་སོང་ལས་ཀ། བྱས་ཙང་ནམ་རྒྱུན་སྒོམ་སྐྱོན་དུ་ཞུགས་ནས་ལག་པ་དེ་ཕྱག་དེ་དཀར་རག་ཞིག་ན་དཀར་པོ་ཞིག་འདི་ལ་ནག་པོ་ཞིག་སོལ་བ་ནག་པོ་ཞིག་ན། དད་པ་གང་བྱུང་བ་དེ་ལ་སེམས་དེ་བྱུང་དད་པ་བྱུང་ལམ་སང་དཀར་པོ་དེ་ཅིག་བྱུང་། སེམས་ད་ཅིག་ཉེ་མའི་རྐུ་མ་རྐུ་ཡག་ད་ཅིག་སྡུག་པོ་བྱུང་ལམ་སང་དེ་ཅིག་ནག་པོ་ཅིག་འོ་ན་ཕྱོགས་སྡོམ་ནང་དུ་ཕྱོགས་སྡོམ་ནང་དུ་ད་དང་པོ་ནག་པོ་གང་དེ་དཀར་པོ་དེ་ཡང་དེ་ནི་དཔེ་ཆ་ཟེར། ད་འབེན་སྒོམ་རྒྱལ་གྱི་ད་ལྟ་དེ་འདྲས་རེད་པས་ཟེར་ཞིང་། གི་ད་པའི་དངོས་གནས་དྲང་གནས། ད་དེ་འདྲས་དེ་འདྲ་ན་དེ་ནས་དཀར་པོ་དེ་མ་དཀར་པོ་དང་ད་ཞི་བ་ཡ་ནག་པོ་དེ་ཡག་མ་རེད་ཟེར་ཏེ་ཡིན། ད་ཚུལ་ཁྲིམས་རྒྱལ་བ་ཟེར་ཚུལ་ཁྲིམས་རྒྱལ་བ་ཟེར་གྱི་འདུག་ཨ་ཡག་པོ་ཞུ་ན་དེ་འདྲས་གནང་ཆོག་པ་བྱེད་ཟེར། དེ་ཟེར་ན་ནི་འགྱུར་བ་བཏང་། སེམས་འགྱུར་བ་བཏང་ནས། ད་བསམ་གྱིས་མི་ཁྱབ་པ་ཞིག་བྱུང་། བསམ་གྱིས་མི་ཁྱབ་པ་བྱུང་། དངོས་གནས་དྲང་གནས་ད་གས་ད་བསྟན་སྲིད་ད་བསྟན་སྲིད་ཅིག་པ་ཐོབ་ཐུབ་པ་དེ་ནི་དངོས་གནས་དྲང་གནས་ད་དེ་ནི་འདུག་ངས་མང་པོ་ཡོད་རེད། དངོས་གནས་དྲང་གནས་ད་གས་བསྟན་སྲིད་བྱེད་དུས་ད་ང་སྔས་མ་ང་འབེན་སྒོམ་རྒྱལ་རྐུ་མ་བྱ་བའི་དཔོན་པོ་བྱས་ནས་དངོས་གནས་དེ་འདྲས་བྱས་ངས་ཁས་ད་རྐུ་མ་རྐུ་དུས་ཚོར་བ་སྤྲད་དུས་ལྟོ་རག་གི་མེད། ལྟོ་དང་ཟས་དེ་ནི་རག་གི་མེད། ཟས་པོ་རག་གི་མེད། ད་ལྟ་ངས་ཉམས་བཞེས་བྱས་ནས་སེམས་སྐྱོ་པོ་བཏང་། དེ་འདྲ་ཡོད་པའི་ཁ་ཐོག་ལ་ཨ་ནི་ད་ཞེ་དྲག་ཡོད་པ་ད་ལྟོ་དང་གོས་དེ་ཚོ་ངས་ད་ལྟོ་གོས་ལྟོས། བཟའ་བ་བཏུང་བའི་ངའི་ཁ་ལ་ཡོང་ཚུལ་འདུག་ཉི་མ་དང་ངའི་ཁ་ལ་ཡོང་། འོ་དེ་འདྲས་ཞིག་གསུངས་དེ་སྐྱོན་འདུག་དེ་འདྲས་གསུངས་ཡོད་པ་རེད། དེ་སོང་ཙང་ང་རང་ཚོ་ཡིན་ནའི་ད་སུ་འདྲ་ཞིག་ནས་ག་རེ་བྱས་ནས་མ་བྱས་ནས་ཐེག་པ་ཆེན་པོའི་ཆོས་དང་མཇལ་མིའི་ལུས་རྟེན་ཐོབ་རེད། བྱས་ཙང་དེ་སོང་ཙང་སེམས་ལ་འགྱུར་བ་བཏང་རྒྱུ་གལ་ཆེན་པོ་ཞེ་དྲག་རེད། དགེ་བཤེས་འབན་གུང་རྒྱལ་ནང་བཞིན་ད་ཁག་པོ་རེད། ཡང་ང་ཚོ་ཁག་པོ་རེད་བ། དགེ་བཤེས་འབན་གུང་རྒྱལ་སྔོན་མ་མི་ཚང་ཆེན་པོ་ཅིག་ལ་མི་ཚང་དེ་ད་ངོ་མ་འདི་རེད་ཟེར་བ་ང་ཚོ་དེ་བོད་ནས་མཐོང་ཡོང་དེ་རེད་ཟེར། མི་ཚང་ཆེན་པོ་ཆེན་པོ་རེད། འབན་གུང་རྒྱལ་ཨ་ནི་མ་གདན་འདྲེན་ཞུས་ནས་ཅིག་ད་ཞབས་བརྟན་ཡིན་ན་ད་ཐུགས་སྨོན་གནང་ཡ་བྱེད་ཀྱི་རེད་བ། དེ་ཞུ་ད་ཡི་གེ་སྒྲུབ་པ་ཉམས་ལེན་བྱས་ན་མི་གེ་ཕེབས་པའི་སྒང་ལ་མི་ཚང་ཆེན་པོ་སོང་ཙང་ཇ་མང་པོ་ཡོད་ཟེར། ཇ་མང་པོ་ཡོད། ང་ཡི་གེ་ཇ་ཐོན་ནས་མེད། ཁོ་ཚོ་དེ་ཇ་མང་པོ་ཞུ་ཇ་ཏོག་ཙམ་སྐྱེས་པའི་ད་ཨའུ་ཙམ་ཡིན་ཙང་གོང་དེ་ད་འདི་བྱས་ཚུལ་ལ་ཇ་ཁུང་ད་ཇ་ཐོན་ཙང་ཙིང་ཞེས་ཡོད་ཟེར། ལམ་སང་ད་ངས་མ་རྐུ་མ་རྐུ་ཡག་དེ་ད་གོང་བ་ཞིག་འོ་ད་ལྟའི་རྐུ་མ་རྐུ་དགོས་འདུག་ཟེར་ཟེར། དེ་ནི་ཇ་སེམས་ན་ཚུར་སེམས་སྐད་སྐད་ཟེར། ད་དེ་དང་ཁོ་རང་གཅིག་པོ་ལ་བ་སྐད་སྐད་འོ་ད་གང་ག་སོང་རྐུ་མ་ལས་ཤག་རྐུ་མ། ཁོ་ཚོ་མི་ཚང་ནང་མི་གང་ག་ཡོད། མི་ཚང་ཆེན་པོ་ཚོ་མི་མང་པོ་ཡོད་གང་ཨེ་སི་ཁོས་ཇ་རྐུ་ཁོ་ཚོ་དེ་འདྲ་འདུག་ད་དེ་ནས་ང་ཚོ་བྱེད་ཐུབ་མ་ཅིག་ག་རེ་ཟེར་ན་དེ་འགྲིག་མ་རེད། ག་པར་བཞག་ཡོད་མ་གཏོགས་དེ་འདྲས་ཁིར་ག་ད་ག་ལ་བློ་ཁོག་ཆེན་པོ་ཞིག་རེད་ཡོད་ར། ཁོ་དེ་འདྲས་གསུངས་པའི་ལོ་རྒྱུས་ཡོད་རེད། འོ་དེ་སོང་ཡིན་ཙང་ཨ་ནི་ང་རང་ཚོ་ཡིན་ནའི་སེམས་རྩ་དེ་འགྱུར་བ་བཏང་ཡག་པོ་ཐག་ཆོད་རེད། བྱས་ཙང་ག་དུས་ཡིན་ནའི་ཨ་ནི་ཞེ་སྡང་མེད་པ། ཆགས་པ་མེད་པ། ཆགས་པ་ཟེར་ན་འདོད་རྔམ་ཆེན་པོ་དེ་ད་ལྟ་དེ། སྡུག་བསྔལ་མེད། འདོད་རྔམ་ཆེན་པོ་མེད་པ། རང་གང་ཡོད་པ་དེ་ཆོག་ཤེས་པ་ན། ཨ་ནི་ངར་འཛིན་ཆེན་པོ་མེད་པ། ངར་འཛིན་ཆེན་པོ་ཡོད་ན་འདི་ཚོ་གི་ཐུབ་མི་འདུག་བ། སོང་ཙང་དེ་ངར་འཛིན་ད་ཟ་ཐང་ཐུབ་ཀྱི་མ་རེད། ཧེ་ག་ཚོད་ཐུབ་ཀྱི་རེད་ཐུབ་མ། ངར་འཛིན། ངར་འཛིན་ནི་མ་ཆགས། འོ་དེ་བྱས། དེ་མེད་པ། དེ་མེད་པ། དེ་ཁྱད་པར་ག་རེ་ཟེར་ན་སེམས་དེ་འདྲས་སུ་གནས་སོང་ན། སེམས་དེ་དངོས་གནས་དྲང་གནས་ཀྱི་དགེ་བ་གནས་སོང་ན། ཨ་ནི། སེམས་དངོས་གནས་ཡིད་མི་བདེ། ག་དུས་ཡིན་ན་ཡིད་བདེ་བ་རེད། དེ་འདྲ་ཞིག་གནས་སོང་ན། དེ་ནི་ད་ང་ཚོ་འདི་ལ་ད་མི་སྐྱིད་བདེ་བོ་རྐྱེན་འདྲ་མི་འདྲ་ཡོད་རེད་བ། མི་གང་ག་རང་དགའ་གི་མ་རེད་བ་ད། ཨ་ནི་ཡག་པོ་བྱེད་མཁན་མ་དགའ་མཁན་ཡོད་རེད། གང་ག་ཡོད་རེད། དེ་བཟོ་ཡ་ཁྱོན་ཡོད་མ་རེད། མེད་པ་ཡིན་ནའི་རང་གི་སེམས་ཀྱི་ཡིད་མི་བདེ་མེད་པ་དངོས་གནས་སུ་དགེ་བ་གནས་ཡོད་ན། ད་ཁོ་ཚོ་ནས་རྐྱེན་རུ་ཞིག་བྱུང་ན། རྐྱེན་སྡུག་ཅག་བྱུང་ང་རང་ཚོ་མི་གཅིག་ད་གང་ལ་རླུང་ང་། དེ་རྐུ་མ་ཟེར་བ་ཡིན་ན་ད་སྡུག་ཅག་རེད་བ། རྐུ་མ། དེ་སྡུག་ཅག་ལ་སེམས་སྡུག་མ་རེད། དེ་ད་ང་ཞིག་ང་རྐུ་མ་ནི་མིན་པས་ད་ང་ཚོ་དེ་སེམས་ཁྱོན་སྡུག་ད་དེ་འདྲའི་མི་དེ་ཁྱད་པར་འདུག་བ། དུ་བཟང་པོ་ཞིག་ན་ཤེས་ཀྱང་སེམས་ངོ་འཁྲུག་པ་ནང་གི་བསྡད་ཡོད་ན། ག་དུས་ཡིན་ནའི་དེ་སྐྱོན་ཡང་མ། ད་སེམས་དེ་འཁྲུག་བསྡད་ཡོད་ན། སེམས་ཞོགས་ཀ་ནས་ཁྲུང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 ་ལངས་ཏེ་ཁ་དོག་སེམས་འཁྲུག་ཏེ་དུས་བསྡད་ཡོད་ན། མི་གཅིག་ནས་བསམ་པ་ལ་རྒན་ལ་དེ་ཞིག་དེ་ཞིག་དེ་སེམས་ཚིག་ཡག་པོ་རེད། ཨ་དེ་སྙན་པ་བ་ད་ཁོ་ལམ་སང་འཁྲུག་ཚར། ད་ཁོ་ནི་རླུང་ལ་བཞག་ཟེར་བ་ཐག་པ་བཞག་ནང་འོ་བྱས་ཙང་དེ་ག་རེ་ཁྱད་པར་སོང་སེམས་ཀྱི་དེ་གི་དགེ་སེམས་བཞག་ནང་ཟེར་བ་འོ་དེ་བྱས་ན་མི་ང་རང་ཚོ་སུ་འདྲ་ཞིག་ནས། ག་ཚོད་ཐུབ་ཐུབ་དགེ་སེམས་དང་བཞག་ཐུབ་ན། འོ་འདི་བྱས་ན་ཨ་ནི་ག་དུས་ཡིན་ནའི་བདེ་སྐྱིད་འགོ་བཙུགས་ནས་འོ་འདི་བྱས། ཨ་ནི་དགེ་སེམས་དེ་ཡག་པོ་ཡོད་ན། ཨ་ནི་བྱམས་པ་ཞེ་དྲག་བྱམས་པ་གོང་དུ་ད་བརྩེ་བ་གོང་དུ་གང་ཐུབ་བྱེད་ཐུབ། ད་དགེ་བ་ག་ཚོད་བྱས་ནས་གཞི་དེ་ཡོད་རེད་ལ། གཞི་དེ་དེ་འོ་དེ་འོ་དེ་དགོས་རེད་གསུངས་ཐུབ་བྱས་ན། གཞི་དེའི་ཐོག་ནས་ཨ་ནི་ད་ག་ད་འོ་ད་གཞན་གཅེས་པར་འཛིན། འོ་ད་དེ་འདྲས་བྱུང་ན་རང་གི་དོན་དག་གང་འགྲུབ་རེད། བཟང་པོ་དེ་བྱས་ཐུབ་བྱས་ན་ད་དེ་མ་བྱུང་ན། གཉིས་པ་འདི། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ནས་སྨད་དང་ཞིང་། གཞན་ལ་བསམ་པ་དག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་འདི་གསུངས་པ་ད་འདི་ག་རེ་ཟེར་ན། ང་རྒྱལ་ཆེན་པོ་བྱེད་རྒྱུ་ཡོད་མ་རེད་གསུངས། ང་རྒྱལ་ཆེན་པོ། ག་རེ་ཟེར་ན་གཞན་དག་སུ་ཚོ་ང་རང་ཚོ་ད་མི་དཀྱིལ་ལ་བསྡད་དགོས་རེད། ལྷག་དོན་དུ་ད་ད་ལྟ་དེ་འདྲའི་ཨ་ནི་ད་ལྟ་འདི་ནུབ་ཕྱོགས་ས་ཆ་འདི་འདྲ་ཡིན་ན་མི་དཀྱིལ་བསྡད་པའི་ཚེ་མ་རེད། མི་དངོས་གནས་དྲང་གནས་ད་མི་རིགས་འདྲ་མི་འདྲ་དཀྱིལ་བསྡད་པ་རེད་བ། དེ་དུས་ཙམ་པ་ག་རེ་ཟེར་ན། སུ་དང་འགྲོགས་པའི་ཚེ་བདག་ཉིད་ཀུན་ནས་སྨད་དང་ཞིང་། དེ་གའི་ང་རྒྱལ་མེད་པ་བྱས་དམན་ས་བཟུང་། ཨ་ནི་རྒྱལ་བ་འབྲོམ་སྟོན་པས་དེ་ཚོ་རང་ཉིད་ཀུན་ནས་མཆོག་གཞན་དག་ཞེ་དྲག་བརྩི་གི་ཡོད་པ་དང་རང་ཡོད་མི་མཆོག་ཡིན་ནི་མ་དམའ་ས་ཟིན་ན་འཇུག་པ་བས་ཟིན་ཏེ་འོ་རྒྱལ་བ་མཐུན་པོ་ཡིན། འོ་འདི་སོང་ཙང་ཨ་ནི་དམའ་ས་ཟིན་པ་རེད། གཞན་སེམས་པ་དང་མཆོག་ཏུ་གཅེས་པ་ཡོང་ཤོག་ཟེར། འོ་དེ་འདྲས་བྱས་རང་གི་སེམས་དེ་ཨ་ནི་དེ་གའི་གནས་ས་ཟིན་སོང་། གནས་ས་ཟིན་ན་ག་རེ་ཡོད་ཟེར་ན། ཨ་ནི་ཡོན་ཏན་གང་ག་ཆགས་ཡོང་། ཡོན་ཏན། མིའི་ཡོན་ཏན་ལེན་ཐུབ་རེད། སུ་མི་ཟིན་ནས་ཡོན་ཏན་ལེན་ཐུབ་རེད། བྱས་ཙང་། ཡོན་ཏན་ཅན་བྱེད་དགོས་བྱུང་ན་རང་དམའ་ས་ཟིན། འོ་འདུག་བྱས། ཨ་ནི་ད་ག་ནང་བཞིན། མི་ལ་མཐུན་པོ་དགོས་ན་དམའ་ས་ཟིན། རང་ང་རྒྱལ་ཆེན་པོ་བྱེད་དགོས་ན། དེ། ང་རྒྱལ་བྱེད་ཡ་ཅི་ན་ཞེ་དྲག་ཡོད་མ་རེད། རང་བསམ་བཏང་དགོས། རང་གིས་རང་གི་དེ་རུ་བྱེད་བྱེད་བཟོས་བཞག་པ་མ་གཏོགས་མིས་བལྟས་ན་ཡོད་ཁ་ས་མི་གཞན་དག་བལྟས་ན་ཁག་པོ་རེད། ཁོ་ཡོད་ང་རྒྱལ་བྱེད་ཁ་རེ་འདོད་མི་འདུག་བྱས་ཙང་འདི་རང་གིས་བསམ་བློ་བཏང་། རང་ལས་ཞེ་དྲག་ཡོན་ཏན་ཆེ་དེ་ཡོད་ན་མེད་ན་ཁ་ཡོན་ཏན་ཆེ་བརྩི་འོ་འདུག་སོང་ད་གནས་ས་གཞན་ལ་ཡང་དཔེ་ད་གང་ལྟར་གལ་ཆེ་ཤོས་འདི་མཐོང་ཆུང་མེད་པ་གཞན་མཐོང་ཆུང་མེད་པ་ཞིག་མཐོང་ཆུང་མེད་པ། གཞན་དག་སོ་སོ་ནི་ང་འཇམ་པོ་ནང་ང་གི་མིང་འདི་འབོད་མིང་མ་འབོད་ན་སྐྱོན་བཞག་རེད་བ། ང་ཚོ་རྒྱུས་ཡོད་རེད་བ། ང་ཚོ་སློབ་གཉེར་བྱེད་དུས་ང་རང་ཚོ་ད་དེ་གའི་དགེ་རྩའི་ནང་ལ་ཡ། འཛིན་གྲྭ་གཅིག་པུ་ཟ་དུས་རླུང་ལངས་རེད་བ། གཅིག་གཅིག་རླུང་ལངས་མ་རེད་ད་ཁོ་ཉིན་གང་ཆུ་ཚོད་ད་ཆུ་ཚོད་གཙོ་བོ་རྒྱ་ཁོག་ང་གཙོ་བོ་ཕྱིར་གཙོ་བོ་རླུང་ལངས་རེད། རླུང་ལངས་རེད་དུས་དེ་གའི་མིང་འདི་ཁ་ལུགས་མ་རེད་ཁ་ལུགས་མ་རེད་བ་ཞེས་མིང་གཞན་དག་དེ་འདྲ་ལབ་ཀྱི་དེ། ད་དུས་འགོ་དགེ་བཤེས་དང་རང་ཚོ་དེ་མིང་ཧ་གོ་མ་རེད། དེ་འདྲ་ཞིག་འདུག་ཨ། སྤྱི་བཏང་བྱ་རྒྱུ་ཡིན་ནའི་མིང་མ་རེད། མིང་ལ་དེ་ཡིན་དེ་ཡིན། ཨ་ནི་དུད་འགྲོ་དེ་ཚོ་ཡིན་ནའི་ཁོ་སྙན་པོ་རང་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བོད་ལ་ཕེབས་གནང་ནས་ང་རང་ཚོས་ཁྱི་ཡིན་ན་མཐོང་ཆུང་བྱེད་དགོས་ཁྱི་ལ་ཁྱི་མཐོང་ཆུང་བྱེད་དགོས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ཁྱི་ཅིག་ཡིན་ནའི་འདིའི་རྒྱུད་སངས་རྒྱས་ཀྱི་རིགས། ང་ཚོ་སེམས་རྩ་ཆེན་པོ་ཁམས་འདི་ཤིང་ཡིན་ཟེར་ཁྱི་ཡོད་ཚད་དུ་ཁོ་རེ་སྐྱོན་ཕེབས་མ་གཏོགས་མགོན་པོའི་དང་ང་ཚོ་ནང་བཞིན་དེ་འདྲའི་གནང་གི་ཡོད་མ་སོང་བ། ཁོང་ཡང་སངས་རྒྱས་རེད་ལ། བྱས་ཙང་འདི་ང་རང་ཚོ་དཔེ་ལེན་འོ་དེ་བྱས། ཨ་ནི་ང་རྒྱལ་ཆེན་པོ་བྱས་ན་སྐྱོན་ག་རེ་ཡོད་ཟེར་ན་ད་ལྟ་ང་རང་ཚོ་བོད་པའི་ནང་ལ་དེ་འདྲའི་མཐོང་མ་མྱོང་། ཕྱི་རྒྱལ་གྱི་མི་དེ་འདྲའི་མཐོང་མྱོང་། ད་ཐེངས་ང་ག་བ་ཕྱིན་ནས་ག་བ་ཕྱིན་པ་ཡིན་ནའི། ང་ཚོ་ཆུ་ཡོད་ད། འོ་དེ་འདྲས་བྱས་ནས་ང་ག་བ་ཕྱིན་པ་ཡིན་ནའི། དཔེ་དེ་ཁྱོད་ནི་སུ་གཅིག་མཐོང་གི་མི་འདུག་གང་ནས་མཐོང་ཆུང་བྱེད་ཀྱི་འདུག་ཚང་མས་མཐོང་ཆུང་བྱེད་ཀྱི་འདུག་ད་ག་བ་ཕྱིན་ནའི་དེ་མཐོང་གི་མི་འདུག་ང་ག་བ་ཕྱིན་ནའི་ཁ་ས་བཀྲ་མ་ཤིས་ཀྱི་མི་འདུག་དེ་འདྲ་ཡིན་གྱི་འདུག་ཟེར་ཟེར། ད་ག་ད་ད་འགྲོ་ས་ཡོད་མ་རེད། དེ་བྱས་ནས་ད་ཡིན་ན་ཁྱོད་ནི་འདིའི་འོག་ལ་ད་གནམ་འོག་ཟེར་གནམ་གྱི་འོག་ལ་ཁྱོད་ང་ལས་སྡུག་པ་མེད་ཟེར་ཟེར། ད་རང་ཤི་རྒྱག་ཡིན་ཟེར་ད་དེ་འདྲས་འོ་དེ་འདྲས་རེད། ད་འདི་གཙོ་བོ་ག་རེ་ཟེར་ན་བསླབ་བྱ་རྒྱག་ཡིན་མེད་བྱས། ཨ་ནི་རང་ཤི་ཆེ་ད། འོ་འདིའི་སྐྱོན་རེད། དེ་སོང་ཙང་ད་འདི་ཚོ་ཆོས་ཀྱི་བསླབ་བྱ་ཕན་གྱི་ཡོད། འོ་ཡ། ཁོ་ང་ཚོའི་དེ་ག་འདྲ་དེ་གའི་ཆོས་ཀྱི་བསླབ་བྱ་ག་རེ་ཟེར་ན་ཨ་ནི་ང་རྒྱལ་མ་བཅག་གཞན་མཐོང་ཆུང་མ་བྱེད། གཞན་གྱི་དེ་ག་རེ་ཟེར་ན་གཞན་ལ་ལྟ། ཨ་ནི་དང་པོ་བྱུང་ན་བསྟོད་པ་བྱེད། བསྟོད་པ་མ་བྱུང་ནས་མཐོང་ཆུང་མ་བྱེད་ཟེར། འོ་དེ་དེ་གའི་གཞན་ལ་ཨ་ནི་གུས་ཞབས་དང་དེ་འདྲས་བྱ་དགོས་ཟེར། བསླབ་བྱ་འདིའི་ཐོག་ནས། བསླབ་བྱ་འདིའི་ཐོག་ནས་འོ་དེ་ཕན་ཐོགས་ཡོང་གི་འདུག་བ། འོ་ཐུགས་སུ་གནང་དགོས་རེད། འོ་ཐུགས་སུ་གནང་། འོ་ཐུགས་སུ་གནང་། ད་འདི་ག་སོགས་རེད། འདི་གསུང་ཡ་འདི། ང་རང་ཚོ་ང་རྒྱལ་ས་རུ་སྐྱེས་བསྡད་པ་རེད། སྐྱེས་བསྡད་པ་བྱས་ཨེ་ཕར་གཡུག་ཡ་དེ་དཀའ་ལས་ཁག་པོ་རེད་ཡོད་རེད་བ། འདི་གསུང་ཡ་ང་རྒྱལ་བྱེད་ཀྱི་ཡོད་རེད། འོ་ད་འདི་འོ་དེ་ཡིན། ད་གསུམ་པ་འདི་སྤྱོད་ལམ་ཀུན་ཏུ་རང་རྒྱུད་ལ་རྟོག་ཅིང་ཉོན་མོངས་སྐྱེས་མ་ཐག་བདག་གཞན་མ་ལུས་ཤེས་པས་ན་བཙན་ཐབས་དང་ནི་སྡོམ་པར་ཤོག་སྡོམ་པར་ཤོག་ད་འདི་འདི་རེད། ཁ་སང་སྤྱོད་ལམ་ཀུན་ཏུ། ད་ང་རང་ཚོ་སྤྱོད་ལམ་རྣམ་བཞི་ཡོད་རེད་བ། སྤྱོད་ལམ་རྣམ་བཞི། འོ་སྤྱོད་ལམ་ཀུན་ཏུ་ཨ་ནི། ལངས་ཏེ་བསྡད་ཡོད་ནའི་འདྲ། ནི་དཔེ་ཆག་མ་གོམ་པ་རྒྱབ་དགོས་པ་ཡིན་ནའི་འདྲ། ཉལ་བསྡད་ནའི་འདྲ། ཟས་ཟ་གི་ཡིན་ནའི་འདྲ། འོ་ད་ག་རེ་ཡིན་ནའི་ཨ་ནི་རང་ག་ས་སེམས་ཀྱི་ག་བ་ཉོན་མོངས་སླེབས་ཀྱི་འདུག་མི་འདུག་འོ་དེ་འདྲས་དཔྱད་པ་བྱ་དགོས་རེད། ཉོན་མོངས་བརྟག་དཔྱད་བྱེད། འོ་ཡ། ད་འདི་རང་རྒྱུད་ལ་བརྟག་དཔྱད་བྱས་ག་རེ་ཟེར་ན། ཉོན་མོངས་ཟེར་འདི་སྐྱོན་ག་རེ་ཡོད་ཟེར་ན། ཉོན་མོངས་ཀྱི་ག་ས། ཉོན་མོངས་སྐྱོན་ག་རེ་ཡོད་ཟེར་ན། ཉོན་མོངས་ཀྱི་ག་རེ་ཟེར་ན། ཉོན་མོངས་རྣམས་ཀྱིས་བདག་འཇོམས། སེམས་ཅན་འཇོམས་ཤིང་ཚུལ་ཁྲིམས་འཇོམས་སོ། འོ་དེ་འདི་མེད་པ་བཟོ་དགོས་རེད། བྱས་ཙང་། དེ་རེད། འོ་ད་ཆགས་པ་དྲག་པོ་སྐྱེ་གི་འདུག་ཞེ་སྡང་དྲག་པོ་སྐྱེ་གི་འདུག་ག་འདྲས་ག་འདྲས་སྐྱེ་གི་འདུག་དེ་འདྲས་བརྟག་དཔྱད་བྱས་ནས་དཔྱད་པ་བྱས་ནས་ཨ་ནི་དེའི་ཤེས་བཞིན་སྒོ་ནས་མ་ཁ་ཐུག་ཁ་ལ་དེ། འོ་མ། ཁ་ཐུག་བཅག་རེད་ཟེར། བཅག་རེད་ཟེར། ཉོན་མོངས་ཁ་ཐུག་མ་བཅག་བྱས་ཉོན་མོངས་གང་དྲན་དྲན་བྱས་ན། གང་དྲན་དྲན་བྱས་ཕྱིན་པ་ཡིན་ན། ཨ་ནི་ཉོན་མོངས་ཤུགས་ཆེ་ན་ཨ་ནི་རང་གཞན་གང་ག་ཕུང་ཡག་ཅིག་ཡོང་གི་རེད། ཨ་དེ་འདོད་པ་རང་ལ་གནོད། སེམས་ཅན་གཞན་ལ་གནོད། ཨ་ནི་གཙོ་བོ་ད་ཚུལ་ཁྲིམས་ནི་ཚུལ་ཁྲིམས་ཚུལ་བ་ཚུལ་ཁྲིམས། ཚུལ་ཁྲིམས་འཇོམས་ཀྱི་རེད། འོ་འདུག་ཟེར་རེད། ཚུལ་ཁྲིམས་འཇོམས་ཀྱི་རེད། ད་ཚུལ་ཁྲིམས་ཟེར་དུས་ཚུལ་ཁྲིམས་ཟེར་དུས་ག་རེ་ཟེར་ན། འདི་ང་རང་ཚོ་གྲྭ་པ་དང་ཨ་ནི་དང་དེ་འདྲས་ཅང་ཟེར་གྱི་ཡོད་མ་རེད། ཚུལ་ཁྲིམས་ཟེར་འདི་ཨ་ནི་སུ་འདྲ་བྱས་ནས་དགོས་ཀྱི་རེད། ག་རེ་ཟེར་ན་དེ་ཚུལ་དང་མཐུན་པའི་ཁྲིམས་ཟེར། ཚུལ་དང་མཐུན་པའི་ཁྲིམས། ལུང་པའི་ནང་ལ་ཡང་གཅིག་རྒྱལ་ཁབ་དང་ད་གཅིག་པུ་ལི་སི་སོགས་དེ་འདྲས་ཟེར་བ་མ་རེད། ཚུལ་དང་མཐུན་པའི་ཁྲིམས། ཚུལ་དང་མཐུན་པའི་དེ་ཚོ་དངོས་ཡོད་གནས་ཚུལ་གྱི་ཁྲིམས་རེད། ཁྲིམས་དེ་ག་རེ་ཟེར་ན། ཨ་ནི་གཞན་གནོད་ཤེས་ན་བྱས་པ་དང་གཞན་གནོད་པ་བྱས་པ་བཀག་ཡག་ལུས་དང་ངག་བཀག་ཡག་ཁྲིམས་དེ་ལ་ཟེར་གྱི་རེད། ད་དེ་ག་རེ་ཟེར་ན། དང་པོ་དེ་དེ་རེད་པ། གསོད་པ་ལྐུགས། ད་མི་གསོད་པ་ལྟ་བུ་རེད། མི་གསོད་པ་ལྟ་བུ་འདི་ཨ་ནི་ལུང་པའི་ཁྲིམས་ལ་འགལ་གྱི་ཡོད་རེད་ལ། ཨ་ནི་འདི་བྱས་ན་གཞན་ལ་སྡུག་བསྔལ་དང་སྡུག་བསྔལ་དཔག་མེད་པ་སྡུག་བསྔལ་ཡོད་རེད་ལ། རང་ལུས་ཚུར་བསད་ཁ་ཡོད་ན་སྡུག་བསྔལ་ཡོད་རེད་པ། དེ་ནང་བཞིན་ད་འདི་འགྲིག་གི་མི་འདུག་ཟེར། རྩ་ནས་འོ་མི་བསད་ཀྱི་མིན་ཟེར་བ་ད། མི་ལ་མི་ཆོག་སེམས་པ་བྱས་ནས་འོ་འདི་མ་གཏོགས་ཡང་དེ་ལ་ཡང་ཨ་ནི་སྲོག་གཅོད་སྤངས་ལ་ཟེར་བ་འགལ་བ་རེད། དེ་སྤངས་ལ་ཟེར་བྱེད་ཀྱི་མེད་ཟེར་གྱི་ད་དངོས་གནས་ཁོ་རེད། ད་ག་ནང་བཞིན་ཨ་ནི་རྐུ་མ་རྐུ་ཡོད་རེད། རྐུ་མ་རྐུ་མ་བྱིན་པ་ལེན་པ། རང་གི་ཅ་ལག་མིས་ཁྱེར་ན་ཕངས་པོ་ཡོད་རེད་པ། ཕངས་པོ་ཡོང་གི་འདུག་པ། དེ་ནང་བཞིན་གཞན་དག་གི་ཅ་ལག་རྐུ་མཁན་བསྡད་ན་གཞན་སྡུག་བསྔལ་སྐྱེ་གི་རེད། དེ་སོང་ཙང་རྐུ་མ་རྐུ་གི་མེད། འོ་ད་བླ་མའི་སྐུ་དེ་ཡིན་ན་གཏན་དུ་འགྲོ་ཁས་ལེན་དེ་ཡིན་ན་ད་ལྟ་ཁས་ལེན་པས། དེ་ནི་ལོག་གཡེམ། ལོག་གཡེམ་བྱས་ན་ད་ག་ཚོད་གང་ལ་མ་མཐུན་པ་བཟོས་ཡོང་གི་རེད་པ། ལོག་གཡེམ་བྱེད་ཀྱི་མེད། རྫུན་བཤད་ཀྱི་མེད། རྫུན་ཟེར་དེ་ཉེས་པ་ཆེན་པོ་རེད། འོ་དེ་འདྲས་ཟེར་གྱི་རེད། དོན་ཡང་དེ་ལ་ཡང་ཚུལ་ཁྲིམས་ཟེར། བྱས་ཙང་ད་དེ་ང་རང་ཚོ་དགོས་ཡག་རེད། ཚུལ་ཁྲིམས་དེ་ཡོད་ན་ཚུལ་ཁྲིམས་སྣ་ཁ་གཅིག་སྲུང་བ་ཡིན་ནའི་དེའི་འབྲས་བུ་ལ་ཡང་ང་ཚོ་སྐྱེ་བ་ཕྱི་མ་ལུས་རྟེན། མིའི་ལུས་རྟེན་ད་གང་ལྟར་མངོན་མཐོའི་ལུས་རྟེན་ཐོབ་དགོས་ཀྱི་རེད། ད་ནི་ངན་སོང་འགྲོ་གི་མ་རེད། དེའི་རྒྱུ་དེ་དེ་སྣ་ཁ་གཅིག་ཡན་ཆད་སྲུང་བ་ཡིན་ན། བྱས་ཙང་ད་ཚུལ་ཁྲིམས་ཡོད་དུས་ཙམ་པ་ངན་སོང་ལྷུང་གི་རེད། དེ་དང་སྐྱེ་བ་ཕྱི་མ་དེ་སོང་ཙང་ད་ཉོན་མོངས་ཟེར་འདི་ད་ཞེ་སྡང་སྡུག་ཤོས་རེད། འོ་ག་འདྲས་བྱུང་ནས་འོ་ད་འདི་སླེབས་ཡོང་པ་དང་ལམ་སང་བཀག་ཐུབ་བཀག་ཐུབ་ཟེར་སྐྱོན་ཐག་པ་བྱས་དེ་གནང་བ་རེད། འོ་འདུག་ཟེར་ཐུགས་རྗེ་ཆེ། འོ་སྐྱབས་གསུམ་ཀུན་འདུས་བླ་མ་རྡོ་རྗེ་འཆང་། གང་ལ་གང་འདུལ་བཤེས་གཉེན་ཚུལ་བཟུང་ནས། མཆོག་དང་ཐུན་མོང་དངོས་གྲུབ་སྩོལ་མཛད་པའི། དྲིན་ཅན་བླ་མ་རྣམས་ལ་མཆོད་པར། དེ་སོང་། གསུང་དགོས་པ་ཡིན་ན་དགོས་པ་འོ་ད་ངས་དེ་མ་ཞུ་གི་ཡིན་ད། ད་བཞི་པ་འདི་རང་བཞིན་ངན་པའི་སེམས་ཅན་རྣམས། བདེ་སྡུག་དྲག་པོས་ནོན་མཐོང་ཚེ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བའི་སེམས་ཅན་ཤོག་གོ། འོ་ཡ། ད་འདི་ག་ས་རང་བཞིན་ངན་པའི་སེམས་ཅན་ཟེར་རེད། ང་རང་སེམས་ཅན་ཟེར་དེ་བ་སོང་བྱས་བྱས། སེམས་ཅན་སྤྱིར་བཏང་བྱས་ན་རང་བཞིན་བཟང་པོ་དེ་རེད། རང་བཞིན་བཟང་པོ། རང་བཞིན་བཟང་པོ་རེད་དེ། ཁོ་ག་རེ་ཟེར་ན། ཚན་རིག་པས་བརྟག་དཔྱད་བྱས་ནས་མིའི་རང་བཞིན་དེ་ག་འདྲས་འདུག་བརྟག་དཔྱད་བྱས་ནས་དེ་ག་ས་དེ་དངོས་གནས་པར་རྒྱབ་བསྟན་གྱི་འདུག་ཕྲུ་གུ་ཆུང་ཆུང་ད་ལྟ་དེ་འདྲས་བསྟན་སོང་། ཕྲུ་གུ་ཆུང་ཆུང་འདི་ཟླ་བ་6་ཟེར་ཅིག་དང་ཟླ་བ་5་ཡང་ཐུབ་ཅིག་རེད། བྱས་ཙང་ཕྲུ་གུ་ཆུང་ཆུང་འདི་ཨ་ནི་དེ་བཞག་ནས་དེ་བསྟན་གྱི་འདུག་ལྟད་མོ་བསྟན་བྱས་ལྟད་མོ་དེ་ནང་ལ་ཡ་ཕྲུ་གུ་གཞན་དག་ཆུང་ཆུང་གཉིས། ཕྲུ་གུ་ཆུང་ཆུང་གཉིས་པོ་དེ་ཕྲུ་གུ་གཅིག་གིས་ཡ་ཅ་ལག་ཀུ་ལུ་སོགས་ཀྱི་ཡ་བུ་རྒྱག་བརྒྱབ་ནས་བྱས་ན་བུ་རྒྱག་བརྒྱབ་ནས། དེ་ཕྱིར་ཕྲུ་གུ་གཞན་དག་ཡོང་རྗེས་རོགས་པ་བྱས་ཡ་བུ་རྒྱག་བརྒྱབ། བུ་རྒྱག་བརྒྱབ་དུས་ཙམ་པ་རོགས་པ་བྱས་དུས་ཕྲུ་གུ་ད་ལྟ་འདི་ལོ། ཨ་ནི་ལོ་སོང་ཟེར་ཟླ་བ་6་ཡིན་ན་དེ་བྱས་པ་དེ་ཤེའུ་གད་མོ་བགད། ཅང་སོ་ཡོད་མ་རེད། སོ་མེད་པ་བྱས་གད་མོ་བགད་སོང་ཟེར་གད་མོ། དེ་འདྲ་གད་མོ་བགད་ག་ནས་དགའ་པོ་ཞིག་འདུག་བ། དེ་ནས་གཞན་དག་ལྟད་མོ་གཞན་དག་ཅིག་ནང་ལ་ཡང་ཕྲུ་གུ་དེ་ལ་ཡང་གནོད་པ་བྱས་ཡ་བི་ཡ་ཕྱི་མ་གནོད་པ་བྱས་བི་ཡ་བྱས་མ་བི་ཡ་བྱས་དེ་བྱས་ཕྲུ་གུ་དེ་གད་མོ་བགད་ནས་སོང་དེ་དུས་བྱས་མ་ཁག་བྱས་དེ་བྱས་བྱས་ཙང་ད་ཚན་རིག་པའི་བརྟག་དཔྱད་བྱས་དེའི་ཐོག་ནས་བྱས་ཙང་། དེ་གའི་རོགས་པ་བྱེད་མཁན་དང་ཕན་པ་བྱེད་མཁན་ལ་དགའ་པོ་རེད་ཤག་གནོད་པ་བྱེད་མཁན་མ་དགའ་བྱེད་དེ་ཆུང་ཆུང་ནང་ནས་མིའི་རང་བཞིན་དེ་བཟང་པོ་རེད་བྱས་བྱས་འོ་དེ་དེ་འདྲ་འདུག་འོ་དེ་འདྲ་བྱས་དེ་སོང་ཙང་མིའི་རང་བཞིན་དེ་བཟང་པོ་རེད། ད་ཡིན་ན་ཡང་ད་འདི་ལ་རང་བཞིན་ངན་པ་ཟེར་དེ་ག་རེ་ཟེར་ན། དེ་གའི་ཉོན་མོངས་ཤུགས་ཆེན་པོ་ཉོན་མོངས་དྲག་པོ་ཡོད་རྒྱུ་དེ་ཚོ་གསུངས་ཡོད་རེད། ཆགས་སྡང་ཞེ་སྡང་ཤུགས་ཆེན་པོ་ཡོད་རྒྱུ་དེ་རང་བཞིན་ངན་པ་ཟེར་ལ་རེད་དེ་བྱས། ད་རང་བཞིན་ངན་པའི་སེམས་ཅན་འདི་བདེ་སྡུག་དྲག་པོས་ནོན་མཐོང་ཚེ། ད་དེ་གའི་སྡུག་བསྔལ་ང་ཚོས་ཤེས་ཀྱི་རེད་པ། མི་ན་ཚ་ན་དཔེ་ད་དངོས་གནས་དྲང་གནས་ཀན་སར་ཟེར་དང་དཔེ་ན་ཚ་སྡུག་ཅག་ན་བསྡད་པ་དེ་སྡུག་བསྔལ་ཆེན་པོ་ཡོད་ད། འོ་དེ་ང་ཚོ་དེ་སྙིང་རྗེ་རྒྱལ་ལས་སླ་པོ་རེད་པ། ད་དེ་ནས་སྡུག་ཤོས་དེ་སྡིག་པ་དྲག་པོས་ནོན་པ་དེ་རེད། སྡིག་པ་དྲག་པོ། སྡིག་པ་དྲག་པོས་ནོན་ག་རེ་ཟེར་ན་གཞན་དག་གནོད་པ་སྐྱེལ། ང་ཚོ་བོད་ལ་ཡིན་ན་ད། བོད་ཀྱི་ག་ས་སངས་རྒྱས་བསྟན་པ་གཏོར་བཤིག་མཁན་རེད་པ། དེ་ཚོ་རེད། ད་ད་ལྟ་དངོས་གནས་དྲང་གནས་གཞན་ལ་གནོད་པ་སྐྱེལ། དེ་བྱས་དེ་སྡིག་པ་དྲག་པོས་ནོན་པ་རེད། ད་དེ་ལ་ཡང་ག་རེ་ཟེར་ན་བསམ་བློ་ཡག་པོ་མ་བཏང་ན། འོ་ད། སྔས་མ་དེ་འདྲ་ཡོང་གི་འདུག་བ། ད་མི་ཁོས་དཔེ་སྡུག་ཅག་ཞིག་བྱས་མི་ཞེ་དྲག་གནོད་པ་སྐྱེལ་ད་བར་དེ་བྱས་ད་ཁོ་སྡུག་ཅག་སོང་འདི་ཞིག་དེ་འདྲ་ཟེར་ཡིན་བ་རེད་ད་དངོས་གནས་རེད་དེ་ཡིན་ནའི་ཨ་ནི་སྔས་ནས་དེ་འདྲ་སྡིག་པ་དྲག་པོས་ནོན་པ་དེ་ད་ཁོ་འདི་བྱས་དེ་འབྲས་བུ་སྡུག་བསྔལ་ཆེན་པོ་ཡོང་གི་རེད་བསམ། ད་སྡིག་པའི་འབྲས་བུ་སྡུག་བསྔལ་ཡོང་གི་རེད་བ། ཁོ་དང་པོ་ཉིད་ནས་ཨ་ནི་བི་གི་སྙིང་རྗེ་སྐྱེ་ཡ་གལ་ཆེན་པོ་རེད་ད། ད་དེ་བློ་མ་སྦྱངས་ན་ཁག་པོ་རེད་བ། འོ་བྱས་ཙང་ད་སྡིག་སྡུག་དྲག་པོ་སྡིག་པ་དང་སྡུག་བསྔལ་དྲག་པོ་དེ་འདྲ་ཞིག་ཡོད་མཁན་དེ་གས་ལ་ཡ། ཨ་ནི་ག་རེ་ཟེར་ན། རིན་ཆེན་གཏེར་དང་འཕྲད་པ་ལ་རྙེད་པར་དཀའ་བའི་སྦྱིན་སྲེག་ཤོག་འོ་ད་དེ་ལ་ཡ། དམིགས་ནས་རང་རྒྱུད་ལ་བྱམས་པ་དང་བརྩེ་བ་སྐྱེ་ཡ་དམིགས་བསལ་གྱི་གང་ཟག་ཆགས་འདུག་དེ་སོང་ཙང་ཨ་ནི། འོ་ད་འདི་དེ་སོང་ཡིན་ཙང་རྙེད་པར་དཀའ་བའི་གཅེས་འཛིན་ཤོག་འོ་ད་དེ་ཚོ་ལམ་སང་ལམ་སང་སྙིང་རྗེ་ཆེན་པོ་སྐྱེ་ཆོག་ཡ། ཨ་ནི་བྱམས་པ་སྐྱེ་ཐུབ་ཡ། དེ་ལ་བརྟེན་ནས་བྱམས་པ་དང་སྙིང་རྗེ་ག་ཚད་ཆེ་རུ་བྱང་ཆུབ་སེམས་སྐྱེ་ཡིན། ཨ་ནི་སངས་རྒྱས་གོ་འཕང་ཐོབ་ཡ། འོ་ད་རང་གི་འདོད་དོན་འགྲུབ་ཀྱི་ཡོད་པ། བྱས་ཙང་རྙེད་པར་དཀའ་བའི་གཅེས་འཛིན་ཤོག་དེ་ཚོ་བློས་མ་བཏང་། དེ་ཚོ་ལ་ཡ་ཕར་ག་ཚོད་མ་དགའ་བ་མ་བྱེད། དེ་ཚོ་ག་རེ་འདི་འདྲ་མཐོང་ཡིན་ན། ཨ་ནི་སེམས་དེ་འོ་དེ་དེ་ལ་ཡ་བརྩེ་བ་སྐྱེ་ཡུལ་ཁྱད་པར་ཅན་ཞིག་གོང་དུ་འདུག་སེ་སྐྱེ་དགོས་རེད་གསུངས། དེ་བྱས་ན་རང་ཕན་ཐོགས་ཡོད་རེད། འོ་ད་དེ་ནས་ལྔ་པ་དེ། བདག་ལ་གཞན་གྱིས་ཕྲག་དོག་གིས། ཤི་བོ་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་ཤོག་འོ་ད་འདི་ཨ་ནི་དེ་གསུངས་རེད། འོ་ད་དེ་བཟོད་པ་སྒོམ་ཡ་གསུངས་རེད། གཙོ་བོ་བཟོད་པ་རེད། དེ་སོང་ཙང་བདག་ལ་གཞན་གྱིས་ཤི་བོ་ག་ས་ཕྲག་དོག་གིས་ཤི་བོ་ལ་སོགས་དེ་ད་ལྟའི་དུས་ལ་ཡ་ད་དེ་བཟོད་པ་སྒོམ་ཡ་དེ་ད་ལྟའི་དུས་ཚོད་ལ་ད་ནི་བཟོད་པ་མེད་ན་ཨ་ནི་ད་ཅིག་ཆོས་ཉམས་ལེན་བྱ་ཁག་པོ་ཆགས་པ་རེད། དངོས་གནས་དྲང་གནས་ད་དངོས་གནས་དྲང་གནས་ཀྱི་ཕྲག་དོག་བྱེད་མཁན་མང་པོ་ཞིག་ཡོད་རེད་བ། འོ་ཕྲག་དོག་བྱེད་མཁན་ཡོད་རེད། ད་ག་ནང་བཞིན་བཤད་པ་སོང་དུས་ལ་ཡ་ད་སྐྱབས་རེ་སྐྱབས་ག་ད་དེ་འདྲ་བཤད་མི་བཤད་ཐུབ་མི་བཤད་གི་རེད་བ། འོ་ད་བཤད་གི་རེད། སྐུར་པ་བཏབ་སོང་རྒྱབ་ལོགས་ལ་ཡ། པའི་སྐྱོན་ལབ་ནས་འོ་དེ་འདྲ་བྱས་པ་ཉིད་ཡོད། ད་དེ་ལ་ཡ་དངོས་ཡོད་གནས་ཚུལ་བྱས་ན། རང་ལ་སྐྱོན་མེད་པ་དེ་འདྲ་ཡིན་ན་ག་གེ་མེད་པ་ཞིག་རེད་བཤད་ཡ་དེ་མ་རེད་པ་རེད། འགྲིག་གི་ཡོད། ཁོ་རིག་པས་ག་རེ་ཟེར་ན། ཨ་ནི་བརྩེ་བ་ཆེན་པོའི་སྒོ་ནས་འོ་ཁྱེད་རང་སྐྱོན་དེ་འདྲ་འདུག་ཨ། འདི་བྱེད་ཀྱི་མེད་འདི་བྱེད་དགོས་དེ་ལབ་དགོས་རེད་པ། དེ་འདྲ་མེད་པ་ཞིག་རྒྱབ་ལོགས་དངོས་ཡོད་གནས་ཚུལ་མེད་པ་ཞིག་ལབ་པ་དེ་མ་རིག་པ་རེད། མ་རིག་པ་ཡིན་ནའི་གྱོང་པོ་རང་གི་ལས་མ་གཏོགས་རྒྱལ་ཁ་བཤད་མི་དགོས་པ་ཞོག་འོ་ད་དེ་ལ་ཡ། ཨ་ནི་ཁ་སོ་རེད། ང་རང་ཚོ་འདི་ཡོད་པ། ཁ་སོ་རེད། སྤྱོད་འཇུག་ནང་དེ་གསུངས་ཡོད་པ། སེམས་ཅན་མི་སྲུན་ནམ་མཁའ་བཞིན། དེ་དག་གཞོམ་གྱིས་ག་ལ་ནུས། ཁྲོ་བའི་སེམས་དེ་གཅིག་བཅོམ་ན། དེ་དག་ཐམས་ཅད་ཆོམ་དང་འདྲ། བྱས་ཙང་རང་ལ་མ་དགའ་བྱེད་མཁན་ཕྲག་དོག་བྱེད་མཁན་མང་པོ་དེ་འདྲ་ཞིག་ཡོད་རེད། བྱས་ཙང་དེ་ཡོད་དུས་ཙམ་པ་དེ་ཁ་གཏད་ཀྱང་དེ་མེད་པ་བཟོ་དགོས་བྱུང་ན། རང་གི་སེམས་འདི་མ་ཐུབ་བྱས་སེམས་འདི་ཁོང་ཁྲོ་སློང་སོང་བཟོས་པ་ཡིན་ན་ཡང་བསྐྱར་གནོད་པ་བྱེད་ངེས་ལ། འོ་དེ་འདྲས་དེ་འདྲས་སོང་ཡིན་ཙང་སེམས་ཅན་མི་སྲུན་ནམ་མཁའ་བཞིན། ད་རང་མ་དགའ་བྱེད་མཁན་དེ་འོ་ད་རྫོགས་ཡ་ཡོད་མ་ནམ་མཁའ་བཞིན། ནམ་མཁའི་ག་གེ་སེམས་ཅན་ཡོད་རེད་བ། ང་རང་ཚོ་འཇིག་རྟེན་ཁམས་ང་ཚོ་ཆོས་ནང་ད་ང་རང་ཚོ་དེ་ནང་གཞུང་ནང་ལ་ཡང་དེ་གསུང་གི་རེད། དངོས་ཡོད་གནས་ཚུལ་གསུང་གི་ཡོད་རེད། ནམ་མཁའི་ག་གེ་སེམས་ཅན་ཡོད། ང་ཚོ་འཇིག་རྟེན་འཛམ་བུ་གླིང་འདི་གཅིག་པོ་རེད་ཡོད་མ་རེད། འཇིག་རྟེན་ད་མ་དག་པའི་འཇིག་རྟེན་ཟེར་ནི་མ་དག་པའི་འཇིག་རྟེན་རེད་བ། སྡུག་བསྔལ་ཡོད་ཚད་ཀྱི་མ་དག་པའི་འཇིག་རྟེན་ཟེར་ནི། འཇིག་རྟེན་ད་དཔེ་དེ་ཆེ་བ་ཡོད་རེད། ཆུང་བ་ཡོད་རེད། ད་གང་ལྟར་འཇིག་རྟེན་ཆེ་བ་འདི་གས་ལ་ཡ་ད་དཔལ་འབྱོར་ཆེ་བ། མི་དེ་ཚོ་ཚེ་རིང་ཞེས་དེ་འདྲ་ཡོད་གསུངས་འདུག་ད་ཆུང་བ་ལ་ཨོ་ད་ག་ནང་བཞིན་ཆུང་བ། དེ་གང་ལྟར་མདོར་བསྡུས་ན་ནམ་མཁའི་ག་གེ་མ་དག་པའི་འཇིག་རྟེན་གང་དུ་ཡོད། མ་དག་པའི་འཇིག་རྟེན་ཨོ། མ་དག་པའི་འཇིག་རྟེན་སྐྱེ་རྒ་ན་འཆིའི་སྡུག་བསྔལ་ཡོད་མཁན། ད་དག་པའི་འཇིག་རྟེན་གང་དུ་ཡོད་དེ་གས་ལ་ད་སྡུག་བསྔལ་ཡོད་མ་རེད། སངས་རྒྱས་འཇིག་རྟེན་ཟེར། སངས་རྒྱས་རེ་རེ་ལ་རང་གི་ཐུགས་རྗེ་སྨོན་ལམ་རེ་འདུག་སྟེ་མ་རེད། འོ་དེ་འཇིག་རྟེན་དེ་ལ་དག་པའི་འཇིག་རྟེན་དེ་ལ་དེ་ཡོད་མ་རེད། སྡུག་བསྔལ་ཡོད་མ་རེད། བྱས་ཙང་ང་རང་ཚོ་ཨ་ནི་དེ་ལ་སྐྱེ་བ་ལ་སངས་རྒྱས་ཀྱི་མཐུ་འདུག་པ་དེ་ང་རང་ཚོ་སེམས་ཅན་ད་ལྟ་ཐ་མལ་པ་ཨ་ནི་ཡི་གེ་དག་པའི་འཇིག་རྟེན་སྐྱེ་བ་ལ་ང་རང་ཚོ་ལས་བསགས་པ་ད་ང་རང་ཚོ་ནམ་རྒྱུན་ཡིན་ན་དད་པ་ཅན་སྤྱན་རས་གཟིགས་ཀྱི་ཞིང་དེ་ལ་སྐྱེ་བ་ལ་ཡང་སོ་སོ་སྐྱེ་བོ་ཡིན་ན་མ་ཎི་བགྲང་དགོས། མ་ཎི་བགྲང་དགོས། སྐྱེ་སྨོན་ལམ་རྒྱབ། དེ་བྱས་ན་སངས་རྒྱས་ཐུགས་རྗེ་རེད། ང་ཚོ་ཡར་སྐྱེ་དགོས་ཡ་ལས་སླ་པོ་བྱས། ད་ཡི་གེ་སྐྱེ་ན་ད་སྡུག་བསྔལ་ཡོད་མ་རེད་བ། སྡུག་བསྔལ་མེད་སོང་རེད། སྡུག་བསྔལ་ས་ཡང་མིང་ཙམ་རེད། ཚོར་བ་བཏང་སྙོམས་ལ་མི་སྲིད་ན། ཞིང་དེར་ཚོར་བ་སྡུག་བསྔལ་གང་སྲིད་དངོས་གནས་ཚུལ་རེད། འོ་དེ་འདྲའི་བྱས་ད་གང་ལྟར་འཇིག་རྟེན་གང་དུ་ཡོད་རེད། ད་མ་དག་པའི་འཇིག་རྟེན་དེ། དེའི་ནང་ལ་ཡང་ང་རང་ཚོ་སེམས་དེ་མ་ཐུབ་པ་བྱས། གཞན་དག་ཕར་ཁོང་ཁྲོ་བྱས་གནོད་པ་སྐྱེལ་གྱི་བསྡད་ན། འོ་ད་སེམས་ཅན་མ་རྫོགས་བར་དུ་འོ་ད་གནོད་པ་སྐྱེལ་གྱི་རྫོགས་ཀྱི་མ་རེད་གསུངས། སེམས་ཅན་དེ་ལ་བྱུང་། དེ་ལས་ཁྲོ་བའི་སེམས་ང་རང་ཚོ་ཁོང་ཁྲོ་དེ་མེད་པ་བཟོས་བཞག་ན། རང་ཁོང་ཁྲོ་དེ་ཁྱོན་ལ་ཡང་མེད་པ་བཟོས་ན། ཨ་ནི་གང་ལྟར་དགྲ་དང་མེད་པ་བཟོ་བ་གཅིག་པ་རེད། དེ་གསུངས། ད་དེའི་དཔེ་དེ་ཡག་པོ་ཤོད། ས་སྟེང་དེ་དག་བཀོལ་བས་རུང་། དེ་དག་བཀོལ་བས་ག་ལ་རུང་། ས་འདི་ཙམ་གྱིས་བཀོལ་བས་ནི། ས་དེ་ཙམ་གྱིས་བཀོལ་བ་དང་། ང་ཚོ་རྐང་པ་ལ་ཡ། ས་ཆ་དེ་ནས་ཚང་མ་བཟོ་གི་འདུག་ས་དང་རྡོ་དེ་ཚོ་ཟེར་ཚེ་བཟོ་ཡོང་གི་འདུག་ཟེར། ལྐོག་གཡོག་པོ་བྱུང་ན་ལྐོག་ཏུ་དེ་འདྲ་མ་རེད། ས་སྟེང་དེ་དག་ཏུ་ཕར་བཞག་ནས་ང་རང་ཚོ་ད་ལྟ་ཨ་རི་དང་ད་དེ་མི་ལ་གཡོག་པོ་བྱུང་ན་འདྲ་མ་རེད། ད་ལྐོག་ཏུ་ཨ་འདྲ་མ་རེད། བྱས་ཙང་། ད་དེ་ལས་རང་གི་ཧམ་པོ་རྐང་པ་དེ་ལ་རྐང་པ་ཡག་པོ་བཏུམ་བྱས་ཡག་པོ་ཞིག་བྱས་ན་ག་བ་འགྲོ་ན་ཟུག་ཡ་ཡོང་མ་རེད། བྱས་ཙང་ས་སྟེང་གང་ག་གཡོག་པ་གཅིག་པ་རེད། དཔེ་དེ་འདྲ་བོ་འདུག་བ། སེམས་ཅན་གཞན་དག་གིས་ཅིག་མ་དགའ་ཞིག་བྱེད་ཀྱི་འདུག་ཟེར་དུས་གང་ལྟར་དེ་ལ་ཕར་རང་གི་ཕ་མེས་པ་ཕར་ཁ་གཏད་བཅག་གི་བསྡད་ན་ཁ་གཏད་ཆོག་གི་མ་རེད། དེ་ལས་རང་གི་ཁོང་ཁྲོ་དེ་མེད་པ་བཟོས་ན་གཞན་དག་གང་ག་མེད་པ་བཟོ་བ་གཅིག་པ་རེད། དེ་དང་ད་ལྟའི་དཔེ། རྐང་པ་དེ་ཡག་པོ་ཞིག་བཏུམ་བྱས་ན་རྐང་པ་ཟུག་གི་མ་རེད། ས་གནས་གང་པོ་གཡོག་པ་གཅིག་པ་རེད། གང་འགྲོ་ས་དེ་འོ་དེ་ཚོ་མ་དེ་གཅིག་པ་རེད། འོ་དེ་ནང་བཞིན་བྱས་བྱས། ཨ་ནི་གཞན་དག་གི་ཕྲག་དོག་དང་ཤི་བོ་དེ་འདྲས། སྙིང་གའི་དུས་ལ་ཧ་ཅང་མང་པོ་དེ་ལ་རང་ཕར་ཁ་གཏད་བཅག་གི་བསྡད་ན་ཁ་གཏད་ཆོག་གི་མ་རེད། དེ་ལས་དེ་གས་གཡུག་བཞག་རང་གི་སེམས་ཡག་པོ་ཕར་བཏུལ། འོ་དེ་སོང་། ད་དེ་ནས་དྲུག་པ་འདི། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་ཤིན་ཏུ་མི་རིགས་གནོད་བྱེད་ན། བཤེས་གཉེན་དམ་པར་བལྟ་བར་ཤོག་འོ་ཡ། ད་འདི། འོ་ཡ། ད་ཉམས་ལེན་འདི་འདི་ཉམས་ལེན་ཧ་ཅང་ཁག་པོ་རེད། དངོས་གནས་དྲང་གནས་ཁག་པོ། ག་རེ་ཟེར་ན། གཞན་དག་ལ་རང་གིས་ཕན་ཐོགས་བྱས་ནས་དངོས་གནས་དྲང་གནས་ཀྱི་ཕ་གིའི་ཟ་ཡ་སྤྲད་འཐུང་ཡ་སྤྲད་ད་ལྟ་ཨ་ལས་ད་ག་ནང་བཞིན་ཨ་ནི་ཕ་གིའི་ཁ་སང་ད། འོ་གཅིག་ཕ་གིའི་ཁོ་ལ་འགོ་དོན་འཚོ་སྐྱོང་བྱས་ནས་ཕན་ཐོགས་བྱས་ཡོད་ན། ད་ཁོའི་དེ་ལན་ལ་ཡ་ཚུར་ཡག་པོ་བྱ་དགོས་རེད་པ། ཚུར་ཕན་ཐོགས་བྱ་དགོས་རེད་པ། འོ་ཁོས་ད་ལུང་པར་བྱས་ན་ཕར་ཡག་པོ་བྱས་ཡོད་ན་ཁོ་ཡག་པོ་བྱེད་བསམ་པ། རེ་བ་ཡོད་མཁན་ཅིག་ལ་མི་རེ་བ་ཡོད་མཁན་ཅིག་ལ་ཨ་ནི། དེ་གའི་མི་རེ་བ་ཡོད་ས་ཡོད་པ། མི་རྒྱུས་མེད་ས་ཕྱིན་ན་རེ་བ་ཅང་ཡོང་མི་འདུག་ཨ། དང་པོ་ལུང་པ་རྒྱུས་མེད་ནས་ངོ་ཤེས་མཁན་མ་རེད་ཡོད་མ་རེད། ཡིན་ན་ཡང་ད་རེ་བ་ཡོད་ས་ཞིག་ཁོ་ད་ཡག་པོ་བྱས། རེ་བ་ཡོད་མཁན་འདི་གཞན་དང་མི་འདྲ་རང་གནོད་པ་བྱས་ན། འོ་ཕན་ཐོགས་བྱེད་ཀྱི་ཐོག་གནོད་པ་བྱས་ན་ད་དངོས་གནས་དྲང་གནས་སྤྱིར་བཏང་བྱས་ན་ད་སྡུག་ཅག་ཞེ་དྲག་རེད་བ། ང་རང་ཚོ་རྒྱུ་དག་མེད་རེད་བ། ཡིན་ན་ཡང་ཨ་ནི་དེ་ལ་ཡང་རང་ཁོང་ཁྲོ་མ་བྱེད་ཟེར་ནས་སེམས་མ་དཀྲུགས། ག་རེ་ཟེར་ན་འདི་ད་ང་ཚོ་ལས་འབྲས་བསམ་བློ་བཏང་དགོས་ར། སྐྱེ་བ་འདི་མིན་པ་བྱས། སྐྱེ་བ་མང་པོ་ལེན་པ་ཡིན་ཙང་། ག་ཚོད་རེད། ད་སྔོན་ཆད་སེམས་ཅན་ལ་འདི་འདྲ་བ་ཡི་གནོད་པ་བྱས། དེ་བས་སེམས་ཅན་ཚེ་བྱེད་པ། ག་ཚོད་དེ་བས་སེམས་ཅན་ཚེ་བྱེད་པ་བདག་གནོད་པ་འདི་འབྱུང་རིགས་གསུངས། ད་སྐྱེ་བ་སྔོན་མ། སྐྱེ་བ་སྔོན་མ་ག་རེ་ཟས་སྤྱོད་ཡོད་མེད་དང་དེའི་དབང་ག་དུས་ཡིན་གཞན་དག་རང་གང་གནོད་པ་བྱས། གནོད་པ་བྱས་ཡོད་ཙང་དེའི་འབྲས་བུ་དེ་ག་རེ། ཚུར་གནོད་པ་བྱས་ཡོང་བ་རེད། དེ་ཁོ་ནས་ད་ནི་ཡིན་དང་ཡིན། རང་གི་དེ་གའི། ད་ང་རང་ཚོ་སྡུག་བསྔལ་བསགས་ཡོད་རེད་བ། སྡུག་བསྔལ་དེ། ང་རང་ཚོ་རྟེན་འབྲེལ་བསགས་ཁས་ལེན་ནང་པ་ཡིན་ན་རྟེན་འབྲེལ་རེད། ནང་པ་ཡོད་ཚད་དངོས་ཡོད་གནས་ཚུལ་རྟེན་འབྲེལ་རེད། ལྟོས་མི་ཆོག་པ་རེད། དེ་སོང་ཙང་སྡུག་བསྔལ་ཡིན་ནའི་འདྲ་དེ་ག་ཚོད་བདེ་བ་ཡིན་ནའི་འདྲ་གཅིག་ནས་ཡོང་གི་མ་རེད། དུས་གཅིག་ནས་ཁོ་རྒྱུ་མང་པོ་བསགས་རེད་བ། དེ་ཙང་ང་རང་ཚོ་སྡུག་བསྔལ་ཡང་རེད། རང་སྐྱེ་བ་སྔོན་མའི་ལས་བསགས། མང་ཉུང་ལ་བལྟས་ཡིན་ན་བརྒྱ་ཆ་རུ་བྱས་ན་བརྒྱ་ཆ་70་ཙམ་ལས་རང་གི་ལས་ཀ་མང་པོ་རེད། ད་རྐྱེན་འདི་གཞན་དག་གི་ག་འདྲས་མི་གཞན་དག་ལ་ཡོང་ག་འདྲ་དེ་འདྲས་བྱས་བྱུང་ད་སྡུག་བསྔལ་ཡོད་ན་འདི་ག་འདྲས་རེད། བྱས་ཙང་དེ་སོང་ཙང་རང་གིས་བསགས་པའི་ལས་ཀྱི་འབྲས་བུ་དེ་རང་ལ་འཁོར་སོང་ཟེར་བྱས། འོ་ད་དེ་སོང་ཙང་ཨ་ནི་གཞན་དག་ཐག་པ་མ་རེད། སེམས་མ་འཁྲུག་པ་བྱས། དེ་དང་ཨ་ནི་དང་པོ་བྱས་ནས་བཤེས་གཉེན་དམ་པ་བལྟ་བར་ཤོག་ད་དངོས་གནས་ད་ནི་ད་ད་རེས་བཟོད་པ་སྒོམ་ས་ཡག་པོ་ཞེ་པོ་ཅིག་རག་སོང་། དངོས་གནས་ད་ནི་བཟོད་པ་ཟེར་དེ་ཁོང་ཁྲོ་ལངས་ཡིན་ག་ཚོད་ཤུགས་ཆེ་ནས་ད་བཟོད་པ་སྒོམ་ཡག་དེ་ཤུགས་ཆེ་སྒོམ་ཐུབ་པ། བཟོད་པ་དེ་ཕན་ག་རེ་ཟེར་ན་སྐྱེ་བ་མང་པོའི་སྡིག་པ་དེ་མེད་པ་བཟོས་བཞག་གི་ཡོད་རེད། ཨ་ནི་དེ་མིན་ང་རང་ཚོ་སྐྱེ་བ་ཕྱི་མ་ཡིན་ནའི་ད་ལྟ་ནས་བཟོད་པ་སྒོམ་མཁན་དེ་མི་མཛེས་པ་ཡིན་སྙིང་རྗེ་རེད་བ། ཁོང་ཁྲོ་ཚ་པོ་དེ་སྙིང་རྗེ་པོ་ཡོད་མ་རེད། བྱས་ཙང་བཟོད་པ་དེ་མཛེས་པའི་ལས་བསགས་ཀྱི་རེད་ལ། སྐྱེ་བ་མང་པོའི་སྡིག་པ་གཅོག་ཨ་ནི་ཚེ་ད་ག་ཡིན་ནའི་ཟས་གསར་པ་དང་གོས་གསར་པ་རག་ཡ། ཨ་ནི་གྲོགས་པོ་ཡག་པོ་རག་ཡ། དེ་ཚོ་མང་པོ་བཟོད་པའི་འབྲས་བུ་རེད། བྱས་ཙང་བཟོད་པ་དེ་སྒོམ་ཡ་རག་སོང་བསམ་པ་བྱས། འོ་འདུག་བྱས་བྱས་བཤེས་གཉེན་དམ་པ་དང་བཟོད་པ་སྒོམ་ས་དགེ་བའི་བཤེས་གཉེན་ལྟ་བུ་རེད། འོ་འདི་གསུངས་པ་རེད། ད་འདི་ནས་བདུན་པ་འདི། མདོར་ན་དངོས་སམ་བརྒྱུད་པ་ཡི། ཕན་བདེ་མང་དུ་བསྐུར་བའི། ང་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་ཤོག་ད་འདི་མདོར་བསྡུས་ནས་བཤད་ན། ཨ་ནི་གཏོང་ལེན་ཞིག་རེད། གཏོང་ལེན་ད་འདི་ཉམས་ལེན་དེ་ཚད་མཐོ་པོ་རེད། ཚད་མཐོ་པོ། འོ་ག་རེ་ཟེར་ན། མདོར་བསྡུས་ན། དངོས་སུ་རང་གི་གཞན་དག་ཕན་ཐོགས་བྱེད་ཐུབ་ཀྱི་ཡིན་ནའི་བྱེད། དེ་མེད་ན་བརྒྱུད་ནས། གཞན་དག་གནོད་པ་སྐྱེལ་མཁན་ལ་ཕན་ཐོགས་བྱེད་ཕན་ཐོགས་བྱེད། ཕན་བདེ་མང་དུ་བསྐུར་ལོ། ད་དེ་ནས་མ་ཡི་གནོད་དང་སྡུག་བསྔལ་གསང་བས་བདག་ལ་ལེན་པར་ཤོག་ད་འདི་གཞན་དག་གི་ཨོ་ད་གནོད་པ་ཟེར་ན་སྡིག་པ་རེད། ཁོང་ཚོ་གཞན་དག་སེམས་ཅན་གཞན་དག་གི་སྡིག་པ། ད་སྡུག་བསྔལ་ཟེར་ན་དངོས་སུ་དཀའ་ངལ་ཡོད་པ་ཞིག་རེད་བ། འདི་གས་ཨ་ནི་དངོས་སུ་གནས་ཐུབ་ན་ད། དེ་རེད། དངོས་སུ་གནས་ན་ཁག་པོ་རེད་བ། ད་དངོས་སུ་གནས་མ་ཐུབ་ཡིན་ནའི་ཨ་ནི་གསང་བའི་བརྒྱུད་ནས་བསམ་བློ་བཏང་། བསམ་བློ་བཏང་། དུ་གླེང་བའི་བསམ་བློ་བཏང་། འོ་དུ་བྱས། ད་གང་ལྟར་རང་གི་དགེ་བ་དང་གང་ལྟར་འདི་གས་གཞན་དག་ལ་བཏང་བའི་བསམ་བློ་བཏང་། ཨོ། དེ་ཁོ་རང་ཚོ་སེམས་ཅན་གང་འདོད་པ་ན་ཞིག་སོང་བསམ་བློ་བཏང་། གཞན་གྱི་སྡུག་བསྔལ་འདི་གས་གང་ལྟར་ཚུར་ལེན་ནས་ཨ་ནི་འདི་གས་ད་སོང་རེད། འོ་ད་གཞན་གང་དཀའ་ངལ་མེད་པ་སྡིག་སྒྲིབ་གང་ལྟར་དག་སོང་བ་བྱས། འོ་དེ་འདྲ་ཞིག་གི་ཚུལ་དགོངས་པ་རེད། འོ། དེ་སོང་གཏོང་ལེན། ད་གཏོང་ལེན་འདི་སྤྱིར་བཏང་ང་རང་ཚོ་སེམས་ཅན་ད་ང་ཚོ་ནང་བཞིན་ཐ་མལ་པའི་རྟོགས་པ་མེད་ན། དངོས་སུ་ད་ཁག་པོ་རེད། དེ་ཡིན་ནའི་འདི་ཕན་ཐོགས་ཆེན་པོ་ཡོད་རེད། ཁོང་གི་ཡིན་ན་རང་གི་སྡིག་སྒྲིབ་གང་ག་ཕར་མེད་པ་བཟོ་ཡ་དང་བསོད་ནམས་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་ཏེ་གཏོང་ལེན་གྱི་དམིགས་པ་འདི་ཕན་ཐོགས་ཡོད་རེད། སྤྱིར་བཏང་ང་རང་ཚོ་མི་ཐ་མལ་པ་ཡིན་ན། མིའི་སྡུག་བསྔལ་ལ་ཡང་དེ་ཕར་ཅིག་བཞག་ནས་རང་ལ་སྡུག་བསྔལ་ཆེ་གང་ཕར་གཡུག་ས་བྱུང་ན་ས་སྟོང་པར་བྱུང་ན་གཡུག་ས་བྱུང་ན་གཡུག་དགོས་རེད་པ། གཡུག་དེ་གཡུག་ས་ཡོད་མ་རེད། གཡུག་ཡ་ཡོད་མ་རེད། བྱས་ཙང་། འདུག་སེ་དམིགས་པ་བྱས་ན་ཨ་ནི་སྡིག་སྒྲིབ་མེད་པ་གཡུག་པ་གཅིག་པ་རེད། ད་ལྟ་མེད་པ་བཟོ་ཐུབ་པ་འདུག་འདུག་སེ་བཏང་བ་རེད། ཨོ། ད་ལྟ་མར་དེ་འདྲའི་ཐུབ་པ་ཡོད། ད་ལྟ་ཕྱི་རྒྱལ་མི་རེད། ཕྱི་རྒྱལ་མི་དེ་འདུག་སེ། ཀེན་སར་རེད་ཟེར་བྱས་ཨེམ་ཆིས་ཀེན་སར་རེད་ཟེར་བྱས་ཨ་ནི་བཟོ་ཡ་ཁྱོན་ཡོད་མ་རེད་ཟེར་བྱས་ཨ་ནི་ང་ད་དྲག་བསྡད་པ་ཡིན། ག་རེ་ཟེར་ན་གཏོང་ལེན་སྒོམ་པ་ཡིན། གཏོང་ལེན། གཏོང་ལེན་དམིགས་པ་བྱས་རང་སྡུག་བསྔལ་གང་ཡོད་ད་ང་ནང་བཞིན་ད་འདི་ངས་དེ་དེ་ཁོ་ཤོད་པ་ཤོག་སུ་ཅིག་ན་བ་མ་ཡོང་ཤོག་དེ་འདྲས་གཏོང་རང་གི་ལས་ལས་ད་ངས་ལས་རྒྱལ་ག་ཚད་ཡིན། ལས་ནང་སུ་འདི་དྲག་པ་ཤོག་སུ་ཅིག་གཏོང་། ག་ཚོད་དགོངས་དགོས་ཞུ་སྐར་མ་4་དགོངས་དགོས་ས་རེད། སྐར་མ་4་ཡིན་ན་ཅིག་ད་སྐར་མ་4་ད་དུས་ཚོད་ཧ་ཅང་ཐུང་ཐུང་རེད། གཅིག་སྒོམ་དུས་དྲན་པ་ཆུང་དུས་ཡོད་རེད། ན་ཚ་དྲག་འགྲོ་དུས་དེ་རེད། བྱས་ཙང་ན་ཚ་དྲག་རེད། ཀན་སར་ན་ཚ་དྲག་རེད། འོ་དེ་འདྲ་བྱས། དེ་སོང་ཡིན་ཙང་ང་རང་ཚོ་འདི་དངོས་སུ་ལེན་ཐུབ་མ་རེད། མ་རེད་དེ། ཨ་ནི། ག་རེ་ཟེར་ན་རང་ལ་ད་དངོས་སུ་ལེན་མ་ཐུབ་ཕན་ཐོགས་ཆེན་པོ་ཡོད་འདུག་དེ་གནང་ན་འོང་དུ་བྱས། རྗེ་བཙུན་མི་ལ་ལྟ་བུས་ད་དངོས་སུ་ཞལ་གནང་འདུག་དེ་རྟོགས་པ་མཐོ་པོ་ཡིན་ན་དངོས་སུ་ཞལ་གནང་འདུག་ང་རང་ཚོ་དེ་ལྟ་བུ་སྐྱེས་ཡོད་པ་རྗེ་བཙུན་མི་ལ་དེ་མཁྱེན་གྱི་རེད་པ། དེ་རེད། ད་ག་ནང་བཞིན་ཨ་ནི་ག་ས་ད་ལྟ། ག་ས། སློབ་དཔོན་ཐོགས་མེད་བཟང་པོ། རྒྱལ་སྲས་སློབ་དཔོན་ཐོགས་མེད་བཟང་པོ་ད་ང་བྱང་ཆུབ་སེམས་དཔའ་རེད་པ། ད་རྟོགས་པ་རེད། མ་ཆོས་གསུང་པའི་ཁ་ཐུག་མི་གཅིག་གིས་གཅིག་ཏོག་ཞུས་རོགས་མི་གིས་དེ་ཟིན་མི་ཟིན་ཏོག་ཞུས། སྡུག་པ་ཞིག་སྡུག་པ་ཞིག་ཞུས། ཞུས་དུས་ད་སྡོམ་རྒྱག་མི་བྱེད་རོགས་མ་ནས་ད་རེད། དེ་སོང་། ཁོ་ཚོ་ཡིད་ཆེས་མ་རེད། མི་གཞན་དག་ཡིད་ཆེས་མ་རེད། གཅིག་ཞུས་ཡི་གེ་གཅིག་ཞུས་རེད། ཡི་གེ་ནི་ཞུ་རེད་ཁ་ཁོང་ཆོས་གསུངས་པའི་ཡི་གེ་ཞུས་ཡོད་མ་རེད། ད་ལ་སོང་། ད་ཡིད་མ་ཆེས་རེད། ཁ་ཅིག་ཡིད་མ་ཆེས་ཟེར། ཁ་ཤས་ཤིག་མི་ཁ་ཅིག་ཡིད་མ་ལ་དེ་འདྲ་ཡི་གེ་མ་ཞུས། ད་བལྟས་ན་གཅིག་ཞུས་ཡོད་རེད། ཡི་གེ་ཞུས་ཤོག་ད་ལ་ཁོང་བྱས་ཙང་དངོས་སུ་མེད་པ་ད་འདི་རྟོགས་པ་མཐོ་པོ་ཡིན་ད་བྱེད་ཐུབ་དགོས་རེད་པ། འོ་རེད་དེ། ཨ་ནི་ང་རང་ཚོ་ནང་བཞིན་ད་དཔེ་དེ་འདྲའི་ག་ས། ཡང་གང་ནས་ཡང་ད་ཡོང་མ་རེད་པ། ཡིན་ནའི་ད་ཕན་ཐོགས་ཡོད་རེད། རྗེ་བཙུན་མི་ལས་འདི་གསུངས་འདུག་པ། བྱས་ཙང་ད་རྗེ་བཙུན་མི་ལ་ད་རྟོགས་པའི་རླུང་དེ་ཚོ་གང་ལྟར་དངོས་གནས་འདི་གསུངས་དང་འདི་དབང་དུ་བསྡུ་ཡག་ལ་ད་གང་ལྟར་རླུང་སེམས་དབང་དུ་བསྡུ་ཡག་ལ་འདི་གསུངས་དང་། ནམ་མཁའ་ཕུད་ན་འགྲོ་བ་དང་ལོག་ཐུག་ཐུག་ཡོད་རེད། ད་ག་ནང་བཞིན་བྲག་དེ་ཚོ་དཀར་བའི་ཁ་ཐུག་ཐུག་ཏུ་ཕར་འཛུལ་ཕན། ཁྱོད་དཀར་བའི་ཡོད་མ་རེད། དེ་བྱས་ཙང་ཁོང་ཚོ་ད་རྗེ་བཙུན་ཚོ་རྫུ་འཕྲུལ་བསྟན་སོང་། རྫུ་འཕྲུལ། རྫུ་འཕྲུལ་བསྟན། རྫུ་འཕྲུལ་བསྟན་སོང་། ང་རྫུ་འཕྲུལ་བསྟན་རྒྱུ་མ་བྱུང་། རྫུ་འཕྲུལ་བསྟན་རྒྱུ་མ་བྱུང་། རྫུ་འཕྲུལ་བསྟན་ཡིན། ངས་དངོས་ཡོད་གནས་ཚུལ་དེ་མཐོང་ན་ད་ག་རང་ངའི་དངོས་ཡོད་ཡིན། རྫུ་འཕྲུལ་བསྟན་ཡིན་ཁྱེད་རང་ཚོ་རེད་ཤག་ཁྱེད་རང་ཚོ་དངོས་ཡོད་གནས་ཚུལ་ཨེ་འདི་གའི་ཁ་སང་རང་བཞིན་མེད་པ། རང་ག་གཏན་འཁེལ་རེད། ལྟོས་མེད་རང་དབང་ཐུབ་པར་འཛིན། བརྟན་པ་ཐུབ་པར་འཛིན། དེ་ནི་སྡུག་བསྔལ་ཡིན་ནམ། འོ་ད་རྫུ་འཕྲུལ་གོང་མ་ཁྱེད་རང་ཚོ་བསྟན་འདུག་ཅི་ཞིག་གསུངས་འདུག་ད་འདི་སོགས་ལ་འདུག་འོ་ད་ཟེར། དེ་སོང་ཙང་། འོ་ད་ཟེར་ན་འོ་ད་དེ་བྱས་དེ་འདྲ་ཟེར་ལེན་དགོས་རེད། འོ་ད་ཟེར་ན་ད་དེ་ནས་ད་ཞེ་ན་ཟེར་ན། ད་འདི་ཚོ་ང་རང་ཚོ་བློ་སྦྱོང་གི་ཉམས་ལེན་འདི་ད་འདི་ཡིན་པ། བླ་མ་མཆོད་པ་དང་འདི་ཚོའི་ནང་ལ་བློ་སྦྱོང་ཚིག་ཚང་མང་པོ་ཡོད། ཁ་སང་རང་ཉིད་གཅེས་འཛིན་དུག་ལྔ་ཀུན་གྱི་རྒྱུ། ང་རྣམས་གཅེས་འཛིན་ཡོན་ཏན་ཀུན་གྱི་གཞི། དེ་ཕྱིར་བདག་གཞན་དབྱེར་མེད་ཉམས་ལེན་སྙིང་པོར་བྱེད་པར་བྱིན་གྱིས་རློབས་ཡོད་པ། ད་དེ་ཚོ་དངོས་གནས་ཉམས་ལེན་བྱས་ན། རང་གཅེས་པར་འཛིན་ན། སྡུག་པོ་མི་འདུག་འོ་ད་སྡུག་པོ་ཞིག་མ་གཏོགས་ཡང་རྩ་ནས་ཡོད་མ་རེད་པ། རང་གཅེས་པར་འཛིན། ཨ་ནི་གཞན་ལ་ཕར་གནོད་པ་བྱས། ད་ལྟ་བར་དུ་དེ་འདྲ་ཞིག་མང་པོ་ཡོད་པ། ད་འདུ་ཤེས་མང་པོ་ཡོད། ཨ་ནི་རྒྱུ་མཚན་གང་ཡང་ཡོད་མ་རེད། ད་གང་ལྟར་རང་གཅེས་པར་འཛིན། གཞན་ལ་གནོད་པ་སྐྱེལ། འོ་ད་དེ་ཚོ་རེད། རྒྱུ་མཚན་ག་རེ་ཟེར་ན། ཁྱེད་རང་བཀའ་དྲིན་ཆེན་པོ་རེད་པས། ཁྱེད་རང་དཔེ་ཁ་སོ། ཁྱེད་རང་གཅིག་པོ་དོན་གྲུབ་ལ་བཀའ་དྲིན་ཆེན་པོ་རེད་པས་ཁྱེད་རང་ཟེར་ན་བཤད་ཡ་དེ་ཡོད་མ་རེད། ང་རང་བཀའ་དྲིན་ཆེན་པོ་ཡིན་ས་ཡོད་མ་རེད། བཀའ་དྲིན་ཆེན་པོ་དེ་མ་རེད། ད་ནས་རང་འཁོར་བ་དེ་འདྲ་གནས་སྐོར་དེ་རང་བཟོས་པ་རེད། སྡུག་བསྔལ་མྱངས་སྐོར་དེ་རང་བཟོས་པ་རེད། གཞན་དག་བཟོ་ཡིན་ས་ཡོད་མ་རེད། བཀའ་དྲིན་གལ་ཆེ་ཡོད་མ་རེད། ད་རྒྱུ་མཚན་དེ་ག་རེ་ཟེར་ན། ང་བདེ་བ་འདོད་ཀྱི་འདུག་ང་སྡུག་བསྔལ་འདོད་ཀྱི་མི་འདུག་ཟེར་བ་དེ་མ་གཏོགས་རྒྱུན་ལ་རེད། བྱས་ཙང་དེ་སོང་ཙང་གཞན་དག་ཚོ་ཡིན་བདེ་བ་འདོད་པ་རེད། སྡུག་བསྔལ་མ་འདོད་པ་རེད། ལྷག་དོན་གྱི་རང་གི་བདེ་སྐྱིད་ཟེར་ཡ་འདི། རང་གི་བདེ་སྐྱིད་འདི་ཨ་ནི་གཞན་ལ་ལྟོས་མི་ཡོང་། འོ་གཞན་ལ་ལྟོས་མི་ཡོང་། ཁོ་ཏན་ཏན་རེད་པ། ང་རང་ཚོ་ནང་པའི་ད་ལྟ་འདི་ལ་ཡང་བྱམས་པ་དང་བརྩེ་བ་སྒོམ་དགོས་ཀྱི་རེད་གསུངས། བྱམས་པ་བརྩེ་བ་སྒོམ་དགོས་པ་དེ་ག་རེ་ཟེར་ན། འོ། བྱམས་པ་དང་བརྩེ་བ་སྒོམ་དགོས་པ་ག་རེ་ཟེར་ན། ཨ་ནི་དེ་གའི་ག་ས། རང་བདེ་བ་འདོད། སྡུག་བསྔལ་མ་འདོད་ཙང་རེད། མཐར་གཏུགས་ན། འོ་དེ། ག་རེ་ཟེར་ན་གཏན་འཁེལ་རེད་གསུངས། ང་ཚོ་གཏུགས་ས་དེ། ནང་པའི་ལྟ་བ་གཏན་འཁེལ་གཏུགས་ཡོད། འོ་དེ་ག་ན་ག་རེ་ཟེར་ན་བདེ་སྡུག་ས་དེ་གཞན་ལ་ལྟོས་ནས། ཁོ་རྟེན་ཅིང་འབྲེལ་བར་འབྱུང་བའི་གནས་ཚུལ་ཞིག་རེད། གཞན་ལ་གནོད་པ་སྐྱེལ་གྱི་བྱུང་དེའི་འབྲས་བུ་ཁ་ཐུག་དེ་ལས་སྐྱིད་པོ་གང་ཡང་ཡོད་མ་རེད་ལ། དེའི་འབྲས་བུ་སྡུག་བསྔལ་ཡིན་དགོས་ཟེར། གཞན་ལ་ཡང་ཕན་པ་བསྒྲུབས་ན། དེའི་འབྲས་བུ་ལ་ཡང་ཁ་ཐུག་རང་སེམས་བདེ་པོ་ཡོད། དེའི་འབྲས་བུ་རང་བདེ་སྐྱིད་ཡོང་གི་རེད། བྱས་ཙང་གང་ལྟར་ང་ཚོ་ཐུག་ཡག་དེ་རྟེན་འབྲེལ་རྟོགས་དགོས་ལ། དངོས་ཡོད་གནས་ཚུལ་དེ་འདྲ་རེད། རྟེན་འབྲེལ་ཟེར་ཡག་དེ་ནང་པའི་ཆོས་ནང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། ཆོས་ལུགས་གཞན་དག་སུ་གཅིག་གིས་ཡོད་མ་རེད། གསུངས་ཡོད་མ་རེད། ཡོད་མ་རེད་དེ། འདི་ནང་པའི་ཆོས་གང་མ་རེད། དངོས་ཡོད་གནས་ཚུལ་གསུངས་ཟེར་བ། དངོས་ཡོད་གནས་ཚུལ་དེ་སོང་ཡིན་ཙང་དེང་སང་ཚན་རིག་པས་ འོ་ད་འདི་ཆོས་རེད་མི་འདུག་ཟེར་ཏེ། ཚན་རིག་ནང་བཞག་ཟེར། འོ་ཁོ་ཚོས་བརྟག་དཔྱད་བྱས་ནས་བཤད་དོན་ཚན་དེ་རེད། དེ་དང་ཚན་རིག་པའི་ཐོག་ནས་ཁ་སང་ད་ཁྱེད་རང་འདི་གའི་ཚོགས་འདུ་ཕེབས་མཁན་ཡོད་ན་ནི་གསན་ཡོད་ཀྱི་རེད་ལ། འོ་དེ་དུས་ཙམ་པ་ཚན་རིག་པ་གཅིག་རེད། ཁོ་རང་ཚན་རིག་པ་ཡིན། ཚན་རིག་པ་ཟེར་བ་དེ་སློབ་གྲྭའི་དགེ་རྒན་རེད་ཤག་སློབ་གྲྭའི་དགེ་རྒན་ཡིན། དེ་སོང་ཙང་ད་ནང་པའི་ཆོས་ནང་བསླབ་བྱ་དེ་ཁོང་ཚོས་ལེན་བྱས་སྤུ་གུ་ལ་སྤྲད་དགོས་ཡོད་ཙང་བསླབ་བྱ་བརྒྱབ་ནས་བསླབ་བྱ་བརྒྱབ་དུས་ཙམ་པ་བསླབ་བྱ་བརྒྱབ་ནས་ད་སྤྱོད་ལམ་བཟང་པོ་བྱེད་པ་དང་དེ་ཚོ་ལ་བྱེད་དགོས་བརྒྱབ་དུས་ཙམ་པ་ཨ་ནི་སྤུ་གུ་གཅིག་གི་ནང་ལ་པཱ་ལགས་དེ་ཁོས་མི་ཚང་ཆེན་པོ་བྱས་ད་ཁོ་བཟོ་གྲྭའི་བདག་པོ་ཡིན་ས་རེད། ཁ་བཏགས་ཆེན་པོ་ཞིག་རེད་ཟེར། དེ་བྱས་ད་ཁོ་རང་སྤུ་གུ་གཞན་དག་ཡོད་ར་སྤུ་གུ་གཞན་དག་ཁོ་རང་སྐྱེ་དམན་ཡོད་ར། དེ་བྱས་ཏེ་པཱ་ལགས་སོང་དུས་ཡིན་ནས་རླུང་བསྟན། ཁོང་ཚོ་བས་ད་ག་ད་སེམས་མ་སྐྱིད་བྱས་བསྡད་དེ་བྱས་དུས་ད་སྤུ་གུ་བསླབ་བྱ་ཡག་རེད་ས་སྤུ་གུ་ཆུང་ཆུང་དེ། ད་པཱ་ལགས་ཁྱེད་རང་ད་པཱ་ལགས་ཤིག་དེ་འདྲས་མ་བསྡད་རེད། ཁྱེད་རང་བསམ་བློ་དེ་འདྲས་ཤིག་བཏང་ད་སྤུ་གུ་ཆུང་ཆུང་དེ། ཨ་ནི་སྤུ་གུ་དེ་པཱ་ལགས་དེ་སྤུ་གུ་ངན་ཡིན་ཟེར་ནས། ཁྱེད་རང་དེ་འདྲས་སུས་ཟེར་གྱི་ཡོད། དེ་འདྲས་ཁག་ང་ཚོ་སློབ་གྲྭའི་ནང་དེ་བྱེད་དགོས་ཀྱི་རེད། ཨ་ནི་མ་བཤད་ལ་ད་སྤུ་གུ་ལ་དེ་ད་པཱ་ལགས་ཡོང་ཚེ་དེ་ནི་པཱ་ལགས་སེམས་འགྱུར་བ་བཏང་ད། སེམས་འགྱུར་བ་ཕྱིན་ནས། འོ་ད་དེ་ནས་བྱས་དེ་གསོ་རླུང་དེ་ལས་དངོས་གནས་ད་ནི་བཟང་པོ་ཆགས་ནས་དེ་བྱས་ནས་སླེབས་ས་ད། དེ་ག་ས་ཁོ་རང་ནང་ནས་པ་ཕ་བྱས་ད་སྐྱེ་དམན་ཡོད་ར་སྤུ་གུ་གཞན་དག་ཡོད་ར་ཁོ་ཚོ་རང་ག་སླེབས་ཏེ། སློབ་གྲྭའི་ད་ལྟ་དགེ་རྒན་དེ་ས་ཚན་རིག་པ་ས་རེད། ཐུགས་རྗེ་ཆེ་ད། དངོས་གནས་སྔས་མ་ད་ང་དུས་ཚོད་ཅིག་བཏང་ངེས་ཡོད་པས་མ་སྐྱིད་བྱས་ཡོད། ད་ལྟ་འདི་སློབ་གྲྭའི་ནང་ནས་ད་རྒན་ལགས་ཀྱིས་དེ་རིགས་མ་སློབ་ཁྲིད་ཀྱང་ང་ཚོ་ཕན་ཐོགས་ཆེན་པོ་ད་དཔེ་ཕན་ཐོགས་ཆེན་པོ་ཞེ་པོ་ཡོད་ས་ད་དུང་མུ་མཐུད་ནས་གནང་རོགས་གནང་ཟེར་ཏེ་ཨོ་ལས་སོང་ཟེར་ཚན་རིག་པ་དེ་ཡིན་གྱི་ང་ཚོ་སྐྱབས་མགོན་ཆེན་པོས་ད་ང་ཚོ་ཡིན་གྱི་ཁོང་སྐྱབས་མགོན་དཔེ་ཡག་པ་དེ་ཞུས་སོང་ཁོང་ངོས་གནས་ཚུལ་རེད་པ། ཨོ་དེ་སོང་ཡིན་ཙང་། བྱས་ཙང་བསམ་བློའི་ཐོག་ལ་ཁྱད་པར་ཞེ་དྲག་ཡོད་རེད། དེ་བྱས་ཨ་ནི་གཞན་ཕན་གྱི་བསམ་པ་ཟེར་འདི་རང་གི་བདེ་སྐྱིད་རྩ་བ་རེད། ད་ལྟ་སྐྱབས་མགོན་ལ་བཀའ་གནང་སོང་། རང་དོན་དེ་དག་བྱེད་དགོས་ན་གཞན་ཕན་གྱི་བསམ་པ་བྱེད་དགོས་རེད། འོ་ད་དེ་བྱས་ན་རང་དོན་ཁ་ཡོད་ལག་ཡོད་རེད། འོ་དེ་སོང་། འོ་དེ་བྱས། ཐུགས་རྗེ་གནང་། འོ་ད་འདུག་སེ་ཡིན། ཐུགས་རྗེ་གནང་། ད་དེ་ནས་འདི་བརྒྱད་པ་འདི། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི་རྟོག་པའི་དྲི་མས་མ་སྦགས་ཤིང་ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་འོ་དེ་ད། ད་དེ་ག་རེ་ཟེར་ན་དེ་དག་ཀུན་ཀྱང་དེ་གོང་ལ་གསུངས་ཡག་དེ་ཡིན། རྟོག་པའི་དྲི་མས། ཆོས་བརྒྱད་ཀྱི་ཆོས་བརྒྱད་ཟེར་ན་ད་འདི་ནང་གི་རེད་བ། སྐད་གྲགས་ཆེན་པོ་ཡོང་ཡག་དང་ད་ག་ནང་བཞིན་དཔལ་འབྱོར་ཡོང་ཡག་དང་དེ་འདྲས་ཀྱི་དོན་དག་གང་མིན། འོ་ཚེ་འདིའི་དོན་དག་མིན། དེ་འདྲས་ཀྱི་རྟོག་པའི་དྲི་མ་རྣམ་རྟོག་སྐྱོན་མེད་པ་བྱས། ཨ་ནི་འདི་ག་རེ་ཟེར་ན། ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་མེད་འཆིང་བ་ལས་གྲོལ་ཤོག་ད་ག་རེ་ཟེར་ན། ང་ཚོ་ཕ་གིའི་ཁ་སོགས་རེད། ཡོད་ཚད་གང་ག་རྟེན་འབྲེལ་རེད་གསུངས། རྟེན་འབྲེལ། ལྟོས་ནས་གྲུབ་པ་རེད། ཆོས་རྟེན་འབྲེལ། རྟེན་འབྲེལ་ཟེར་བ་ག་འདྲ་རེད་ཟེར་ན། ང་རང་ཚོ་འབྲས་བུ་ག་འདྲ་ཞིག་རེད། རྒྱུ་འབྲས་ཡིན་ན་འབྲས་བུ་ག་འདྲ་ཞིག་ནི་རྒྱུ་ལ་ལྟོས་ནས་མ་གཏོགས་རྒྱུ་མེད་པར་འབྲས་བུ་ཡོང་གི་མ་རེད་པ། འོ་དེ་བྱས། འོ་དེ་འདྲ་རེད། ང་རང་ཚོ་དཔེར་ན་དུ་བ་དུ་བ་ཟེར་དུ་བ་དེ་མེ་མེད་ན་དུ་བ་ཡོད་མ་རེད། མེ་ལ་བརྟེན་ནས་དུ་བ་ཡོང་བ་རེད། ད་ང་རང་ཚོ་ཧ་གོ་བྱས་ན་ད་སྤུ་གུ་ཡོད་རེད་པ། སྤུ་གུ་འདི་ཨ་མ་ལ་ལྟོས་ནས་བྱུང་བ་རེད་པ། ཨ་མ་ལ་སྐྱེས་པ་རེད། ཨ་མ་མེད་ན་སྤུ་གུ་འདི་ཡོང་གི་མ་རེད་པ། ངེས་ཀྱི། ད་དེ་གཅིག་པོ་རེད་པས་ཟེར་ན་ད་ལྟོས་གྲུབ་ག་རེ་ཟེར་ན། སྤུ་གུ་དེ་ལ་ལྟོས་ནས་ཨ་མ་བཞག་པ། སྤུ་གུ་མེད་ན་ཨ་མ་ཟེར་གྱི་མ་རེད། དེ་ཨ་མ་དེ་ཡོང་ཡག་དེ་སྤུ་གུ་དེ་ཡོད་པ་དང་དེ་ཨ་མ་ཆགས་རེད། ཨ་མ་ཆགས་རེད་པ། འོ་དེ་རྟེན་འབྲེལ་རེད། རྟེན་འབྲེལ། འོ་དེ་འདྲ་བྱས། ད་ག་ནང་བཞིན་ང་རང་ཚོ། དཔེར་ན་མེ་ཏོག་ཅིག་སྐྱེས་ན་མེ་ཏོག་གཅིག་རེད་པ། མེ་ཏོག་གཅིག་སྐྱེས་ནས་འདི་རྒྱུ་རེད་འབྲས་བུ་རེད་ཟེར་ན་ལབ་ཐུབ་མ་རེད་པ། ད་དེ་སྔ་མའི་རྒྱུ་ལས་བྱུང་བ་རེད། ཁོ་འབྲས་བུ་རེད། ཁོ་དེ་ལ་ལྟོས་ནས་རྒྱུ་ལ་ལྟོས་ནས་ཁོ་བྱུང་བ་རེད། འབྲས་བུ་རེད། ད་དེ་ནས་ཁོ་ནས་མ་འོངས་པ་ལ་འབྲས་བུ་བྱུང་ཙང་དེ་ཁོ་རྒྱུ་རེད། འདུག་ཁོ་ལྟོས་ནས་བཞག་པ་རེད་པ། འོ་དེ་ཙང་རྟེན་འབྲེལ་ཟེར་ན་དེ་རེད། འདུག་ཟེར། འོ་རྟེན་འབྲེལ་དེ་བྱས། ཨ་ནི་ང་རང་ཚོ་ད། རིང་པོར་ལྟོས་ནས་ཐུང་ངུ། ཐུང་ངུ་ལྟོས་ནས་རིང་པོ་བཞག་པ་རེད་པ། རིང་པོ་རིང་པོ་ཐུང་ཐུང་། རིང་པོ་ཅིག་ཡིན་པ་ཡིན་ན་དེ་ལས་རིང་པོ་ཐུང་ཐུང་ཆགས་པ་རེད་པ། ཐུང་ཐུང་། འོ་བྱས་ཙང་ལྟོས་ནས་བཞག་པ་རེད། ད་ག་ནང་བཞིན། ད་ཁྱེད་རང་ཚོ་ཕལ་ཆེར་བོད་སྐད་རྒྱ་གར་མེད་ཙང་མཁྱེན་གྱི་ཡོད་མ་མཁྱེན་ད་མཁྱེན་ཡོད་རེད་པ། ང་ཚོ་བོད་སྐད་ཡོད་རེད་པ། ད་ལྟ་རྒྱ་གར་སྲིད་འཛིན་མོ་དི་ཡོད་མོ་དི། མོ་དི་ག་ ག་གེ་མ་ལབ་ཅིག་ཐོབ་ཐག་ཁ་ཤས་དངུལ་ཞེ་པོ་བརྒྱབ་སོང་། དངུལ་ཞེ་པོ་བརྒྱབ་སོང་། དངུལ་ཞེ་པོ་དངུལ་དངུལ་རང་རེད་ད་ཤོང་། དངུལ་ནི་ད་ནང་གི་དེ་འདྲའི་རི་མོ་ཡོད་པ་ཨང་གྲངས་100་དེ་ནི་སྒོར་མོ་100་རེད་བ། ཨ་ནི་1000་དེ་ནི་1000། ད་དེ་འདྲས་ཟེར་ཡོད་རེད་ད། 500་ནི་500་། ཡོད་རེད། ཤུ་གུ་ནི་ཤུ་གུ་རང་རེད། སྟོང་ད་ལྟོ་གས་ད་ཏན་ཏན་རང་རེད་ད། དེ་འདྲས་ཟེར་གྱི་ད་འདི་ད་ལྟ་དུས་ཚོད་ཅིག་ལ་དེ་འདྲས་བརྗེ་པོ་རྒྱག་དགོས། བརྗེ་པོ་རྒྱག་མ་ཐུབ་ན། ཨ་ནི་དེ་དེ་མེད་ཟེར། ཁ་ཚ་དངུལ་མེད་ཟེར། དངུལ་མེད་ཟེར། དེ་དངུལ་ཤོག་དངུལ་མེད་ཟེར། ད་བརྗེ་པོ་རྒྱག་ཐུབ་མ་རེད། ཁག་པོ་རེད་བ། དེ་འདྲས་ད་དེ་ཤོག་དངུལ་ད་ལྟ་དེ་འདྲས་ད་བརྗེ་པོ་རྒྱག་མ་ཐུབ་དེ་ད་ག་རེད། ཤོག་གུ་རང་ཁ་སྐད་དངོས་གནས་ཐར་ནས་ཁ་ཤས་ཤིག་ཁ་ཚ་ཏག་ཏག་དང་ཏག་ཏག་ཟེར་གི་རེད་བ། ད་ལྟ་འདི་དེ་འདྲས་གང་ཅི་བྱས་ཏེ་གོ་བའི་གོ་བའི་ཡོད་ས་དེ་དུས་བརྗེ་པོ་རྒྱག་ཐུབ་པ་མ་རེད། གོ་ཉིན་མེད་ས་གོ་ཉིན་ཡོད་མ་རེད། ཤོག་གུ་མ་རེད། བྱས་ཙང་དེ་སོང་ཙང་དེ་འདྲས་ཅིག་ལ་དེ་ཡིན་ཟེར་ལབ་བྱས་ཁོ་ཆགས་རེད། ཁོ་དེ་ཁ་ཚ་དེ་རེད་མ་གཏོགས་ལྟོས་ནས་རང་རྟོག་པས་རྟོག་པ་ག་བ་ནས་ལྡོག་ཕྱོགས་རྟོག་པ་ག་བ་ལྟོས་ནས་མ་གཏོགས་ཁོ་ངོ་ནས་དེ་བ་ཁྱོན་ནས་མ་རེད། འོ་དེ་ང་ཚོ་ལྟ་བ་ག་རེ་ཟེར་ན། ཡོད་ཚད་གང་ལྟར་ལྟོས་ནས་གྲུབ་པ་རེད། དེ་ལ་བརྟེན་ནས་དེ་ལྟོས་པ་མེད་པར་གྲུབ་པ་དེ་ཡོད་མ་རེད། ལྟོས་པ་མེད་པར་གྲུབ་པས་སྟོང་པ་རེད། ལྟོས་པ་མེད་པར་གྲུབ་པ་ཡོད་མ། ལྟོས་པ་མེད་པར་གྲུབ་པས་སྟོང་པ་རེད། རང་དབང་རྟེན་འབྲེལ་ཡིན་ན་རང་དབང་གྲུབ་པ་མ་རེད། ཁོ་གཞི་བདག་མང་པོ་བརྟེན་ནས་བྱུང་བ་རེད། རང་དབང་གྲུབ་པས་སྟོང་པ་རེད། རང་དབང་གྲུབ་པ་ཡོད་མ་རེད། རང་དབང་གྲུབ་པས་སྟོང་པ་དེ་ལ་ང་ཚོས་སྟོང་པ་ཉིད་ཟེར། རྟེན་འབྱུང་ལྟ་བ། ལྟ་བ་མཐར་ཐུག་འོ་གོ་བདེ་པོ་འདུག་ཨ། འོ་འདི་བྱས་ཙང་ལྟ་བ་ཟེར། ལྟ་བ་འདི་ད་ང་རྟེན་འབྲེལ་གྱི་རྟེན་འབྲེལ་ཟབ་མོ་ཟེར་དེའི་རྣམ་གཞག་ཤེས། དེ་ད་ག་ནང་བཞིན། འོ་ད་དེ་གའི་ལྟོས་མེད་རང་དབང་གྲུབ་པ་མི་འདུག་བྱས་བྱས་ལྟོས་མེད་རང་དབང་གྲུབ་པ་མེད་པ་དེ་ལ་ཨ་ལས་ཡིད་ཆེས་པ་སྐྱེས་པ་ཙམ་གྱིས་ང་ཚོ་སྡུག་བསྔལ་རྩ་བ་འཁོར་བའི་རྩ་བ་དེ་ཐག་ཐག་གལ་སྲིད་ད་དུང་ལྷག་དོན་གྱི་རྟེན་འབྱུང་གི་ལྟ་བ། ག་རེ་ཟེར་ན་ད་ལྟ་ལྟོས་མེད་གྲུབ་པ་རེད་ཤག་ལྟོས་པ་མེད་པ་ཚོ་ཏན་ཏན་མི་འདུག་ག་བ་ཡིན་ནའི་རང་གི་ཐོག་དཔྱད་པ་བྱས། གཞན་ཐོག་དཔྱད་པ་བྱས་ཏེ་ཤེས་སོང་ན། ཆོས་ཀྱི་གནད་འགག་ཤེས་སོང་། ཆོས་ཀྱི་གནས་ལུགས་དེ་ཤེས་སོང་ན། དེ་ནས་རང་ད་ཐར་པ་གཏན་གྱི་བདེ་བ་ཐོབ་ཡ་ཅིག་རེད་བ། གཏན་གྱི་བདེ་བ། འོ་དེ་རེད། ད་གང་ལྟར་ག་རེ་ཟེར་ན་ང་རང་ཚོ། ཆོས་ཀྱི་གནད་འགག་དེ་མ་ཤེས་པ་བྱས། ཨ་ནི། བོད་ཀྱི་འཁོར་བའི་རྩ་བ་སྡུག་བསྔལ་རྩ་བ་དེ་ལྟོས་པ་མེད་པ་གཏན་གཏན་མེད་ལྟོས་མེད་རང་དབང་གྲུབ་པར་འཛིན་ན་དེའི་འབྲས་བུ་ལ་འཁོར་བ་སྡུག་བསྔལ་ཡོང་། རྒྱུ་དེར་ཀུན་འབྱུང་ཟེར། ཀུན་འབྱུང་ཉོན་མོངས་རྩ་བ་ཀུན་འབྱུང་། འོ་དེ། དེ་ད་ལྟ་ལས་སྡུག་ཅག་བསགས་ནས་སྡུག་བསྔལ་ཡོང་། འོ། འཕགས་པའི་བདེན་པ་བཞི་བྱ་བ་ཡོད་དང་པོ། སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་ཀུན་འབྱུང་ཟེར་དེ་རེད། འདིར་བརྟེན་ནས་སྡུག་བདེན་འཁོར་བ་རེད། ད་འདིའི་གནད་འགག་དེ་ཤེས་ནས་ཆོས་ཐམས་ཅད་ལྟོས་མེད་རང་དབང་གྲུབ་པ་ལ་ལྟོས་པ་གྲུབ་པ་རྩ་བ་ནས་མི་འདུག་འོ་དེ་ནང་པ་སངས་རྒྱས་ཀྱི་ཆོས་ནང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། སངས་རྒྱས་དགྱེས་པའི་ལམ་འདི་བྱུང་ན་ཨ་ནི་གང་ག་གཏན་གྱི་བདེ་བ་ཐོབ་པ་རེད། འདི་སོང་ཙང་འདིའི་གནད་འགག་ཤེས་སོང་ན། བསམ་བློ་བཏང་མ་ཤེས་པ་ཡོད་མ་རེད། རེད་པ། བསམ་བློ་བཏང་ན། དེ་ཤེས་སོང་ན་དེའི་འབྲས་བུ་ཐར་པ། དེ་ནས་སྡུག་བསྔལ་རྫོགས་པ་རེད། གཏན་གྱི་དེ་རྒྱུ་འབྲས་རེད་པ། འོ་དེ་སོང་ཙང་ཨ་ནི་ཞེན་མེད་འཆིང་བ་ལས་གྲོལ་ཤོག་འོ་ད་འཆིང་བ་ཟེར་ན་འཁོར་བ་ཟེར། འཁོར་བ་ལས་གྲོལ་བར་ཤོག་ག་ད། འོ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུང་ཡག་ལ་ཡ། ཨ་ནི་སྤྱོད་པའི་ཆ་དང་ལྟ་བའི་ཆ་གཉིས་གསུངས། ད་འདི་གཉིས་ཀ་སྤྱོད་པ་བཟང་པོ་དང་ལྟ་བ། ལྟ་བ་གསུང་ཡག་དེ་ག་རེ་ཟེར་ན། སྤྱོད་པ་བཟང་པོ་དགོས་ཀྱི་རེད། གལ་ཆེན་པོ་ཞེ་དྲག་རེད། ད་གཙོ་བོ་གཙོ་བོ་དེ་ལྟ་བ་རེད། རྟེན་འབྱུང་ལྟ་བ། བྱས་ཙང་ཨ་ནི་སེམས་ཅན་ཐམས་ཅད་འོ་འདི་རྟོགས་པར་ཤོག་འདི་རྟོགས་ནས་སྡུག་བསྔལ་གང་ག་གྲོལ་བར་ཤོག་འོ་འདི་གསུངས་པ། ད་ལྟ་དེ་སྨོན་ལམ་རེད་པ། སྨོན་ལམ་རེད་ཤག་ཐུགས་ཆགས་ན་ད་འདི་གྲོལ་བ་བྱེད། འོ་ད་བྱས་ན། འོ་ད་བྱས་ན་ད་ངས་སྔོན་ལ་འགས་གཏོར་བཏང་དགོས་འདི་ཡོད་ས་བྱས་ན་ད་འགས་གཏོར་བཏང་དགོས་རེད། ཨ་ནི་ང་རང་ཚོ་འགལ་རྐྱེན་བར་ཆད་མེད་ན་འོ་དེའི་ཆེད་དུ་འགས་གཏོར་བཏང་དགོས། འགས་གཏོར། ད་མི་ཁ་སང་རྟོགས་པ་རྟོགས་པ་ལྟར་ན་དེ་ཚོ་ཡིན་ན་དངོས་གནས་དྲང་གནས་ག་རེ་ཡིན་ན་དགོངས་པ་བཞེས་ཕྱོགས་ཐོག་ནས་དགོངས་ལ་སྤྱིར་བཏང་བྱས་ན་ང་རང་ཚོ་གནོད་པ་བྱེད་མཁན་དེ་ལ་མི་མ་ཡིན་གྱི་གནོད་པ་བྱས་ད་གདོན་དང་བགེགས་གཉིས་བྱས་པ་རེད། གདོན་ཟེར་ན་ང་ཚོ་གདོན་འདྲེ་གདོན་པོ་ཟེར་བ་གདོན། འདི་གདོན་དེ་ མཚམས་མཚམས་ཕན་ཐོགས་མཚམས་མཚམས་གནོད་པ་སྐྱེལ་སའི་གནད་འགག་ཡོད་མ་རེད། འོ་ད་གལ་སྲིད་ཡིན་ནི་ཁོ་ཕར་སྐད་མ་བཞག་ན། དེ་གའི་དྲ་ནག་དེ་ཕར་ཁུ་ཐུག་ཕར་སྐད་མ་བཞག་ན། ཁོ་ག་ཚད་ནས་གནོད་པ་ག་ཚད་ཕན་པ་བྱེད་མ་ཤེས་མཁན་ཞིག་རེད་ཟེར་གྱི་ཡོད་རེད། བྱས་ཙང་ད་ད་ལྟ་འདི་ངས་དེ་སྐད་བཏང་ཡོང་དུས་ཙང་། རང་གི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས་པས་འགྲོ་བའི་ཚོགས་དཔག་ཏུ་མེད་པ་བཀུག་དཔའ་བོ་ཆེན་པོ་དཔག་ཚད་དག་པ་ཅིག་མ་དྲོས་ཆེན་པོའི་ནང་ན་འདུས་པ་རིག་པའི་རྒྱལ་པོ་རུ། ཆོས་ཀྱི་ཆེད་དུ་མེ་མདའ་ས་མ་ཡ་ཛཿཧཱུྃ་བཛྲ་མ་ཧཱ་ཀོ་ཊ་ར་ཛཿ་པ་རི་ཝཱ་ར་ཨ་ལ་ཀ་ཏ་ཏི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 ་ཨ་ལོ། གན་དྷེ་ནི་བོ་དྷི་ཤ་ཏ་པྲ་ཏཱིཙྪ་སྭཱ་ཧཱ། ཧཱུྃ་ཧོ་ཟིང་གེ་སྟོང་པ་གཉིས་མེད་ངང་ཉིད་ལས། ཡེ་ཤེས་པའི་ངང་ལས་མ་གཡོས་ཀྱང་། སྐུ་ཡི་ཆ་ལུགས་སུ་ཡང་གསུང་བའི་ངང་དུ་འདི་ལས་འདས། མ་ལུས་དབང་དུ་བསྡུ་བར་བྱ། ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད་ཅིང་། ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད། ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད། རྗེས་སུ་རྣམ་རྟོག་གཅིག་ལས་བྱེད་རྗེས་སུ། ལྷག་པའི་ཡེ་ཤེས་རོལ་པ་སྟོན་མཛད་སྡིག་པ་སོགས་རྣམ་པ་ལ། ཉོན་མོངས་དུག་ཆེན་རྩད་ནས་གཅོད་པ་དང་། ལུས་ཀྱི་ཉེས་ལ་བཤགས་པ། བསྐལ་པའི་མེ་དང་འབར་བའི་རླུང་ངན་དང་། འབར་བའི་དུག་ངན་དང་། འབར་བའི་ཤིང་ངན་དང་། དེ་ཀུན་སེལ་བ་མཛད་ལ་ཕྱག་འཚལ་ལོ། ཐུགས་རྗེ་དུས་མཐའི་མེ་ལྟར་གཟི་བརྗིད་འབར། ལོག་ལྟ་འཇིགས་པའི་སེམས་ཀྱི་དགྲ་རྣམས་ལ་རུ། ཁྲོ་རྒྱལ་བགེགས་ཚོགས་འདུལ་ལ་ཕྱག་འཚལ་ལོ། ཧཱུྃ་ཞི་བའི་ཕུང་དགྲ་ངེས་སྒྲོལ་ཞིང་། བགེགས་རྣམས་མ་ལུས་འཇོམས་པའི། དེ་ཡི་དགྲ་ལ་ཕྱག་འཚལ་འདུད། ཨོཾ་བཛྲ་ཨིནྡྲ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷྱོ་མ་ནོ་སམ་བྷོ་ཇི་ཏ་སྭཱ་ཧཱ་ན་མ་སྭཱ་ཧཱ། བྷོ་ཇི་ཏ་ཧ་ན་མ་ཉེ་དུ་ཡོད་དོ་མེ་བ་ལ་ཞིང་ནས་རིན་པོ་ཆེའི་གནས་ཆེན་རྒྱ་ཆེ་བ་ན་ཡོད་ན། དེ་ཡི་ཐོག་མ་གང་ཞིག་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། ནམ་མཁའ་དང་མཉམ་པར་གྱུར། འོ་གཏོར་བསྔོ་ཟེར་དེ་ག་རེ་ཟེར་ན་ང་རང་ཚོའི་ཨ་ནི་བོད་ཀྱི་གནོད་པའི་རྩ་བ། ཉོན་མོངས་རྩ་བ་ད་བདག་འཛིན་མ་རེད། བྱས་ཙང་འདི་ཕར་གཏོར་སོང་། འདི་གཙོ་བོ་གཏོར་མ་ལ་ཐིམ་པ་བྱེད་དགོས་ཡོད་ཟེར་ད་དེ་དམིགས་པ་བྱས་པ། འདི་ཕར་བཏང་ནས་འོ་འདི་གཏོར་ཡག་ཡིན་གཏོར་ཡག་ཡིན། ཨོཾ་བཛྲ་ཨིནྡྲ་ཀུཎྜ་ལི་ཧ་ན་ཧ་ན་ཧཱུྃ་བྷྱོ་མ་ནོ་སམ་བྷོ་ཇི་ཏ་སྭཱ་ཧཱ་ན་མ་སྭཱ་ཧཱ། བྷོ་ཇི་ཏ་ཧ་ན་མ་ཉེ་དུ་ཡོད་དོ་མེ་བ་ལ་ཞིང་ནས་རིན་པོ་ཆེའི་གནས་ཆེན་རྒྱ་ཆེ་བ་ན། དེ་ཡི་ཐོག་མ་གང་ཞིག་ཐོགས་པ་མེད་པ་ནམ་མཁའ་དང་མཉམ་པར་གྱུར། རང་གི་ཐུགས་ཀའི་ས་བོན་ལས་འོད་ཟེར་འཕྲོས་པས། སྐལ་ལྡན་གྱི་སློབ་མ་འདི་རྣམས་ལ་བྱིན་རླབས་དང་འབུལ་བར་བྱ་བ་ཕ་རོལ་ཕྱིན་པའི་བགེགས་ཀྱི་ཚོགས་གང་ཡིན་པ་དང་ཡིད་དོན་དུ་བཀོད་པར་གྱུར། ཨོཾ་སརྦ་བིགྷྣ་ནཱ་སརྦ་ད་དང་དང་འབྲེལ་ཡོད་དུ་བྱུང་བའི་སརྦ་ཏེ། དབུ་མ་དང་ཕ་ར་ནི་མ་གང་གིས་ན་ལ་ལི་ཏ་ཡེ་སྭཱ་ཧཱ། ཨོཾ་སརྦ་བིགྷྣ་ནཱ་སརྦ་ད་དང་དང་འབྲེལ་ཡོད་དུ་བྱུང་བའི་སརྦ་ཏེ། དབུ་མ་དང་ཕ་ར་ནི་མ་གང་གིས་ན་ལ་ལི་ཏ་ཡེ་སྭཱ་ཧཱ། ཨོཾ་སརྦ་བིགྷྣ་ནཱ་སརྦ་ད་དང་དང་འབྲེལ་ཡོད་དུ་བྱུང་བའི་སརྦ་ཏེ། དབུ་མ་དང་ཕ་ར་ནི་མ་གང་གིས་ན་ལ་ལི་ཏ་ཡེ་སྭཱ་ཧཱ། ཨོཾ་སུམྦྷ་ནི་སུམྦྷ་ནི་ཡ་ཡ་ཡ་ན་ར་ཡ། སངས་རྒྱས་ཀྱི་བཀའ་བདེན་པ་དང་། ཆོས་ཀྱི་བཀའ་བདེན་པ་དང་། དགེ་འདུན་གྱི་བཀའ་བདེན་པ་དང་། དེ་བཞིན་གཤེགས་པ་དང་། དགེ་བའི་ལོངས་སྤྱོད་དང་ལྡན་པ་དང་། མི་དགེ་བའི་ལོངས་སྤྱོད་དང་། སྙིང་པོ་དང་ཕྱག་རྒྱ་དང་གསང་སྔགས་དང་རིག་སྔགས་ཀྱི་ཕན་ཡོན་བརྗོད་པ་ནི་ཞེས་པ་དང་། རྗེ་བཙུན་འཇམ་དཔལ་དབྱངས་སྐུ་གསུམ་གྱི་རྩ་བ་བླ་ན་མེད་པའི་བདེན་པ་དང་། བདེན་པ་ཆེན་པོ་བྱིན་གྱིས་བརླབས་པ་དང་། སྐྱེས་བུའི་བླ་མ་དེ། དེ་ལ་སོགས་པ་འདོད་པ་ཆེ་བ་ལ་ཕ་རོལ་ཕྱིན་པའི་བགེགས་ཀྱི་ཚོགས་གང་ཡིན་པ་དང་། བྱིན་གྱིས་བརླབས་པ་རྒྱ་ཆེན་པོ་དེ་གསུངས་པ་དང་། གནོད་པ་དང་བཅས་པའི་བསམ་པ་ངན་པ་དང་ལྡན་པ་དང་། ཡིད་བསམ་དང་ལྡན་པ་དང་། རང་སེམས་ལ་སོང་ཞེས། གལ་ཏེ་མེ་དང་དྲོད་ཀྱིས་རབ་ཏུ་མེ་རབ་ཏུ་གསེར་གྱི་རྣམ་པར་བྱུང་བ་དེ་ནི་ས་འོག་སུམྦྷ་ནི་སུམྦྷ་ནི་ཡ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 ། མ་ན་མ་མ་ཡ་ར་ཛཿ་ཧཱུྃ་བྷྱོ་སུམྦྷ་ནི་སུམྦྷ་ནི་ཡ་ཡ་ཡ། མ་ན་མ་མ་ཡ་ར་ཛཿ་ཧཱུྃ་བྷྱོ་སུམྦྷ་ནི་སུམྦྷ་ནི་ཡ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 ། མ་ན་མ་མ་ཡ་ར་ཛཿ་ཧཱུྃ་བྷྱོ་རྡོ་རྗེ་ས་གཞི་ར་བ་ཀུ་རུ་ལ་རི་མེ་ལྕེ་སུ་མེ་མོ་ཡེ་ཞིང་རྒྱ་ཆེ་བ་མེ་ཏོག་པ་ལ་ར་ཡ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 ་ར། བཛྲ་ར་གྱ་ར་བཛྲ་ར་གྱ་ར་ཁྱ། བཛྲ་ར་གྱ་ར་ཁྱ། བཛྲ་ར་གྱ་ར་ཁྱ། ཨོཾ་བཛྲ་ས་ཏྭ་ས་མ་ཡ་མ་ནུ་པཱ་ལ་ཡ་ས་ཏྭ་ཏེ་མ་ཏེ་མེ་བ་སུ་ལ་ཡ་སུ་ལ་ཡ་ན་མ་རུ་མ་ས་བ་སུ་མེ་བེ་ས་ལ་མ་སུ་མ་ཙན་ཤེ་མོ་ཕ་ས་བ་ཏ་ར་ཨེ་ས་མ་ནུ་བེ་ལ་བ་མ་ས་མ་ཡ་ས་ལ་ཨ་ཧོང་བེ་བཛྲ་ ས་ལ་ཚང་མ་ཡང་མ་འདྲ་བ་ས་ཐ་ན་མ་དེ་ག་ན་སུ་བ་སུ་བ་ཁ་ཨ་ལ་ལ་མེ་བ་ས་བ་སུ་ལ་མེ་བ་ས་བ་མ་སུ་ན་སུ་ན་ཤེས་ལྡན་ཀུ་ལ་ཁ་བ་ག་ལ་ས་བ་ཏ་ཏ་ལ་མི་འདྲ་མི་འདྲ་བ་མ་ས་མ་ཡ་ས་བ་ཨ་ཨ་མ་མེ་བ་མེ་ས་ས་དོ་ཚང་མ་ཡང་མ་འདྲ་བ་ས་ཐ་ན་མ་ཤེས་ལྡན་སུ་བ་སུ་བ་ཁ་ཨ་ལ་ལ་མེ་བ་ས་བ་སུ་ལ་མེ་བ་ས་བ་མ་སུ་ན་སུ་ན་ཤེས་ལྡན་ཀུ་ལ་ཁ་བ་མ་ས་བ་ཏ་ཏ་མེ་ས་མ་ཡ་མེ་ས་བ་མ་ས་མ་ཡ་ས་དོ་ཨ་ཧོ་ཧེ། ད་དེ་གའི་མེ་འབྲས་བུ་ཚ་ར་ཆད་དེ་འབད་པ་བྱས། ད་དེ་ནི། མེ་འདྲ་ལ་འགྲིག་སོང་། ད་དེ་ནི། འོ་ཡ་ད་ངས་ལ་ཡ་ཁྱེད་རང་ཚོ་དེ་ནང་དུ་དེ་ལ་ཡ་སྐྱབས་འགྲོ་དང་སེམས་བསྐྱེད་གཉིས་དང་པོ་དེ་ལ་ཡ་སྐྱབས་འགྲོ་སེམས་བསྐྱེད་གཉིས་རེད་ཤག་ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་ནི་ད་ལྟ་ཐེག་ཆེན་གྱི་ཆོས་ཐོག་མ་གང་ག་ཡོད་ཚང་མ་ཡོད་རེད། དེ་སོང་ཙང་དེ་གལ་ཆེན་པོ་ཞིག་རེད། ཨ་ནི་ད་འདི་ཐོག་མ་དེ་ལ་སྐྱབས་འགྲོ་ཡིན། སྐྱབས་འགྲོ་འདི་གནང་དུས་ཙམ་པ་ཨ་ནི་འོ་ད་གང་ལྟར་འདི་ལ་ཡང་ད་རྗེ་བཙུན་འཇམ་དཔལ་དབྱངས་གཙོ་བོ་བྱས་ནས་ད་འདི་ནི་སངས་རྒྱས་བྱང་ཆུབ་སེམས་དཔའ་ད་སངས་རྒྱས་དཔག་ཏུ་མེད་པ་ཡོད་ཆོས་ཀྱི་སངས་རྒྱས་འདི་སྐད་དང་ཨ་ནི་འོ་ད་ད་ག་ནང་བཞིན་ད་ག་ནང་བཞིན་ཨ་ནི། འོ་ད་ག་ནང་བཞིན་ཨ་ནི་ཁ་སོ་རེད། ད་ང་རང་ཚོ་སངས་རྒྱས་ཡིན་པ་ལ་ཨ་ནི་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མའི་ཚུལ་དུ་ད་ལྟ་དཔལ་ལྡན་ལྷ་མོ་བསྟོད། འོ་ད་དོན་ལ་ཡང་དངོས་གནས་དྲང་གནས་ཀྱི་རྗེ་བཙུན་སྒྲོལ་མ་རེད་པ། ཁོས་ཀྱི་དྲག་ཞི་བའི་མ་གྱུར་དྲག་པོའི་རྣམ་པ་ཅན་ནོ་དཔེ་ཞིག་བསྟན་ཡོད་པ་རེད། འོ་དེ་ལའང་སོགས་པ་ཆོས་སྐྱོང་སྲུང་མ་དང་། ཨ་ནི་ཆོས་ཀྱི་བརྒྱུད་པའི་བླ་མ་ལྷ་ཡི་མ་བརྒྱུད་ནི། ད་ང་ཚོ་འདི་གོང་ས་སྐྱབས་མགོན་ཆེན་པོའི་སྐུ་མདུན་ནས་ཞུས་པ་ཡིན་ལ། གོང་ས་སྐྱབས་མགོན་ཆེན་པོ་ཁོ་ན་ཡང་ད་དངོས་གནས་ཐེག་པ་ཆེན་པོའི་སངས་རྒྱས་རེད། འོ་ཁོང་དང་། ད་ག་ནང་བཞིན་ད་འདི་རེད་རེད། ད་ང་ཡང་དེ་ཁ་སང་འདི་ཞུ་ས་ད་འདི་ཁ་སང་འདི་སྐྱབས་རྗེ་སྒྲོལ་མ་བློ་གྲོས་རིན་པོ་ཆེ་རེད། ད་ག་ནང་བཞིན་དར་དཀར་རིན་པོ་ཆེ་ཞུ་བ་རེད། ཁོང་ན་འདི་ཞུས་རེད། འོ། བྱས་ཙང་ད་འདི་ལ་སོགས་པ་ད་ལྟ་སྐྱེ་བོའི་ག་ད་ཡོད་བསམ་པ་བྱས་དེ་གའི་མདུན་ནས་ངས་སྐྱབས་འགྲོ་གནང་། སྐྱབས་འགྲོ་གནང་དུས་ཙམ་པ་ཨ་ནི་རང་གི་ཐོག་ལ་སེམས་ཅན་ཡོངས་རྫོགས་ད་སྟོང་པ་ཉིད་རྟོགས་མ་དེ་ཉིད་ཆོས་ཀྱི་གནས་ལུགས་མ་ཤེས་ན་རྟག་པར་སྡུག་བསྔལ་རེད། འོ་འདི་གའི་ཡོངས་རྫོགས་ཡོད་བསམ་པ་བྱས་འདི་གའི་ཚང་མ་ཨ་ནི་འདི་གའི་འོ་ད་འཁོར་བ་ལས་སྐྱབས་ནས་ཐར་པ་ཐོབ་གཏན་གྱི་བདེ་བ་དང་སྐྱོབ་པ་དང་འདིའི་སྐྱེ་བོའི་དེ་ལ་རེ་ལྟོས་ཞུས་པ་རེད། རང་སེམས་གཏིང་ནས་ཡིད་ཆེས་བློས་འགེལ་ཐོག་ནས་ཁོ་རང་སྐྱེ་བོའི་དེ་གའི་སྐྱོབ་པའི་ནུས་མཐུ་ཡོད་རེད། མཁྱེན་པ་ཡོད་བརྩེ་བ་ཡོད་རེད། དེ་སོང་ཙང་འོ་སེམས་ཀྱི་ཐོག་ནས་དད་པ་དང་དེ་བྱུང་ན་སྐྱོབ་པ་དེ་ཐེ་ཚོམ་ཡོད་རེད། འོ་དེ་སོང་ཙང་དེ་ཐུགས་ལ་བཞག་ནས་དེ་རྗེས་ཟློས་གནང་ཞིག་དང་། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་མཆིས་ཀྱི་བར། རྟག་པར་བདག་ནི་སྐྱབས་སུ་མཆི། ད་འདི་ནི་དེའི་འོག་འདི་སེམས་བསྐྱེད་རེད། སེམས་བསྐྱེད་ཟེར་ཡ་འདི། དེ་གའི་སེམས་ཅན་གཞན་དག་ལ་བྱམས་པ་དང་བརྩེ་བ་སྒོམ་ནས་ད་གཙོ་བོ་ག་རེ་ཟེར་ན། ཨ་ནི། རང་ཡང་སྡུག་བསྔལ་དུས་སུ་མ་ད་ནང་བཞིན་སེམས་ཅན་གཞན་དག་སྡུག་བསྔལ་མནར་བ་ལ་མ་བཟོད་པའི་བརྩེ་བ་སྒོམ། ཨ་ནི་བདེ་བ་དང་ལྡན་འདོད་ཐར་པའི་བདེ་བ་འདོད་འདོད་ཀྱི་བྱམས་པ། འོ་ད་དེས་ཀུན་ནས་བསླངས་ནས། ཨ་ནི། དེས་ཀུན་ནས་བསླངས་ནས། ད་སེམས་ཅན་འདི་སྐད་གཅིག་ཀྱང་མ་ལུས་པ་གཏན་གྱི་བདེ་བ་ལ་སྡུག་བསྔལ་ལྡན་གཏན་གྱི་བདེ་བ་ལ་བཀོད་པར་བྱེད་ཀྱི་ཡིན་བསམ་པ་བྱེད། བཀོད་པར་བྱེད་པ་ལ་རང་ལ་ནུས་པ་ཡོད་མ་རེད་བྱས་ཙང་དེའི་ཆེད་དུ་སངས་རྒྱས་གོ་འཕང་ཐོབ་ན་ནུས་པ་བྱས་ཙང་འོ་ད་འདི་གི་ཆེད་དུ་མདུན་ལ་བཞུགས་པའི་སངས་རྒྱས་ཁྱེད་རང་ཚོ་ནང་བཞིན་ངས་སངས་རྒྱས་གོ་འཕང་ཚེ་ད་ག་རང་ད་ལྟ་བྱུང་ན་བསྡད་ས་ད་ག་རང་སངས་རྒྱས་གོ་འཕང་ཐོབ་པར་བྱས་ནས། ཨ་ནི་རང་བཞིན་གྱི་རང་གི་དོན་དུ་སེམས་ཅན་གཞན་དག་དོན་དུ་བྱེད་ཀྱི་ཡིན་བསམ་པ་བྱས། འོ་དེ་ཐུགས་ལ་བཞག་སྟེ་རྗེས་ཟློས་གནང་ཞིག་དང་། ཤེས་རབ་སྙིང་རྗེ། ཤེས་རབ་སྙིང་རྗེ། ཐམས་ཅད་པས། གསོད་པའི་སེམས་ཅན། དོན་དུ་བདག་སངས་རྒྱས་མདུན་དུ། གནས་བཅས་ཏེ། རྫོགས་པའི་བྱང་ཆུབ། སེམས་བསྐྱེད་ཀྱིས། ཤེས་རབ་སྙིང་རྗེ། དང་བཅས་པས། གསོད་པའི་སེམས་ཅན། དོན་དུ་བདག་སངས་རྒྱས་མདུན་དུ། གནས་བཅས་ཏེ། རྫོགས་པའི་བྱང་ཆུབ། སེམས་བསྐྱེད་ཀྱིས། ཤེས་རབ་སྙིང་རྗེ། དང་བཅས་པས། གསོད་པའི་སེམས་ཅན། དོན་དུ་བདག་སངས་རྒྱས་མདུན་དུ། གནས་བཅས་ཏེ། རྫོགས་པའི་བྱང་ཆུབ། སེམས་བསྐྱེད་ཀྱིས། ད་དེ་ནས། འོ་ད་དེ་ནས་ཡང་གསོལ་འདེབས་ཅིག་འདུག་དེ་ལ་གསོལ་བ་འདྲ་བ་དེ། ཕྱི་ནང་མ་གསོལ་མི་ཆོག་དེ་གསང་སྔགས་ཆོས་དེ་ཡིན་གཅིག་མིན་གཅིག་གསོལ་བ་བཏབ་དགོས་ཀྱི་ཡོད་རེད། ད་གསོལ་བ་བཏབ་པའི་ཁ་ཐུག་ལ་ཡང་ཁྱེད་རང་ཚོ་དེ་ན་ང་ད་ལྟ་དགོས་པའི་དབང་གིས་ངས་རྗེ་བཙུན་འཇམ་དབྱངས་དཀར་པོ་སྒོམ་དགོས་རེད། རྗེ་བཙུན་འཇམ་དབྱངས་དཀར་པོ་བྱས། ཨ་ནི་ད་ག་ནང་བཞིན་ང་ཚོ་ཁང་པ་དེ་ཚོ་གཞལ་ཡས་ཁང་། འོ་ད་ལྟ་ཕྱི་བལྟས་ནང་གསལ་ནང་བལྟས་ཕྱི་གསལ་བ་ཞིག་འོ་དེ་འདྲ་ཡིན། རྗེ་བཙུན་འཇམ་པའི་དབྱངས་འོ་དེ་འདྲ་ཞིག་ཡེ་ཤེས་ལམ་དུ་དེ་འདྲ་ཡོད་སོང་བ་བྱས། ད་དེ་ལ་འོ་ད་དེ་སངས་རྒྱས་གོ་འཕང་ཚེ་རབས་ཐོབ་པར་བྱ་གི་ཡིན། དེའི་ཆེད་དུ་ཨ་ནི་འོ་རྗེས་གནང་གནང་རོགས་གནང་གསོལ་བ་བཏབ་པ་རེད། དེ་རྗེས་ཟློས་གནང་ཞིག་དང་། རྡོ་རྗེ་འཛིན་པ། རྡོ་རྗེ་འཛིན་པ། དགོངས་སུ་གསོལ། དགོངས་སུ་གསོལ། བདག་ནི་འགྲོ་ལ། བདག་ནི་འགྲོ་ལ། ཕན་དོན་དུ། ཕན་དོན་དུ། གཙོ་ཆེན་ཁྱོད་ལ། གཙོ་ཆེན་ཁྱོད་ལ། གསོལ་འདེབས་ཀྱིས། གསོལ་འདེབས་ཀྱིས། མ་ལུས་རྗེས་གནང་། མ་ལུས་རྗེས་གནང་། སྩལ་དུ་གསོལ། སྩལ་དུ་གསོལ། རྡོ་རྗེ་འཛིན་པ། རྡོ་རྗེ་འཛིན་པ། དགོངས་སུ་གསོལ། དགོངས་སུ་གསོལ། བདག་ནི་འགྲོ་ལ། བདག་ནི་འགྲོ་ལ། ཕན་དོན་དུ། ཕན་དོན་དུ། གཙོ་ཆེན་ཁྱོད་ལ། གཙོ་ཆེན་ཁྱོད་ལ། གསོལ་འདེབས་ཀྱིས། གསོལ་འདེབས་ཀྱིས། མ་ལུས་རྗེས་གནང་། མ་ལུས་རྗེས་གནང་། སྩལ་དུ་གསོལ། སྩལ་དུ་གསོལ། རྡོ་རྗེ་འཛིན་པ། རྡོ་རྗེ་འཛིན་པ། དགོངས་སུ་གསོལ། དགོངས་སུ་གསོལ། བདག་ནི་འགྲོ་ལ། བདག་ནི་འགྲོ་ལ། ཕན་དོན་དུ། ཕན་དོན་དུ། གཙོ་ཆེན་ཁྱོད་ལ། གཙོ་ཆེན་ཁྱོད་ལ། གསོལ་འདེབས་ཀྱིས། གསོལ་འདེབས་ཀྱིས། མ་ལུས་རྗེས་གནང་། མ་ལུས་རྗེས་གནང་། སྩལ་དུ་གསོལ། སྩལ་དུ་གསོལ། འོ་གསོལ་བ་བཏབ་ནས་ཅང་མ་གསུངས་པ་བྱས། ཞལ་གྱིས་བཞེས་སོ་སྙམ་པ་བྱས། འོ་ད་འདི་དགོངས་པ་དང་འདི་ཡང་རྟེན་འབྲེལ་ཡོད་རེད་གསུངས་སོང་། འོ་ཡ། ད་དེ་ནས་དམིགས་པ་དེ་ནང་ཤོག་ངས་ད་ལྟ་སྔགས་ཤིག་བཏོན་ནས་མར་བུམ་ཆུ་གཏོར་ཡོང་གི་རེད། བུམ་ཆུ་གཏོར་དུས་ཁྱེད་རང་ཚོ་དམིགས་པ་ལ་ཡ། རྗེ་བཙུན་འཇམ་པའི་དབྱངས་ཐུགས་ཀ་ནས་འོད་ཟེར་འཕྲོས་རང་གི་ལུས་ལ་ཕོག་ལུས་པའི་སེམས་བདེ་བ་ཆེན་པོའི་ངང་ལ་བདེ་བ་ཧ་ཅང་ཆེན་པོ་སྐྱེས། བདེ་བ་ཆེན་པོའི་ངང་ལ་ཡ་ཨ་ནི་རྣམ་སྨིན་ཕུང་པོ་འདི་འོད་རང་བཞིན་གྱིས། དེ་ཡང་ཨ་ནི་འོད་ཕར་ཡལ་དུ་སྟོང་སང་ངེ་ལུས་པའི་སེམས་རགས་པ་དེ་སྟོང་སང་ངེ་ཞིག་བདེ་བ་ཆེན་པོའི་ངང་ལ། བདེ་བ་ཆེན་པོ་བྱས། འོ་ད་དེ་བདེ་བ་ག་ཚོད་ད་རགས་པ་བརྒྱད་ཕར་བསྡུས་ནས་ཆུང་ངུ་དེ་ལ་ཡ། ང་རང་ཚོའི་རྒྱུད་ལ་སངས་རྒྱས་ཀྱི་རིགས་ཟེར་གྱི་རྩ་ཆེན་པོ། འོ་དེ་ནི་སྟོང་སང་ངེ་ཡོད་པ་གཏེར་སང་ངེ་ཡོད་པ་བྱས། འོ་དེ་འདྲས་ཞིག་དེ་འདི་རང་རྒྱུད་ལ་ཤུགས་ཀྱི་ཡིན་བསམ་པ་བྱས། འོ་དེ་དམིགས་པ་གནང་ཞིག་དང་། ཨོཾ་བཛྲ་ནིཥྛ་ཀུཎྜ་ལི་ཧ་ན་ཧ་ན་ཨོཾ་ཕཊ། ཨོཾ་སམྦྷ་ཝ་ཤུདྡྷ་སརྦ་དྷརྨ་སམྦྷ་ཝ་ཤུདྡྷ། སློབ་མ་རྣམས་མི་དམིགས་པ་སྟོང་པ་ཉིད་དུ་གྱུར། འོ་དེ་དམིགས་པ་དེ་གནང་ཤོག་ཨ། ཨོཾ། ང་ཚོའི་རྒྱུད་ལ་ཡ། ཨ་ནི་ག་ཚོད་ལ་སེམས་ཅན་ང་ཚོའི་རྩ་ཆེ་ཤོས་རེད། འོ་དེ་གཉུག་མའི་འོད་གསལ་ཟེར་རེད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། འོ་ཟེར་གི་རེད། སྔ་འགྱུར་བྱས་ན་རིག་པ་ཀུན་ཏུ་བཟང་པོ་ཟེར་རེད། འདི་ག་རེ་ཟེར་ན། ཐོག་མ་མེད་པ་ནས་བྱས་བྱས། སྐྱོན་རྒྱུན་ནས་མ་འདྲེས་པ་བྱས། ད་ལྟའི་སྐྱོན་འདྲེས་ཡོད་མ་རེད། ད་ལྟ་མ་འོངས་པ་ལ་སྐྱོན་ཡོད་མ་རེད། སངས་རྒྱས་ས་ལ་འདི་འགྲོ་གི་རེད། ང་ཚོ་ང་ང་ལབ་ཡག་གི་གདགས་གཞི་ཐུག་ཏུ་འོ་འདི་རེད། འདི་ང་ཟེར་ཡག་འོ་འདི་ང་དེ་ལ་ད་ལྟ་གཉིས་བཞག་གི་རེད། གསང་སྔགས་བྱས་གཉིས། གཉིས་ག་རེ་ཟེར་ན་ད་ལྟ་ང་ཚོ་ཉོན་མོངས་ཡོད་མཁན་སེམས་རགས་པ་ཟེར་ན་སེམས་བཙོག་པ་ཟེར། སེམས་བཙོག་པ། དེ་ཡོད་པ་དེ་ལ་ང་བཏགས། གཙོ་བོ་སེམས་བཏགས་པ། ལུས་གཙོ་བོ་མ་རེད། སེམས་བཏགས་པ། དེ་ལ་ཡ་སེམས་ཅན་ཟེར། སེམས་ཅན་སྡུག་བསྔལ་ཅན་དེ། ད་དེ་ནས་སེམས་ཤིན་ཏུ་ཕྲ་བ་ཟེར། ཕྲ་བ་ལ་མང་པོ་ཡོད། ཤིན་ཏུ་ཕྲ་བ་གཉུག་མའི་འོད་གསལ་ཟེར། འདི་སྐྱོན་བཏང་ནས་དེ་ལས་ང་ཟེར་བ་དང་དེ་ང་གཉིས་ཡོད་དེ་གཅིག་པུ་ད་ལྟ་རགས་པ་མངོན་དུ་གྱུར་ཏེ་ཁོ་མངོན་དུ་གྱུར་ཐུབ་མ་རེད། འོ་འདི་མངོན་དུ་གྱུར་སོང་ན་སྐྱོན་རྩ་བ་ནས་མ། དེ་མངོན་དུ་ག་དུས་གྱུར་བྱས་ཏེ་བསྡད་སོང་སངས་རྒྱས་ཟེར་དེ་ལ་ཡང་བྱས་ཙང་སངས་རྒྱས་ཟེར་ཡ་འདི་ཨ་ནི་ག་སོགས་རེད། གསང་བ་འདུས་པའི་ནང་གསུངས་པ་ནང་བཞིན་བྱས། སློབ་དཔོན་ཀླུ་བྱང་ཆུབ། བྱང་ཆུབ་སུས་ཀྱང་བཟུང་མ་ཡིན། བྱང་ཆུབ་སུས་ཀྱང་བྱིན་མེད། རང་རྒྱུད་ཡོངས་སུ་ཤེས་པ་དེ་ལ་སངས་རྒྱས་སངས་རྒྱས་ཟེར། ང་ཚོ་སངས་རྒྱས་གོ་འཕང་ཐོབ་དགོས་རེད། གསང་སྔགས་ཀྱི་ཆོས་ཟེར་མཁན། བྱས་ཙང་སངས་རྒྱས་གོ་འཕང་ཟེར་གང་ལྟར་གཞན་དག་གིས་ལག་པ་ཡོད་པ་བཟུང་དུ་ཡོད་མ་རེད། ང་ཚོ་སངས་རྒྱས་གོ་འཕང་དེ་ནི་གཞན་དག་གིས་མར་སྤྲད་ཡོད་མ་རེད། བྱང་ཆུབ་སུས་ཀྱང་བྱིན་མ་ཡིན། སྦྱིན་གྱི་ཡོད་མ་རེད། ད་སངས་རྒྱས་གོ་འཕང་ག་པར་ཡོད་རེད་ཟེར་ན། རང་གི་ཆོས་སྐུ་ད་ལྟ་སེམས་རྩ་ཆེན་པོ་དེ་ལ་ཆོས་སྐུ་ཟེར་རེད། གཞི་དུས་ཀྱི་ཆོས་སྐུ། འོ་འདི་དངོས་སུ་སངས་རྒྱས་ད་ག་རང་རེད། སངས་རྒྱས། བྱས་ཙང་། དེ་ལ་ཡིད་ཆེས་གནང་དགོས། མོས་པ་གནང་དགོས། ང་ཚོ་གསང་སྔགས་ཆོས་ཟེར་ཡ་འདི། ཨ་ནི་ཚེ་གཅིག་སངས་རྒྱས་འགྲུབ་ཡ་རེད། སངས་རྒྱས་འགྲུབ་ཡ་ག་རེ་ཟེར་ན། ང་ཚོའི་རྒྱུད་ལ་ཡོད་པ་འདི་ཡང་མངོན་དུ་བྱས་རེད། ཐབས་ཤེས། དེ་ལ་ཐབས་ཤེས། ཐབས་ཤེས་ཡི་ད་ཅི་དང་། རྣམ་པ་སྣ་ཚོགས་འདྲ་མི་འདྲ་ཞིག་ཡོད་དེ། དེ་ནང་ནས། ད་ལྟ་ང་རང་ཚོ་རྫོགས་ཆེན་དང་ཕྱག་ཆེན་ཟེར་དེ་ཚོའི་ཁ་ཐུག་ཁོ་ར་ད་ག་རང་ཡིད་ཆེས་བླ་མའི་རྣལ་འབྱོར་གཙོ་བྱས་ནས་དེ་མངོན་དུ་བྱས་ཞེས་པ་དེ་འདྲ་ཞིག་རེད། གཙོ་བོ་བླ་མའི་རྣལ་འབྱོར་གཙོ་བྱས་ནས། འོ་ད་དེ་ཞེ་དྲག་གཙོ་ཡང་རྩ་རླུང་ཐིག་ལེ་གནད་དུ་བསྣུན་ནས་གཞན་དག་སེམས་རགས་པ་དང་། ད་རྟོག་པ་བརྒྱད་ཆེ་ན་ཧ་རླུང་རགས་པ་བཀག་ནས་ཁོ་བཀག་པ་དང་ཁོང་ངོ་འགྱུར་བ་དེ་འདྲ་ཞིག་ཐབས་ཤེས་དེ་ཡོད་རེད། བྱས་ཙང་། ད་ལྟ་དམིགས་པ་དེ་ནང་བཞིན་ང་ཚོའི་ལུས་སྡུག་བདེན་ཟེར་སྡུག་བསྔལ་བདེན་འདི་དང་སེམས་དང་རྟོག་པ་དེ་ཕར་ཁ་ཐུག་ཕར་འོད་ཀྱི་རང་བཞིན་ཕར་སྟོང་སང་ངེ་ཕྱིན་ཕར་ཡལ་ནས། ཨ་ནི་ད་ལྟ་སེམས་གཙང་མ་ཁ་སོགས་རེད། ཆོས་སྐུ་ཟེར་རེད། འོ་དེ་དེ་ཆོས་སྐུ་བདེ་བ་ཆེན་པོ་དངོས་གནས་བདེ་བ་ཆེན་པོ་ཡོད་མཁན་གང་ག་ཤེས་ཐུབ་ན། འོ་དེ་དེ་མངོན་དུ་གྱུར་ནས་དེ་ང་དམིགས་པ་བྱས་ནས་ཏོག་ཙམ་སྒོམ་སྐྱོན་ཤོག་ཨ། སྒོམ་སྐྱོན་གནང་ཤོག་ཨ། ངོ་ཡ། འོ་དེ་སྒོམ་སྐྱོན་ཤོག་ཨ། འོ་ད་དེ་སྟོང་སང་ངེ་ཡོད་པའི་སེམས་ད་ག་རང་རང་ཁ་ཐུག་དེ་ནས་ཡང་ཨ་ནི་ཟླ་རེའི་སྟེང་ལ་འོད་དཀར་པོ་གོ་བ་གཅིག་སྟེང་ལ་ཡང་འདི་བྱ་སོ་སོང་ཞིག་འོ་འདི་ཡིག་ཅིག་འདི་ཡིག་ད་ཡི་གེ་དེ་ཡིག་དེ། དེ་ཡིག་དཀར་པོ་དེ་ཡིག་དེ་ཡང་ཕྱི་ནང་ལ་ཁྲུ་གང་ཙམ་ཞིག་གོང་བ་ཞིག་རེད། དེ་ནས་ཡི་གེ་དེ་ཡིག་དེ་དེ་ང་ཡིན་སྙམ་པ་ཞིག་ད་ད་ལྟ་ལུས་གང་ག་བུད་ཚར་ན་ང་ཡི་གེ་དེ་ཡིག་དེ་ང་ཡིན་བསམ་ང་རྒྱལ་སེམས་པ། དེ་ནས་ཡི་གེ་དེ་ཡིག་དེ་ལས་འོད་ཟེར་ཐོགས་པ་མེད་པ་འཕྲོས། འོད་ཟེར་དཔག་ཏུ་མེད་པ་འཕྲོས་ནས་སངས་རྒྱས་ཐམས་ཅད་ལ་འོད་ཟེར་རེག་མ་ཐག་ཏུ་ཐུགས་རྒྱུད་ལ་བདེ་བ་ཆེན་པོ་ཡོད་རེད་བ། ཡིན་ནའི་བདེ་བ་དཔེ་ཁྱད་པར་ཅིག་འཁྲུངས་སོང་སྙམ་པ་ཞིག་བདེ་མོ་ཡིན་ཞེས་གསུངས་པ་ཞིག་ དེ་ནས་སེམས་ཅན་གང་མ་དག་པའི་ཞིང་ང་རང་ཚོ་འཛམ་བུ་གླིང་འདི་ཟེར་བའི་མ་དག་པའི་ཞིང་མང་པོ་ཡོད་རེད། འོ་འདི་གས་ཕར་འོད་ཟེར་འཕྲོས། ཨ་ནི་འོད་ཟེར་འཕྲོས་པ་ཙམ་གྱིས་ད་སྣོད་འདི་གས་འཇིག་རྟེན་འདི་གས་ཨ་ནི་གདོས་བཅས་ཟེར་དེ་ཉིད་ཀྱི་གདོས་བཅས་འདི་གས་ཕར་ཅང་སྟོང་སང་ངེ་ཕར་བདེ་བ་ཆེན་པོ་ནང་ལ་ཕར་འདུག་སོང་། འོ་དེའི་སྟེང་གི་ད་སེམས་ཅན་ཡོད་ལ་སེམས་ཅན་གྱི་ལུས་ངག་ཡིད་གསུམ་ད་ལུས་ལ་ངག་གང་ལ་སྡུག་བསྔལ་གྱི་འདྲ་པ་ཅིག་དེ་གས་གང་ལ་འོད་ཟེར་འཕྲོས་ནས་ཨ་དེ་གས་འོད་ལ་རྣམ་པ་ཅིག་ཕར་སྟོང་སང་ཕར་ཡལ་དང་སྟོང་སང་ཕར་བདེ་བ་ཆེན་པོ་ཡིན། འདུག་སེ། འོ་དེ་བྱས། ད་དེ་ནས་ད་དོན་དག་དེ་གང་ལ་གྲུབ་ཚར་རེད། དོན་དག་གྲུབ་ནས་ད་འདི་འོ་ད་སྣོད་དང་སེམས་ཅན་གྱི་སྣོད་དང་བཅུད་དེ་གས་ཡོངས་སུ་རྫོགས་པ་དེ་ཆོས་སྐུ་ཡིན་ནས་བདེ་བ་ཆེན་པོའི་ངང་ནས་དེ་གས་ཡོངས་རྫོགས་དག་པའི་ཞིང་བདེ་བ་ཅན་ལྟ་བུ། སྣོད་དེ་གས་དེ་གྱུར། དེའི་སྟེང་གི་སེམས་ཅན་གང་ཟག་ལྷ་དང་ད་དོན་ལ་སངས་རྒྱས་སངས་རྒྱས་རྐྱང་གི་དུས་གསུམ་ལ་མོས་པ་གནང་ཞིག་དང་། འོ་ཡ། ད་དེ་ནས་འོད་ཟེར་གྱི་ཚུལ་བསྡུས་ནས་དེའི་བདག་ཉིད་དེའི་བསམ་པ་ཡོད་པ་དེ་ང་ཡིན་སོང་། ང་དེའི་དེར་ཐིམ་སོང་བསམ་པ་བྱེད་ཚུལ། དེ་ནི། འོ་ད་ཡི་གེ་དེའི་ད་ག་རང་ཕར་གྱུར་ནས་དེའི་ད་ང་དེ་ད་ཕར་གྱུར་ནས་དེའི་དེ་ལ་ད་དབུ་དང་ཕྱག་ཏུ་བསྟན་ད་རྗེ་བཙུན་འཇམ་པའི་དབྱངས་དཀར་པོ་འཇམ་དབྱངས་དཀར་པོ་ཞིག་འོ་ད་དུ་གསལ་བ་ལ་གྱུར་སོང་། འོ་ཡ། ད་ནམ་རྒྱུན་དུ་གོམས་པ་ཡིན་ན་སྐད་ཅིག་གིས་སྐད་ཅིག་སྟོང་བརྒྱད་ཟེར་བའི་སྐད་ཅིག་ཟེར་དུས་ཙམ་དེ་བར་དུ་ཨ་ནི་རང་གི་ལུས་ངག་ཡིད་ད་ལུས་སེམས་རགས་པ་དེ་སྟོང་པ་ཅང་ཆོས་སྐུ་ང་རྒྱལ་ཤར། དེ་ག་ན་ཆོས་སྐུའི་དབྱིངས་ནས་ཆོས་སྐུའི་དབྱིངས་ད་ག་ནས་ཨ་ནི་ཡ། དེ་ཡི་ད་རྗེ་བཙུན་འཇམ་པའི་དབྱངས་དུ་ཅིག་ནམ་རྒྱུན་དུ་སྒོམ་དགོས་རེད། འོ་འདུག་ཅིག་ག་རེ་ཟེར་ན་སངས་རྒྱས་ཟེར་མཁན་དེ་སྐུ་ཐུགས་ཟུང་འཇུག་ཟེར་རེད། སྐུ་དང་ཐུགས་ཁག་ཁག་ཡོད་མ་ངོ་བོ་གཅིག་རེད། ཐུགས་ཆོས་སྐུའི་དབྱིངས་ནས་ཨ་ནི་སྐུ་རྣམ་པ་སེམས་ཅན་ག་བསྟན་པ་རྣམ་པ་དུ་བསྟན་བཞག་པ་མ་གཏོགས་ཐུགས་ལས་ལོགས་སུ་ཡོད་མ་རེད། སྐུ་ཐུགས་ཟུང་འཇུག་རེད། ང་རང་ཚོ་ད་ལུས་དང་སེམས་ལས་ཁག་ཁག་རེད། ངོ་བོ་ཁག་ཁག་རེད་ལ། དེ་གི་སེམས་ཀྱི་གནས་ས་ལུས་ཀྱི་གནས་ཀྱི་མ་རེད་ལ། སེམས་ཀྱི་གནས། ལུས་ཕར་ལ་འགྲོ་ན་ད་ལུས་ཡང་པོ་རྣམ་འགྱུར་ནང་འགྲོ་བ་སྐྱེ་དགོས་པ་མ་རེད། གནས་ཀྱི་མ་རེད་ལ། འོ་དེ་སོང་ཙང་ཁག་ཁག་རེད་བ། དེ་འདྲའི་སངས་རྒྱས་ས་དེ་འདྲས་མ་རེད། གཅིག་པ་རེད། ངོ་བོ་གཅིག་རེད། ང་ཚོ་དེ་ཁག་ཁག་རེད་བ། ད་ཀྱང་མཁྱེན་གྱི་རེད་བ། ང་ཚོ་ད་ལྟ་དེ་འདྲས་ཡོད་རེད། ད་བོད་ནང་ལ་སྔོན་མ་བོད་ཁུལ་ཞིག་ད་གཅིག་ནད་པ་རུ་དེ་འདྲས་ད་དེ་འདྲས་ཡོད་ན་མི་ཞིག་ཡོང་གི་ཡོད་ན་དེ་སེམས་དེ་སླེབས་པའི་རྟགས་དང་སེམས་ནད་ཟེར་ན་སེམས་ནད་པ་སྡུག་འགྲོ་རེད། སྡུག་འགྲོ། ཡང་མེད་ན་ག་རེ་ཡིན་ན་དེ་བ་བར་ཆད་ཅིག་ཡོང་། ཨོ་ད་གཅིག་སེམས་བཏང་ཤག་སེམས་དང་སེམས་ནད་ཟེར་ད་འོ་དེ་དེ་ལུས་ཞིག་འདི་འདི་ལ་དེ་བླ་མ་ཧ་གོ་བ། བྱས་ཙང་སེམས་ཅན་གྱི་ལུས་དང་སེམས་ལས་ཁག་པ་རེད། ངོ་བོ་ཁག་རེད། སངས་རྒྱས་ས་ལ་སྐུ་ཐུགས་ཟུང་གཅིག་པ་རེད། ངོ་བོ་གཅིག་རེད། འོ་ཡ། ད་དེ་ནི་འདི་འདྲ་ཟེར་ན་དགོངས་པ་བཞེས་སོང་ཨ། ད་རྗེ་བཙུན་འཇམ་པའི་དབྱངས་འདི་སྐུ་མདོག་ཨ་ནི་དེ་དང་ད་རྗེ་བཙུན་འཇམ་པའི་དབྱངས་འདི། རྗེ་བཙུན་འཇམ་དཔལ་འོ་དེ་ནི་དེ་ལས་ཤག་འོ་ལ་ཡ་པདྨའི་གདན་བྱས། འོ་དེ་པདྨའི་གདན་བྱས། དེའི་སྒང་ལ་འོད་དཀར་པོ་ཟླ་བའི་གདན་བྱས། དེའི་སྒང་ལ་རང་ཉིད་རྗེ་བཙུན་འཇམ་དཔལ་དབྱངས་སྒོམ་གནང་ཤག་རྗེ་བཙུན་འཇམ་དཔལ་དབྱངས། རྗེ་བཙུན་འཇམ་དཔལ་དབྱངས་འདི་ཨ་ནི་སྐུ་མདོག་དཀར་པོ་རེད། གཞོན་ནུ་ལོ་16་ལ་རྗེ་བཙུན་འཇམ་དཔལ་ག་དུས་ཡིན་ནའི་དགུང་ལོ་16་གི་རྣམ་པ་རྐྱང་རྐྱང་དེ་འདྲ་བསྟན། འཇམ་དཔལ་གཞོན་ནུ་ཞེས་པ་དེ་འདྲ་རྐྱང་རྐྱང་རེད། འོ་དེ་བྱས་ད། རྗེ་བཙུན་འཇམ་དཔལ་དབྱངས་འདི་རང་ཉིད་རྗེ་བཙུན་འཇམ་དཔལ་དབྱངས་སྐུ་མདོག་དཀར་པོ་བྱས། ཕྱག་གཡས་པ་འདི་རལ་གྲི་འཕྱར་བ། རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཕྱག་མཚན་འདི་རལ་གྲི་རེད། ཤེས་རབ་ཀྱི་རལ་གྲི། ང་རང་ཚོས་འདི་དེ་འདྲ་ཟེར་ན་ཤེས་རབ་ཀྱི་རལ་གྲི། འོད་ཀྱི་རང་བཞིན། འདི་ག་རེ་ཟེར་ན་འདི་མཐོང་བ་དང་མི་ཤེས་རྨོངས་པ་སེལ། རྨོངས་པ་ག་རེ་སེལ་བ་ཟེར་ན་ང་ཚོ་སེམས་ཅན་དེ་གྱད་ཀྱིས་ཆོས་ཀྱི་གནས་ལུགས་མི་ཤེས་མ་རེད། ཆོས་ཀྱི་གནས་ལུགས་སྟོང་པ་ཉིད་ཀྱི་རྟེན་འབྲེལ་གྱི་དོན་དག་ཧ་མ་གོ་རེད། འོ་འདི་ཕར་མི་ཤེས་པ་སེལ་ནས་འདི་རྟོགས་ཡག་ཆེད་དམིགས་བསལ་ཤེས་རབ་རལ་གྲི་འཕྱར་ཞིང་། ག་རེ་ཟེར་ན་ང་རང་ཚོའི་དེ་གའི་མཁས་པའི་མང་པོ་ཡོད་དེ་རྗེ་བཙུན་འཇམ་དཔལ་དབྱངས་བསྟེན་འོ་དེ་གོ་བ་རྙེད་བསྡད་པ་རེད། འོ་དེ་སོང་ཙང་དམིགས་བསལ་ཤེས་རབ་རལ་གྲི་བྱས་དེ་འཕྱར་ཞིང་། གཡོན་པ་དེ་ཕྱག་གཡོན་པ་དེ་ཐུགས་ཀ་ལ། ཐུགས་ཀ་འདུག་སྟེ་ཐུགས་ཀར་གཏད་ནས། ད་དེ་ཐུགས་ཀར་གཏད་ནས་དེའི་སྒང་ལ་ཡ། ཨ་ནི། ད་མེ་ཏོག་ཨུཏྤ་ལ་དོ། མེ་ཏོག་ཨུཏྤ་ལ་བྱས། མེ་ཏོག་ཨུཏྤ་ལའི་སྒང་ལ་ཡ། ཨ་ནི། ཆོས་ཀྱི་གླེགས་བམ། ཤེར་ཕྱིན་གྱི་གླེགས་བམ། ཆོས་ཀྱི་སྟོང་པ་ཉིད་ཟེར་བའི་གནས་ལུགས་བསྟན་གླེགས་བམ་ཟེར་དེ་ནང་ལ་འཁོར་ལོ་བྱས། འོ་འདུག་སེ། འོ་དེ་འདྲས་སུ་སོ་ཉར་བའི་མོས་པ་གནང་ཞིག་ཨ། འོ་ད་དེ་ནི་ཞབས་རྡོ་རྗེ་སྐྱིལ་ཀྲུང་བཞུགས་པ། པད་ཟླ་བའི་སྟེང་ཞབས་སྐྱིལ་ཀྲུང་བཞུགས་པ། ཞི་བའི་རྣམ་པ་ཅན། རྗེ་བཙུན་ཀྱང་ཤིན་ཏུ་ནས་ཐུགས་ཞི་བ་རེད། ཞི་བའི་རྣམ་པ་ཅན། དེ་བྱས། འོ་ད་དེ་ནི། མཚན་དཔེ་ཡོངས་རྫོགས་པ། མཚན་བཟང་པོ་དང་གསུམ། དཔེ་བྱད་བཟང་པོ་80་ཟེར་དེ་དཔེ་ཤིན་ཏུ་མཛེས་པ་རྐྱང་རྐྱང་རེད། སངས་རྒྱས་ལས་མཛེས་པ་ད་འཇིག་རྟེན་ན་ཡོད་མ་རེད་པ། ད་དེ་མཛེས་པ་ད་རང་ང་རང་ཚོ་སྒོམ་དུས་ཙམ་པ། ཨ་ནི་ལྷ་བྲིས་པའི་བཞེངས་པ་དང་དེ་འདྲས་བྱས་ད་ཡང་སོ་སོ་སྒོམ་དུས་ད་ནི་ཞིབ་ཆ་ཡག་པོ་སྒོམ། འོ་འདུག་སྒོམ་གནང་དགོས། ད་འོ་ལགས་སོ། འོ་དེ་བྱས། ད་འདི་བྱས་ན་ཞིག་འོ། ད་དེ་ནས་དེའི་ཐུགས་ཀ་ལ་རང་རྗེ་བཙུན་འཇམ་དཔལ་དཀར་པོ་བསྒོམས་པའི་ཐུགས་ཀ་དེར་ལྷ་སྒོམ་དུས་ཙམ་པ། དེ་ནས་ཤ་དང་རུས་ཁོག་དེ་འདྲའི་རྩ་བ་ནས་སྒོམ་རྒྱུ་ཡོད་མ་རེད། ག་རེ་ཟེར་ན་ཆོས་སྐུའི་དབྱིངས་དག་པ་ནས་གཟུགས་སྐུ་གཟུགས་ཀྱི་རྣམ་པར་ཤར་བ་འོད་ཀྱི་རང་བཞིན་རྟོག་པ་ནང་བཞིན་འོད་གང་དེ། འོ་དེའི་ཐུགས་ཀ་དེ་ལ་ཡང་དེའི་ཐུགས་ཀ་དེ་ལ་ཡང་། དེའི་དེ་ལ་རྗེ་བཙུན་འཇམ་དཔལ་དབྱངས་དང་ཡང་ཡེ་ཤེས་སེམས་དཔའ་ཟེར་ཏེ་རང་གོང་མ་ནས་ཆུང་ཆུང་ཅིག་སོང་ན། འོ་ཡ། ད་དེ་ནི། རང་གི་ད་ཡེ་ཤེས་སེམས་དཔའ་ཆུང་ཆུང་དེའི་ཐུགས་ཀ་ལ་ཡ། ད་དེ་ཆུང་ཆུང་དེའི་ཐུགས་ཀ་ལ་ཡ་ཟླ་བ་བྱས། འོད་དཀར་པོ་ཟླ་བ་བྱས། ཟླ་བའི་སྒང་ལ་ཡ། འཁོར་ལོ་དཀར་པོ་རྩིབས་བརྒྱད་པ། འཁོར་ལོ་ཡིན་པ་ཅིག་ལ་དཀར་པོ་རྩིབས་བརྒྱད་པ། རྩིབས་བརྒྱད་ཡོད་པ། རྩིབས་བརྒྱད་ནང་གི་རྩིབས་བརྒྱད་ཡོད་པ། རྩིབས་ལྔ་དང་རྩིབས་བརྒྱད་ཡོད་པ་བྱས། དེའི་མཐའ་ལ་མུ་ཁྱུད་སུ་སྒོར་སྒོར་བྱས་འདུག་ཟེར། འཁོར་ལོ་མཐའ་དེ་སྒོར་སྒོར་ཡིན་པ་བྱས། འོ་དེ་འདྲ་ཞིག་སྒོམ་དགོས། ཆུང་ཆུང་ཞིག་སྒོམ་དགོས། འོ་དེ་བྱས། འོ། ད་དེ་ནས་ད་དེའི་ལྟེ་བའི་དཀྱིལ་གྱི་འཁོར་ལོ་དཀར་པོ་དེ་དཀྱིལ་དེ་ལ་ཡ། དཀྱིལ་དེ་ལ་ཏིང་འཛིན་སེམས་དཔའ་དེ་ཡིས། འོ་ད་སེམས་དཔའ་སུམ་བརྩེགས་ཟེར་དེ་རང་དམ་ཚིག་སེམས་དཔའ་བྱས། དེའི་དཀྱིལ་ལ་འཇམ་དབྱངས་ཆུང་ཆུང་དེ་ཡེ་ཤེས་སེམས་དཔའ་བྱས། ད་དེའི་དཀྱིལ་ཏིང་འཛིན་སེམས་དཔའ། གཙོ་བོ་ཏིང་འཛིན་སེམས་དཔའ། ཏིང་འཛིན་སེམས་དཔའ་དེ་ལ་ག་རེ་ཟེར་ན། འཁོར་ལོ་དཀར་པོའི་དཀྱིལ་དེ་ལ་ཡི་གེ་དེ་ཡིས། ཡི་གེ་དེ་ཡིས། དེ་ཡིས་ས་སྦྱར་བ། དེ་ཡིས་ཞེས་མཐའ་ལ་ཡ། ཀླད་ཀོར་གཉིས་ཡོད་པ་དེ་རྗེ་བཙུན་འཇམ་དཔལ་ས་བོན་རེད། འོ་དེ་གོང་དེ་ཡིས་ཞེས། འདི་སོང་ཨ། འོ་ཡ། འདི་སོང་ཨ། འོ་དེ་བྱས། ད་ནི་ད་རྩིབས་བརྒྱད་ཡོད་པ། རྩིབས་མ་བརྒྱད་ཡོད་པ་དེའི་སྒང་ལ་ཡ། ཨོཾ་ཨ་ར་པ་ཙ་ན་དེ་གཡས་སྐོར་ཡ། དེ་ཧཱུྃ་ཨོ་དེ་སོང་། ཨོཾ་ཨ་ར་པ་ཙ་ན། ཐར་པ་དང་བདེ་སྐྱིད་བདེ་བ་རྫོགས་མཐའ་མེད་པ། ཐར་པ་ལ་རྫོགས་པ་གཤེགས་བྱ་འདི་ལྟར་ཀུན་བྱང་དང་ཡང་རྩོད་པའི་བ། འོ་དེ་བྱས། ཨ་ནི་ཐར་པར་གཤེགས་པ་ལ་ཡང་ཨ་ནི་ག་རེ་དགོས་དགོས་ཟེར་ན། ད་ལྟ་གླེགས་བམ་ག་རེ་ཟེར་ན་དེ། ཆོས་ཀྱི་གནས་ལུགས་རྟེན་འབྱུང་སྟོང་པའི་དོན་རྟེན་འབྱུང་ཟེར་ཟེར་བ། འོ་འདི་གཙོ་བོ་དེ་ཐར་པ་རེད། འོ་རྟེན་འབྱུང་། འོ་དེ་ཚོ་ནི་ཐུགས་ཆེ་གནང་། མེ་ཏོག་མེ་ཏོག་ད་དེ་ནི་ཁྱེད་རང་ཚོ་ད་དེ་ནས་དེ་དམིགས་པ་དེ་གནང་ཤོག་ཨ། ད་གཞན་པ་དེ་ནི་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་ད་ད་ག་ནང་བཞིན་ཨ་ནི་འདི་གའི་ཆོས་ཀྱི་བརྒྱུད་པའི་བླ་མ་དེ་གའི་གང་ཡོད་དེ་གའི་ཤོར་དུས་དེ་བྱས་ནས་མེ་ཏོག་འཐོར་བཞིན་དུ་འདིའི་རྗེས་ཟློས་གནང་། དེ་རྗེས་ཟློས་གནང་ཤོག་ཨ། འོ་འགྲིག་སོང་ཨ། ད་རྗེས་ཟློས་གནང་ཤོག་ཨ། བཅོམ་ལྡན་བདག་གིས། གཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས། གཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གིས། གཟུང་ལགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། འོ་ཡ། ད་དེ་ནས་ཁྱེད་རང་ཚོས་ཡ་ག་ས་ཕུལ་བའི་མེ་ཏོག་དེ་ཉིད་མར་བྱིན་གྱིས་བརླབས་ནས་ཁྱེད་རང་ཚོ་མར་བྱིན་སོང་སྙམ་པའི་མོས་པ་གནང་ཤོག་ཨ། རྗེ་བཙུན་འཇམ་དཔལ་དབྱངས། བཅོམ་ལྡན་འདས་ལ་བྱིན་ལགས་ཀྱིས། དེ་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་འདས་ལ་བྱིན་ལགས་ཀྱིས། དེ་ལ་བྱིན་ལགས་ཀྱིས། དེ་ལ་ཉེ་བར་མཛད་དུ་གསོལ། མཛད་དུ་གསོལ། རྡོ་རྗེ་སློབ་མ་འདི་རྣམས་ཀྱིས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གསུང་གི་བྱིན་རླབས་མ་ལུས་པ་འཇུག་པར་གྱུར་ཅིག་དུས་གསུམ་རྫོགས་པ་མངའ་བ་གསེར་གྱི་རི་བོ་འདྲ། འཇིག་རྟེན་གསུམ་གྱི་མགོན་པོ་དྲི་མ་གསུམ་སྤངས་པ། སངས་རྒྱས་སྤྱན་སྔར་སྐྱེ་མེད་སྤྱན་མངའ་བ། ཐུགས་ནི་གསལ་བྱེད་དང་པོ། དེ་ཡི་ཉེ་བར་བསྟན་པའི་མཆོག་ལ་མི་གཡོ་བ། འཇིག་རྟེན་གསུམ་ན་གྲགས་ཤིང་ལྷ་དང་མིའི་བདེ་བ་སྲིད་པའི་དམ་པ་ཆོས་སྐུ་མངའ་བ། དེ་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་ཆོས་ལྡན་བསྟན་པའི་བཀྲ་ཤིས་དེ། མི་རྟག་པ་དང་ལྷ་མ་ཡིན་གྱི་ཞི་བའི་ཚོགས་ཀྱི་མཆོག་ལ་ངོ་བོ་ཤེས་དང་དཔལ་གྱི་ཆེ། དེ་ནི་འཇིག་རྟེན་གྱི་བཀྲ་ཤིས་གསུམ་པའོ། མི་འགྱུར་ལྷུན་པོ་སྐུ་ཡི་བཀྲ་ཤིས་ཤོག་ཡན་ལག་བདུན་པ་གསུང་གི་བཀྲ་ཤིས། ཨ་རེ་དོན་གྲུབ་རྒྱལ་བའི་སྐུ་གསུང་ཐུགས་ཀྱི་བཀྲ་ཤིས་ཤོག་འོ་ད་བྱས་ན། འོ་ད་ད་ག་རེ་བྱས། ད་དཔེ་དམིགས་བསལ་གྱི་ཁས་ལེན་ནི་གལ་ཡོད་མ་རེད་ད། ཨ་ནི་ཁྱེད་རང་ཚོ་ཡང་ཇོ་བོ་དུས་ཚོད་ཤོར་རྗེས་བརྙན་པར་བཏང་ཐུབ་ན་འདིའི་ཆོ་ག་བསྡུས་བསྡུས་རེད། ཚང་མ་བསྟན་འདི་བྱས་ན། འོ་འདི་བྱས་ན། ཤེས་རབ་ཞུ་བ་ཡིན་ན་ཡག་པོ་ཞེ་དྲག་ཡོད་རེད། ཨ་ནི། ལྷག་དོན་གྱི་ད་ལོ་ཆུང་བ་ཚོ་ལོ་ཆུང་བ་ཚོ་མ་ད་སྤྱིར་བཏང་སུ་འདྲ་ཞིག་ཡིན་ནའི། ཨ་ནི། ང་ཚོ་ད་འདི་ཁ་སང་། ཨོ། ག་རེ་ཟེར་ན། སྡུག་བསྔལ་རྩ་བ་དེ་རང་གི་སེམས་ལ་ཐུག་ཡོད་རེད། སེམས་རྨོངས་པ་ཐུག་ཡོད་རེད། མ་གཞི་མི་རིགས་རྨོངས་པ། རྨོངས་པ་དེ་སེལ་བ་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གསུངས་པ་ཙམ། ནམ་རྒྱུན་ད་ཁྱེད་རང་ཚོ་འདི། ད་ལྟ་འདི་ག་ས་དབང་ཐོབ་པ་འདི་ག་ཡིན་ན་ནི་སྒོམ་ཆོག་གི་རེད། སྒོམ་དུས་ཙམ་པ་རྗེ་བཙུན་འཇམ་དཔལ་དབྱངས་ངེས་པའི་སྐྱབས་འགྲོ་དང་སེམས་བསྐྱེད་བྱས། སྐྱབས་འགྲོ་སེམས་བསྐྱེད་དེ་ལ་དམིགས་པ་གསལ་དང་དེ་ནི་སྐྱབས་ཡུལ་འདི་གའི་ཚུལ་དེ་བཞིན་དུ་རང་ཐིམ། རང་ཐིམ་དུས་ཙམ་པ་རང་གི་ལུས་སེམས་བདེ་བས་བདེ་བའི་ངང་ནས་རང་གི་རྣམ་སྨིན་ལུས་ཕར་བདེ་བའི་ངང་ཕར་འོད་འོད་ཅིག་ཕར་ཡལ་འགྲོ་གི་རེད། འདུག་གོ་རེད། དུས་ནི་དེའི་སྟེང་ནས་ཨ་ནི་རང་གི་རྒྱུད་ལ་ཆོས་སྐུ་བདེ་བ་ཆེན་པོ་དེ་དངོས་གནས་བདེ་བ་ཆེན་པོ་རང་སྐྱེ། འོ་དེ་དང་སངས་རྒྱས་ཀྱི་ཐུགས་རྒྱུད་གཅིག་པ་རང་དེ་གའི་བསམ་བློ་བཏང་། འདི་སངས་རྒྱས་ཀྱི་ཐུགས་རྒྱུད་དེ་གཅིག་པ་རེད་ཡོད་རེད། འོ་དེ་བྱས་ཆོས་སྐུ་ཡིན་ང་རྒྱལ་ཆགས། དེའི་ནང་ནས་ཨ་ནི་ཆོས་སྐུ་ད་ག་རང་ད་ག་རང་ཨ་ནི་འདི་གའི་ཁ་སང་ད་འོ་རེད། ཟླ་བའི་འོད་དཀར་པོ་དོ་བ་བསྟན་ཨ་ནི་དེའི་གི་རྣམ་པ་བསམ་ན་དེ་དེའི་གི་ང་ཡིན་བསམ་པ་ཞིག་དེ་ཨ་དེ་ལས་འོད་ཟེར་དེ་སེམས་ཅན་དམ་པའི་དོན་བྱས་སངས་རྒྱས་ཆོས་སྤེལ་བ་རང་ལ་འོ་འདུག་བསམ་དེ་ན། དེ་ལ་ལོངས་སྐུ་ང་རྒྱལ་ཆགས་ཆོས་སྐུ་ལོངས་སྐུ་བྱས། དེ་ནས་ད་སེམས་ཅན་གྱི་དོན་བྱེད་པ་ལ་ཡང་སེམས་ཅན་མིག་གིས་མཐོང་དགོས་མཇལ་དགོས། དེ་སོང་ཙང་སེམས་ཅན་དོན་བྱེད་ཡང་ཨ་ནི་རྗེ་བཙུན་འཇམ་དཔལ་དབྱངས་གང་གིས་ཐུགས་ཀྱི་མཇལ་ཐུབ་ཡ་ཞིག་རྣམ་པ་ཡིན་པ་སྐད་ཆ་རེད་འདུག་ཅེས་རྗེ་བཙུན་འཇམ་དཔལ་དབྱངས་བསྐྱེད། དེ་ནས་ད་སྔགས་བཟླས་ཀྱི་སྔགས་འཁོར་སོང་ཙང་ཨ་ནི་སྔགས་ད་འོ་འདུག་ཅེས་དམིགས་པ་འདུག་སེ་གནང་དགོས་རེད། འདིའི་ནང་ལ་དེ་དམིགས་བསལ་གལ་ཆེ་མི་འདུག་ནམ་རྒྱུན་ཡང་འཁོར་ལོ། དཀྱིལ་དེ་མ་གོ་ཁ་དང་འཁོར་ལོ་སྐོར་ལ་ཧ་མ་གོ་ཟེར་ཏེ་འཁོར་བའི་རྣམ་པ་བྱས་ཡོད་རེད། ད་ལྟ་འདི་ནས་མི་འདུག་འཁོར་ལོ་སྐོར་གྱི་མི་འདུག་བ། འོ་དེ་འོད་ཁོ་ར་འོད་ཟེར་ཐོན་ནས་ཨ་ནི་དེ་གའི་རང་མི་ཤེས་རྨོངས་པ་སེལ། གཞན་གྱི་མི་ཤེས་རྨོངས་པ་སེལ་དུས་མི་འགྲོ་ཡང་གནང་ཡ་རེད་ཤག་འོ་དུས་ན་ཐུགས་རྗེ་གནང་། ད་འདི་གྲུབ་སོང་། ད་ག་ཡིན་ཁྱེད་རྣམ་པ་ཡོང་ད་དེ་ནི་ཁྱེད་རང་ཚོ་མཎྜལ་ཕུལ་ན་ཕུལ་ན་ཡིན། ཡོད། ཨོ་འདི། སྐྱེ་བ་ཉམས་པ་མེད་པ། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་ན་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡི། གོང་ནས་གོང་དུ་འཕེལ་བར་ ཤོག་སྟོང་ཉིད་ཀྱི་གསུང་གི་རེད་པས། སྟོང་ཉིད་ཀྱི་གསུང་གི་རེད་པ། ཁ་ཤས་ངས་ཀྱི་ལྐོག་ཏུ་ལ་ཡིན་ན། འདི་ཡག་པོ་བྱ། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་བླ་མ་རྗེ་ཀུན་བྱེད་ལ། འདི་ག་ཚོད་ཤིང་ཏོག་འོ་ད་ཅི་ཡང་ད་ཞེ་དྲག་ཞུ་ཡ་མི་འདུག་ཨ་ནི་ཁྱེད་རང་དོ་སྣང་ཆེན་པོ་ཞེ་དྲག་གནང་ན་ཐུགས་རྗེ་ཆེ་ཟེར་ཞིང་། འདི་ག་སང་ཉིན་འདི་རེད་བ། ད་ནི་རིན་པོ་ཆེ་གིས་ད་དབང་ལེགས་པར་གྲུབ་ནས་ནི་ད་དཔེ་ཐོག་གི་བྱེད་པ་དང་ནི་མི་མང་ཚོ་ག་ལེ་ག་ལེ་འདུག་ཟེར་ནས་ཕང་ཅིག་ཕེབས་རོགས་ཞེས་ནི་དཔེ་ཐོག་གི་བྱེད་པ་དང་ནི་སང་ཉིན་ང་ཚོ་སྨན་བླ་གི་རྗེས་གནང་ཡིན། སྨན་བླ་གི་རྗེས་གནང་དེ་ཆུ་ཚོད་ཚོགས་ཡ་དེ་ཆུ་ཚོད་དང་པོ་ནས་ཡིན། ནི་དེ་རིང་མི་མང་སྤུ་གུ་དམིགས་བསལ་གྱི་དེ་རིང་ང་ཚོ་དམིགས་ཡུལ་གཙོ་བོ་དེ་ནི་སྤུ་གུ་ལ་ཆེད་དུ་བྱས་དང་སྤུ་གུ་མང་པོ་ཞིག་སླེབས་ཤག་ནི་ཚང་མ་ལ་སྤུ་གུ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་གཙོ་བོ་རིན་པོ་ཆེ་ཡ་ནི་དེ་སོང་སྤུ་གུ་ཚོ་ལ་ཡ་ཅིག་ཕན་ཐོགས་ན་ཟེར་དེ་བྱས་པ་རེད། དེ་ཡིན་ཕྱིན་སྤུ་གུ་ཞེ་པོ་སླེབས་ཤག་ཁོ་ན་དེ་ནས། ནམ་རྒྱུན་ལས་མང་བ་སྤུ་གུ་ཞུ་ལས་ཤག་ཐུགས་རྗེ་གནང་ཞུ་ཡིན། So I just request you that Rinpoche will give our blessing to each of you. So you just line up together with here, those who are coming here together here. Just on my right side, you just line it up on the right side. Okay, and just slowly we go. So tomorrow there is an initiation, the medicine initiation. So I will try to get it to some part of the pastor, you know, Sheila, can I give you a check? You accept checks? Not me, over there. Where? Me, yeah. Can I give it for today and tomorrow? I'll bring it tomorrow. སྐད་དེ་ཨ་ལེ་འོ་རེད། ཐག་ཉེ་རེད་རེད་རེད། ད་འོ། སང་ཉིན་ཡང་སྨན་བསྟེན་དགོས་མཁན་དེ་འདྲ་ཡིན་ན་ཆུ་ཚོད་12་ལ་དེ་ཕེབས་རོགས་གནང་ཞུ་ཡིན། སྨན་བསྟེན་དགོས་མཁན་དེ་འདྲ་ཡིན་ན་བོད་སྨན་དེ་ལ་ཡོད། ཨ་ནི་བོད་སྨན་གོང་དེ་ང་ཚོ་ཆུང་ཆུང་ཡིན། རྒྱུ་དེ་ཆུང་བ། ཨོ་ནི་གོང་ཆུང་ཆུང་ཆུང་ཡིན། ཨ་ནི་བོད་སྨན་བསྟེན་དགོས་མཁན་ཆུ་ཚོད་12་ལ་དེ་ཕེབས་རོགས་གནང་ཞུ་ཡིན། Yeah, take it in your hand. And then drink it.